ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། ད་དེ་རིང་དཔེ་ཁྲིད་ལབ་བཏང་དགོས་ཤོག་ཁོང་མ་དེ་འོ་དོ་སོན་འདྲ་རེ་བྱུང་། ད་ངོ་དཔེ་ཁྲིད་ལབ་ང་ལ་བཤད་དེ་ཟེར་ན་ད་ཉུང་ཟད་བཞེས་ཀྱི་མེད་ར། ད་ངོ་རང་མ་རྒྱབ་ཀྱི་ལོ་20་ཐག་ཙམ་འཁོར་སོང་། ད་ཅིག་དཔེ་ཁྲིད་ལབ་རྒྱུ་ཅོ་དེ་ཡོང་མེད་ར་ཟེར་ན། ད་ཡང་དཔེ་ཁྲིད་ལབ་བཏང་བཏང་རྗེས་ནས་ཡང་སྨྱོས་རྒྱལ་སེམས་ལ་ཞུགས་རྗེས་ཙི་ཙི་དགའ་ཡི་འགྲོ་བསམ་ལ། དེ་ནས་ངོ་ཡང་དཔེ་ཁྲིད་ཚིག་འདྲ་རེ་ནོར་སོང་ན་དེ་ནས་ཡང་ནོར་བུ་རྒྱལ་མཚན་དྲན་དྲན་བྱེད་ཅིག་ཁོ་མོ་རྒྱལ་ལ་དགའ་ནོར་རྒྱལ་དྲན་དྲན་བྱེད་ཅིག་དེ་ནས་ཞུ་ན་ཡིན། དེ་ནས་མང་པོ་ནོར་སོང་ན་དགོངས་པ་བཏང་རོགས་ཞུ་ན་ཡིན། དེ་ནས་ད་ད་སང་ཨི་རུ་སྐྱོད་བསྡད་མཁན་ཇོ་མོ་རྣམ་པ། དེ་ནས་ཨི་བསླབ་པ་རྒན་པ་རྒྱ་འོ་ཇེ་མི་རྒན་དང་རྒྱ་ད་ཡིན་ན་མི་རྙིང་པ། ངོ་ཤེས་མི་སྣ་མང་པོ་འདུག་ད་ཁོ་དྭགས་པོ་རང་ཨི་མི་མང་དྭགས་པོ་ལ་ཨི་རུ་སྐྱོད་བསྡད་མཁན་དྭགས་པོ་ལ་དེ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ན་ཡིན། ཇུ་ལེ། ད་ངོ་ལེམ་ནོར་བུ་རྒྱལ་མཚན་གསུངས་པའི་གཅིག་པ་ཡིན་ན་ངོ་ངོ་ལ་སྤྱི་གཏོང་བྱས་བཞིན་ལོ་འཇོ་སི་ཕན་ན་མེད་ག་ཟེར་ན་ངོ་ཤེས་ད་འཇོ་ཤེས་མེད། ཡིན་ན་ཡང་ཡིན་ན་ཁོང་ཡུལ་ཨི་ད་སྤི་ཏི་ཡུལ་དྭགས་པོ་ལ་ནི་ཨ་ཏི་ཤ་གི་གོ་སྒྲིག་གནང་ནས་ཨ་ཏི་ཤ་ཚོགས་པ་གོ་སྒྲིག་གནང་ཅི་ལོ། དེ་ནས་སྤི་ཏི་ཡུལ་སྟོད་སྨད་ག་བ་ག་ས་ནས་དེ་ནས་ཡོང་བ་ལ་མཁས་པ་རྣམ་པ་དང་དགེ་བཤེས་རྣམ་པ་དང་མཁན་པོ་རྣམ་པ་རྒྱ་དེ་ནས་ཞུས་ཀྱི་ལོ་ཉོས་རྒྱ་ལ་འོ་ཐོག་སོང་ངན་སྐལ་བ་བཟང་པོ་ཐོབ་བསྡད་ལ། འོ་དེ་ལ་ཨ་ཏི་ཤ་ཕའུན་ཌེ་ཤན་ལ་ཐུགས་རྗེ་ཆེ་སྙིང་ཐག་པ་ནས་འོ་དེ་ཞུ་གནང་དང་། དེ་ནས་འོ་དེ་དང་ཆབས་ཅིག་ཏུ་ཁོང་པ་རྒྱ་གི་འོ་དུ་སོང་གི་ལོ་དངོས་ཀྱི་དམིགས་བསལ་གྱི་ཞུ་དགོས་ན་ཅི་ཅང་མཐོང་མེད་ར་ཟེར་ན་ཆོས་ཕྱོགས་ཀྱི་ཐོག་ནས། ཡིན་ན་ཡང་ད་ངོ་ཅོག་ཙེ་བྱས་ནས་ཆུ་ཀུན་པ་ལ་སྤི་ཏི་ལ་བསྡད་ཅི་ད། སེམས་པ་འདི་ནི་སྤི་ཏི་ཅོག་ཙེ་ཚོར་ར། འོ་དོ་ཅི་ཡིན་ན་ད། སྤི་ཏི་ཅོག་ཙེ་བྱེད་འོང་ར། དེ་ནས་ད་ཨི་རུ་དཀའ་ངལ་ཅོག་ཙེ་རང་ད་དང་དེ་རིང་མི་རྒྱ་སེམས་རྒྱ་ལ་དཀའ་ངལ་ཡོད་སྟངས་དང་འོ་དོ་རྒྱ་མཐོང་ཡོང་དུས་སེམས་ལ་མ་བཟོད་ཀྱི་ཟུག་གཟེར་ལངས་ལབ་ར། ད་མི་སྒེར་ད་ཡོང་ར་ངོ་ལ། དེ་ནས་འོ་དེ་བར་ལ་སེམས་ཀྱི་སྐད་ཆ་འོ་དོ་ས་ལབ་ཁྱོད་ཀྱི་ནི། དེ་ནས། འགྲིག་ཡོད་ན། ལགས་སོ། འགྲིག་འདུག་ལགས། ཧ་ལོ། ལགས་སོ། ད་ནི་མ་སི་རྒྱ་ཤོག་ད་ངོ་ཨི་རུ་འདས་ཅིག་ད་ངོ་ཨི་སྤི་ཏི་མི་ཀྱང་ཁག་པོ་ཡོང་ར་མཐོང་ཅིག་ད་དང་དེ་རིང་གནས་སྟངས་ཁྱད་མཚར་ཡོད་པ་དང་དེ་རིང་རྒྱ་དེ་ནས་འོ་དེ་གནས་སྟངས་རྒྱ་ལྟོས་ཅིག་ལོ་དེ་ནས་མི་ལ་ཁག་པོ་ཡོང་ཅིག་འདུག་ཟེར་བ་དུ་ངོ་རང་མཐོང་ཆོག་ཚོད་ཐོག་ཉུང་ཟེར། དེ་ནས་འོ་དེ་དཔེ་ལ་ད་ཅིག་སེམས་པའི་ལབ་དང་ཅིག་མ་ནི་ཆོས་ཕྱོགས་ཅིག་ཞུ་མྱོང་ཅིག་ངོ་ར་ཞུ་ཤེས་དང་ཞུ་ཤེས་མི་ཡོང་། ཡིན་ན་ཡང་ད་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཀུན་སློང་བཟང་པོ་འཁྱེར་བྱས་ལབ་བཏང་ཤེས་ན་ཡིན་ནོ་མ་ཤེས་ན་ཡིན་ནོ། ཀུན་སློང་བཟང་པོ་བྱས་སེམས་བཟང་པོ་བྱས་ནས་ལྷག་བསམ་གྱི་ཐོག་ནས་དེ་ནས་བློ་གྲོས་ཞུས་པ་ཡིན་ན་དེ་ནི་ཕན་ཐོགས་ཡོད་པ་བསམ་གྱིས་དེ་ནས་ད་རིང་ཡིན་རུང་ཚིག་གཅིག་གཉིས་ཀྱི་ཞུ་བྱས་ཐག་གཅོད་བྱུང་སོང་། དེ་ནས་ཨི་རུ་སྐྱོད་དེ་གི་དྭགས་པོ་ལ་ཐུགས་རྗེ་ཆེ་ཞུ་ན་ཡིན་ཡོད་ཀྱི་ད་དེ་རིང་ཆུ་དེ་ཡིན་ན་ཟེར་ན་ཨི་རུ་སྐྱོད་དེ་ད་མ་མ་པོ་ལ། ད་གཙོ་བོ་འོ་ཅག་གི་ཆོས་པ་ནང་པའི་ཆོས་པའི་གི་སྐབས་ཙང་ཡིན་གསུང་བ་ད་མ་ཎི་དོན་ངན་ཕྲེང་ང་ལག་ལ་ཁྱེར་ཅིག་མ་ཎི་དོན་དང་དེ་ནས་ཧ་ལམ་ད་ཉམས་ལེན་གནང་མཁན་འདྲ་རེ་ཡོད་འགྲོ། ཡིན་ན་ཡང་ད་དངོས་གཞི་སྤི་ཏི་རུ་སླེབས་ཕྱིར་ལོ་ད་སྤི་ཏི་གནས་སྟངས་དེ་མི་ནང་འགྱུར་བ་ཆེན་པོ་ཆགས་འདུག་མཐུན་རྐྱེན་ཕྱི་དངོས་པོའི་གི་ཚོར་བའི་གི་གནས་སྟངས་བལྟས་པ་ཡིན་ན། དེ་ནི་སྤི་ཏི་ཡར་རྒྱས་མི་ནང་ཕོ་དེ་གི་དག་སང་། ཟེར་ན་དེ་ནས་ཕྱི་དངོས་པོའི་ཡར་རྒྱས་འོ་དོ་བོ་བྱས་ལོ། དེ་ནས་མི་རྒྱ་ལ་འབད་རྩིས་འགྲོ་བ་དེ་ད། གཏན་འཁེལ་ཡིན་ནོ། མི་རྒྱ་འབད་རྩིས་སྤུན་འདྲ་ལས་རང་འོ་དེ་ག་བྱས་ཀྱི་མི་ནང་འབད་རྩིས་སྤུན་འདྲ་དེ་ནས་མི་རྒྱ་བག་ལ་ཡོད་སོ་ཟེར། དེ་ནས་ལབ་བཏང་ནང་དང་དང་པོ་ཅོག་ཙེ་མཐུན་སྣང་དང་མཐུན་འབྲེལ་བྱེད་སྣང་དང་འོ་དེ་ག་དུས་ཚོད་ཉུང་རུ་འགྲོ་དུས་མི་རྒྱ་དེ་ནས་འབྲེལ་བ་དེ་ཐག་རིང་དུ་རིང་དུ་ཆགས་འགྲོ་ཡོད་ཀྱི་ཡོད་ཁོ་ཅོག་ཙེ་མཐོང་འདུག་འོ་དེ་ད་ཨི་རུ་གཅིག་པོ་མ་ཕྱི་རྒྱལ་རྒྱ་ལ་འོ་དོ་ཡོད་ག་དེ་ནས། ད་འོ་དེ་ལ་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད་ཚོང་ལས་འདི་འདྲ་བྱེད་ཡོང་དུས་གང་ལྟར་མི་ནང་ལོགས་ལ་ད་ང་རང་ཚོ་ཁམས་གསུམ་ད་ད་ལྟ་འཁོར་བའི་ནང་ལྷག་བསྡད་ད་འཁོར་བ་འདིའི་ནང་ལྷག་བསྡད་རྒྱུ་གི་གང་ཟག་ཅིག་ཤ་སྟག་རེད་མང་ཆེ་བ། ད་ཚང་མ་རེད་ལབ་ན་འགྲིག་གི་ཡོད་འགྲོ། ད་འཁོར་བའི་ནང་ལྷག་བསྡད་མཁན་ཡིན་དུས་དེ་ནི་བག་ཆགས་ངན་པ་དེ་རྐྱེན་ལ་ལྟོས་བྱས་ཨི་རུ་ལུས་བསྡད་མཁན་ཡིན་ནོ་ད་སང་སོ་བ། འཁོར་བ་ཐོག་མ་མེད་པ་ནས་བསགས་པའི་དེ་ནི་སྡིག་པའི་བག་ཆགས་བསགས་ནས་ད་འཁོར་བའི་ནང་ལུས་བསྡད་མཁན་ཡིན་ནོ། འོ་དེ་སོང་ལ་དེ་ནི་བག་ཆགས་ངན་པ་རྒྱ་ལངས་རྗེས་ལ་ཁོ་ལས་སླ་མོ་བ། དེ་ཡིན་དུས་ནང་པ་སངས་རྒྱས་པའི་ཟེར་དུས་ཆོས་མ་ཎི་རྐྱང་རྐྱང་གསུངས་ནས་ཞོག་ནས་ཀུན་སློང་དང་འོ་དེ་ཡི་འཁྱེར་སྟངས་མ་ཤེས་པ་ཡིན་ན། དེ་ནི་འཁོར་བའི་ནང་གི་ནང་འཁྲུག་དག་པོ་དེ་ནི་བག་ཆགས་ངན་པ་རྒྱ་ལངས་ཡོང་བ་ཡིན། ཀུན་སློང་བཟང་པོ་ཟེར་དེ་ཅི་ཟེར་བ་ཟེར་ན། འོ་ཡི་ད་ད་ལྟ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ་ཟེར། ད་སྐྱབས་འགྲོ་སེམས་བསྐྱེད་དེ་ག་ནང་བཞིན་ཚད་མེད་བཞིའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་གསུངས་པ། ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་བ་དེ་གསུངས་པ། ད་འོ་དེ་ནང་ལ་བསམ་བློ་མི་ནང་བཏང་དགོས་ན་ཡག་པ་ཉོ་རྒྱ་ལ། འོ་རྒྱ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་གསུངས་ཡོང་དུས་ཅི་ཟེར་བ་ཟེར་ན། སེམས་ཅན་ཐམས་ཅད་ཟེར་དུས་འོ་དེ་ཚིག་དང་ཤོས་ལ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཟེར་ཡ། དེ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྡུག་བསྔལ་ཡོད་མཁན་ཁ་སང་ཡིན་ནོ་ད། འགྲོ་བ་རིགས་དྲུག་འཁོར་བའི་ནང་ལ་ཡོད་དེ་མཁན་ལ་ད་སྡུག་བསྔལ་མེད་ད་སུ་བ་མེད་ད། སྡུག་བསྔལ་ཡོད་མཁན་རྐྱང་རྐྱང་རེད། དེ་ཡིན་དུས་རང་ལ་ཡང་སྡུག་བསྔལ་ཡོད་དེ་ཡོད་རེད། རང་གི་སྡུག་བསྔལ་དགོས་འདོད་མེད་ག་ཟེར་ན་དེ་ནི་ཐབས་ཤེས་བེད་ག་མེད་ཀྱི་ཐབས་ཤེས་བེད་ཀྱི་དངོས་སྡུག་བསྔལ་སེལ་ཐབས་དེ་འོ་རྒྱུ་དཔལ་འབྱོར་དང་ནོར་དང་འོ་དེ་གི་ཡོད་ན་དེ་ནི་དངོས་སྡུག་བསྔལ་གྱི་སེལ་འགྲོ་ཡོང་བསམ་གྱི་དེ་ནི་འོ་དེ་བསམ་པ་འཁྲུལ་གྱི་འོ་དོ་བསམ་ན་ཡང་མང་པོ་ཡོང་བ་འོ་ཅེ་དག་པོ་འོ་དེ་ཅུང་ཟད་ཡིན་ནོ་ཅིག་ད་ཁ་མ་དྲང་པོ་ཞུ་དགོས་ཞུ་ཡིན། དེ་འགྲིག་གི་འདུག་ལ་དེ་ཚིག་ལ་དེ་སྒྲ་དེ་འགྲིག་གི་འདུག་ལ་ལ་ས། དེ་ཡིན་དུས་དེ་ནི་དེ་འཁྲུལ་དེ་བས་ཀྱི་འོ་དེ་ཡིན་ནོ། ད་དུས་ལ་བབ་པའི་རྒྱུ་དང་དཔལ་འབྱོར་དགོས་ཀྱི་ཡོད་རེད་དེ་ཡིན་ན་ཡང་དེ་རྐྱང་རྐྱང་ལ་དུས་ཚོད་དང་འོ་དེ་ཁ་སང་ལ་དུས་ཚོད་བསྐྱལ་བསྡད་ཀྱི་ནི། དེ་ནས་ནང་སེམས་ཀྱི་སྡུག་བསྔལ་དེ་ཡར་ལངས་དགོས་པ་དེ། དེ་ནི་གསལ་པོ་ཆགས་བསྡད་ཡོད་རེད། འོ་དེ་ཡིན་ནོ། དེ་ནི་དངོས་ཀྱི་འོ་དེ་མེད་པ་བཟོ་ཐབས་ལ་ག་འདྲས་བཟོ་དགོས་ཀྱི་རེད་ཟེར་ཞུས་པ་ཡིན་ན། དེ་ནི་དུས་དང་རྣམ་པ་ཀུན་ཏུ་མ་ཎི་ཅིག་མ་གསུངས་གོང་ལ་ཡང་། དེ་རིང་ངོ་། ཐོ་རེ་ལངས་ནས་བར་ལ་དེ་རིང་ཕན་ཐོགས་སོ་པ། མི་སུ་ལ་ཡང་སེམས་པ་ནག་པོའི་ལས་ཀ་ཅིག་ཅང་མེད་པས། གཞན་ལ་ཕན་ཐོགས་རྒྱུ་མ་བྱུང་ན་ཡང་། གཞན་ལ་ཕན་ཐོགས་མ་བྱུང་ན་ཡིན་ན་ཡང་། འོ་ཅིག་ག་རེ་ཞུ་དགོས་རེད་ད། གནོད་མ་སྐྱེལ་དེ་ད་ངས་བྱེད་ཐུབ་པ་ཡིན་ཟེར། འོ་ཅག་ལ་ཡང་ཞག་དང་འོ་དེ་སོ་སོ་སོ་ཐོ་རེ་སྔ་མོ་ལངས་ཏེ་བསམ་བློ་དང་ཞོར་ལ་འོ་དོ་ཅོག་ཙེ་ཅིག་བོར་ཁྱོད་ན་འོ་དེ་ཞག་གཅིག་གཅིག་ལ་གནོད་སྐྱེལ་ལ་ཆོས་ཡག་པོ་བེད་ཁྱོད་ག་དེ་ནས་འོ་དེ་བག་ཆགས་དེ་གོམས་དགོས་ཤོག་མ་གི་ཞག་དང་འོ་དོ་ཞིག་གོམས་བྱེད་ལོ། དེ་ནས་ཡར་རྒྱས་འགྲོ་གོ་འོ་རྒྱ་ལ་བག་ཆགས་ངན་པ་ཡོད་མཁན་གཅིག་པ་ཡི་བག་ཆགས་བཟང་པོ་ཡོད་སོ་ཟེར་འོ་རྒྱ་ཡ། ད་ག་ལ་འོ་རེད། ཅི་ཟེར་དགོས་ཤོག་ད་འོ་དོ་ཟེར་བག་ཆགས་བཟང་པོ་ཡང་འོ་དོ་དངོས་ཀྱི་བོར་ཁྱོད་ག་འོ་དེ་དཔེར་དེ་ནི་ངེད་ཀྱི་བག་ཆགས་བཟང་པོ་བོར་ཅིག་ཕུལ་ལ་དེ་ནི་དང་པོ་ཉིན་དང་པོ་ཡར་བཞེངས་པ་ར་འོ་དོ་ཟེར་ཀུན་སློང་ཁྱེར་གྱི་མ་ཎི་འདོན་སྨོན་ལམ་བགྱིས་པ་ཡིན་ན་དེ་ནི་100%ཉི་མ་དེའི་ནང་ལ་ཉོ་རང་གི་ཉོ་རྒྱལ་གྱི་ད་མི་གཅིག་གཅིག་གི་བསམ་བློ་བཏང་བ་ཡིན་ན། ད་ཉི་མའི་གུང་ལ་ལས་ཀ་ཕེབས་དགོས་ཤོག་མི་གི་མཉམ་པོ་ད་འདྲིལ་བཟོ་ན་མང་པོ་ཡོད་ག་ཐུག་ག་དེ་འུ་ཐུག་བཅུག་ག་འོ་དེ་ལ་སོ་ད་སེམས་པའི་ནང་ལ་འུ་ཐུག་བྱས་ལོ་ཧྲོ་ལངས་བྱས། དེ་ནི་སྡིག་ད་འོ་དེ་གི་ད་དག་པོ་སྡིག་པ་ཡིན་ནོ། འོ་དུ་བསམ་བློ་འཁོར་བ་ལ་མཉམ་པོ། ཨེ་བསམ་བློ་ཨེ་ཟོ་འཁོར་བྱས་ངོ་འཁོར་ཉན་ན་མེད། ངོ་ནང་པ་སངས་རྒྱས་པ་ཞིག་ཡིན། ཨེ་ཟོ་སི་འཁོར་ཉན་ན་མེད་ག་འོ་རང་བསམ་བློ་བཏང་ཁྱོད་ན། འོ་དེ་དུས་ལ་ཉོ་རང་གི་སེམས་པ་ལ་ཉུང་ཟད་ཅིག་ཧྲོ་རང་ཅེས་ན་ཉུང་འགྲོ་བ་དེ་བརྒྱ་ཆ་100་ཡིན་ནོ། ད་འོ་དེ་སྐྱེ་དངོས་རྒྱ་ལ་ཞག་དང་མགོ་ཤི་དྲག་པ་ཡིན་ནོ། ཞག་དང་མི་གི་མཉམ་པོ་བསྟུན་དགོས་དུས་སེམས་ལ་འོ་དེ་སྐྱེ་དཀའ་ངལ་མི་སྣང་ཡོད་ག་མོ་ཡ། དེ་འོ་དུ་བསམ་བློ་བཏང་ཁྱོད་པ་ཡིན་ན། དེ་ནས་བག་ཆགས་བཟང་པོ་དེ་འགའ་རུ་འགའ་རུ་སོང་ཅི་ལོ། དེ་ནས་དུས་ཡ་དེ་ནས་མི་རྒྱ་ལོ་ཉོ་ལ་ཚིག་རྩུབ་པོ་དང་དེ་ནས་ལབ་ཉོ་ཉོ་དེ་མི་ཐད་དེ། ཚིག་སྙན་པོ་མེད་མཁན་ཅོག་ཟེར་ར་འོ་དེ་འདྲ་བ་ལབ་བཏང་བྱུང་ན་དེ་ཉོ་ལ་ཉོ་དེ་སེམས་པ་ལ་དཀའ་ལས་ཤུགས་ཆེན་པོ་རྒྱབ་དགོས་མེད། ད་རང་བཞིན་གྱི་བག་ཆགས་ཀྱི་རྐྱེན་གྱིས་དེ་ནས་འོ་དེ་ལ་བཟོད་སྒོམ་བྱེད་སྟངས་དང་འོ་དེ་ཀྱང་རང་བཞིན་གྱིས་སླེབས་ཡོང་བ་ཡིན་ནོ། འོ་དེ་ཀྱང་ད་སང་ངོ་རྒྱ་ལ་འཇིག་རྟེན་པ་རྒྱ་ལ་ལས་དང་པོ་པ་རྒྱ་ལ་འོ་དེ་འདྲ་བ་དགོས་ཤེས་ཡོད། ད་སང་འོ་རྒྱ་ལ་ད་སང་གཏིང་ཟབ་པོ་གི་ཅིག་ནང་པའི་ཆོས་ཀྱི་ཉམས་ལེན་དེ་འདྲའི་བསམ་བློ་མང་པོ་བཏང་པ་ཡིན་ན། འོ་དེ་ལ་སློབ་སྦྱོང་བྱེད་ཡ་དང་དེ་འདྲའི་གི་གོ་སྐབས་དང་དེ་འདྲ་བྱུང་མེད་དུས་དེ་ཚོ་མགོ་ཚོས་ཁག་པོ་རེད་བ་བསམ་ར། ངོ་ཉུང་ཟད་མགོ་ཚོས་ཆེ་ཁག་པོ་རེད་བ་བསམ་ར། དེ་ནས་ཆོས་ཟེར་ཡ་དེ་གཙོ་བོ་ཅི་ཡིན་ནོ་བ་ཟེར་ན་ཆོས་ཟེར་ཡ་དེ། ནང་སེམས་ཀྱི་བསམ་བློ་བཏང་སྟངས་ལ་འགྱུར་བ་གཏང་དགོས་ཤག་སྤྱོད་པ། ཆོས། དངོས། ཆོས་ཐམས་ཅད་ཨ་ནི་ཅི་ཡིན་ནམ་པ་དེ་ལ་བདེན་པ། ཆོས་ཀྱི་རང་བཞིན་དེ་བདེན་པ་དེ་ངོ་ཤེས་པ་བྱེད་ཐུབ་ཡ་ཅིག་ལ་དེ་ལ་ཆོས། དེ་ནི་གོ་རྒྱུ་གཉིས་ཡོད་པ། གོ་རྒྱུ་གཞན་མ་དེ་ཅི་ཡིན་ནོ་ཟེར་ན་འགྱུར་བ་བཏང་བ་དང་ཊ་རན་སི་ཕོརམ་ཟེར་བ་དང་དེ་རེད། ཅི་ཡིན་ནོ་ཡོད་ཆོག་ཟེར་ན་འགྱུར་བ། འོ་དེ་ཅོག་ཙེ། དེ་ནི་ད་ཅི་འགྱུར་དགོས་ཞུ་བ་ཟེར་ན་འོ་ཅེ་སྡིག་པའི་བག་ཆགས་ངན་པ་ཀྱང་བག་ཆགས་བཟང་པོ་ལ་སླེབས་སྔ་ལ་ཟེར་ཅོག་ཙེ། བག་ཆགས་བཟང་པོ་ལ་འགྱུར་ཅིག་བག་ཆགས་བཟང་པོ་ལ་འགྱུར་ཁྱོད་ན་དེ་ནི་ཞག་རེ་ཞག་རེ་སོ་སོ་སེམས་ལ་སྡུག་བསྔལ་ཉུང་དུ་ཉུང་དུ་འགྲོ་བ། དེ་ཁོ་ངོ་ཞུ་མི་དགོས་པ་སངས་རྒྱས་ཁོང་པ་གིས་གསུངས་པ་ཡིན་ནོ། ངོ་ཡི་ཅིག་ཅིག་ཞུ་དགོས་ཞུ་བ་ད། ངོ་ཡི་ད་སང་སོ་མ་ཞུས་པའི་ཅིག་ཅང་མ་ཡིན། ང་ནས་ངོ་རང་ལ་བླ་མ་བཀའ་དྲིན་ཅན་མང་པོ་གོ་དེ་ནས་འོ་དོ་ལམ་སྟོན་མང་པོ་ཞུས་མྱོང་། ཁོང་པ་གིས་གསར་པའི་ལམ་སྟོན་ཡིན་ནོ། ད་ལམ་སྟོན་དེ་སོ་སོ་གི་མི་ཚེ་ནང་ལ་ཉམས་ལེན་འཕེལ་ཅིག་ལོ། དེ་ནི་ཉམས་མྱོང་བསགས་ཅིག་ལོ། དེ་ནི་ཉོས་ཀྱི་ལོ་འོ་དོ་ཡོང་ར་ཟེར་ད། ཞུ་བའི་ཡིན། ད། འོ་དོ་སྒྲུབ་པ་ཉམས་ལེན་གནང་ཁྱོད་ན་ད་ཕན་ཐོགས་ཅི་ཡོད་པ་ཞུས་པ་ན། མི་རེ་རེ་གི་ཨི་ཟོ་ཅོག་ཙེ་འགན་འཁྱེར་བྱས་སོ་སོ་འགན་འཁྱེར་བྱས་ལོ། དེ་ནས་འོ་དོ་ཟེར་ཉམས་ལེན་གནང་པ་ཡིན་ན། ཁོ་ཉམས་ལེན་དེ་ཡང་དག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། ཀུན་སློང་བཟང་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས། རང་བཞིན་གྱིས་ཨ་ནི་གཞན་མི་རྒྱ་ཡོད་ལོ། ཉོ་དེ་གཡས་གཡོན་ལ་ཡོད་པར་མི་རྒྱ་ཡོད་ལོ། ད་གལ་ཏེ་ཟེར་མེད་པ་ཅིག་ནོར་འཁྲུལ་ཟེར་ན་ཉོ་ཀྱི་ཚིག་དེ་ཤེས་འགྲོ། ནོར་འཁྲུལ་ནོར་བཟོ་མཁན་དང་ད་ཅིག་གལ་ཏེ་བཟོ་ཟེར། ད་གལ་ཏེ་བཟོ་འཇོག་ས་བྱུང་སོང་ན། ཨོ་འོ་དེ་མི་ལོ་གལ་ཏེ་བཟོས་སང་ཁོ་སངས་རྒྱས་པའི་མི་མ། འོ་དེ་ཕེ་ལ་ཁོ་གལ་ཏེ་བཟོ་བ་ཟེར་བསམ་བློ་བཏང་སྟངས་ཤེས་ཡ་ཉོ་ཀྱི་ཤེས་དགོས་ཤོག་དེ། མི་གཅིག་གལ་ཏེ་བཟོས་ཀྱི་འོ་དེ་ལ་ཧྲོ་ལངས་ཀྱི་བསྡད་ཀྱི་མེད་ག་འོ་དེ་སེམས་ལ་བོར་གྱི་མེད་ག་འོ་དེ་སེམས་ལ་བོར་ར་ན་དེ་ནི། འོ་དེ་བོར་བའི་མི་ལ་སྡུག་བསྔལ་ཡོང་བ། སོ་སོ་ལ་སྡུག་བསྔལ་ཡོང་བ། འོ་དེ་ཕེ་ལ་སངས་རྒྱས་ཀྱིས་གསུངས་པ། ཐོས་བསམ་སྒོམ། ཐོས་པ་དང་བསམ་པ་གཉིས་མིན་ན་གལ་ཆེ་ཡིན་ནོ། འོ་ཀྱི་མི་གིས་ལོངས་སྤྱོད་ཉན་ཟེར་ན་ལོངས་སྤྱོད་དང་ཐོས་ཟེར་ན་ཉན་ཟེར། མི་གཅིག་ལབ་བཏང་ན་ཉོ་ན་ཉན་དགོས་ཞེས་པ་དེ་ལ་ཉན་ཐོས་ཟེར། ཆོས་པའི་ཐོག་ནས། ལན་གཅིག་མི་གིས་ལབ་གཅིག་བཏང་ན། ལན་གཅིག་ཡག་པོ་ཅིག་ཨམ་གྱིས་ཉན་དགོས་ཤིག་ཉན། ལབ་པུ་ར་ཡག་པོ་ཅིག་ཉན་ལ་དེ་ནས། ལབ་དག་པོ་ཡག་པོ་ཅིག་ཉན་ལ་དེ་ནས། ཅི་ཟེར་དགོས། ཧ་ལམ་ལབ་འགོ་བཙུགས་མ་བཙུགས་ལ་འོ་དོ་ཟེར་ཡིན་གྱི་འདུག་བསམ་གྱིས་དེ་ནས་འོ་ འོ་དེ་ལ་ལན་གྱི་མ་འདྲ་རེ་ཡོང་ང་མང་པོ་ཡོང་ང་། ད་འོ་དེ་ཉིད་ཀྱི་དོ་སྣང་གནང་དགོས་ཤོག་དེ་མིན་ན་གལ་ཆེན་ཡོང་བ། འོ་དེ་དཔེ་ལ་གོ་ནོར་མི་སྣང་ཐེབས་ཀྱི་ལ། དེ་ནས་ཧྲོ་ལངས་ཀྱི་དེ་ནས་བུ་ནང་ཆོས་ཟེར་ར་མི་སྣང་ཡོང་ག་ཉོ་ག་མི་སྣང་ཡོང་ང་། དེ་ནས་འོ་དེ་ཟེར་ནས་བྱས་བྱས་ལ་འོ་དེ་སྒུག་ལ་ཉོ་གི་བསམ་བློ་བཏང་དགོས་ཤོག་དེ་ལ་བསམ་ཟེར་ཐོས་བསམ། དེ་ནས་བསམ་གྱི་འོ་དེ་འགྲིག་པ་ར་བསམ་ཅི་པ་ར་བསམ་དགོས་ཤོག་ཟེར་ན། དེ་ནས་འགྲིག་ར་པ་འགྲིག་མི་ར་པ་བསམ་བློ་བཏང་དགོས་ཤོག་མ་འགྲིག་ན་འགྲིག་མི་འདུག་ཟེར་སུ་ཟེར་ཡིན་ནོ་ཟེར་ཟེར་དགོས་ཤོག་ཡིན་ན་དེ་ནས་འོ་དེ་བཀའ་དྲིན་བསམ་དགོས་དགོས་ཡོད་ན་གང་ལྟར་ག་རེ་བྱེད་དགོས་པ་ན་སྒོམ། དེ་ནས་ཉམས་ལེན་ནང་ལོགས་ལ་གོམས། སོ་སོ་གོམས་གཤིས་ཆགས་དགོས་ཤོག་ཟེར། ཨ་ད་དེ་བཟོ་དགོས་ཤོག་ཟེར། ཐོས་བསམ་སྒོམ་གསུམ་ཟེར་བ་དེ་ཡིན། ད་འོ་དོ་བེད་ཁྱོད་ན་དེ་ནས་འོ་དེ་གོམས་གཤིས་བཟང་པོ་རྒྱ་དེ་ཅིག་ང་ལ་ཞུ་མཁན་ད་ཉམས་ལེན་གནང་ཅིག་ལོ་ཊྲན་སི་ཕོམ་བཟོས་ཅིག་ལོ་དེ་འདྲའི་འོ་དེ་བག་ཆགས་བཟང་པོ་རྒྱ་བོར་ཅིག་འོ་དོ་བེད་ཀན་བེད་ཀན་ཅིག་ཏུ་ཞག་རེ་ཞག་རེ་འོ་དོ་བེད་ཁྱོད་ན་དེ་ནས་བག་ཆགས་བཟང་པོ་གི་བཀའ་དྲིན་ལ་བརྟེན་ནས་དེ་ནས། འོ་ཅི་ཡུལ་པ་ཡིན་ན་རེད། མང་ཚོགས་ད་ལྟ་སྤྱི་པ་ལ་ཚིག་འདི་ག་རེ་ལབ་གི་རེད། ཨོ། ནག་ཅན། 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 སྤྱི་པ་སྤྱི་པ། མ་མ་སྤྱི་པ་སྤྱི་པ་སྤྱི་བསམ་ལ་བྱེད་རོགས། སྤྱི་པའི་བསམ་བློ་དང་སྤྱི་ཡོངས། ཨོ། བྱིངས་པའི་བསམ་བློ། བྱིངས། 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 བྱིངས་བསམ་བློ་བཏང་ཡ་དེ་དཔེ་མ་སྲིད་གལ་ཆེན་ཡིན་ནོ། འོ་ཀྱི་སངས་རྒྱས་ཀྱི་ཆོས་ལ་ཅི་གསུངས་པ་ཟེར་ན་རྟེན་འབྲེལ་གསུངས་པ། རྟེན་འབྲེལ་ཟེར་ན་ཨིན་ཊར་ཌི་པེན་ཌེན་སི་ཟེར་ཡ། ཨིན་ཊར་ཌི་པེན་ཌེན་སི་གཅིག་གཅིག་ལ་བརྟེན་བསྡད་ག་ཡག་པོ་དེ་སྡུག་པོ་ལ་བརྟེན་བསྡད་ག་སྐྱིད་པོ་དེ་སྡུག་པོ་ལ་བརྟེན་བསྡད་ག་གཅིག་གཅིག་ལ་བརྟེན་བསྡད་ག་འབྱུང་བ་བཞི་ན་ད་ཕའིབ་ཨེ་ལི་མེན་ཊི་ཟེར་ཡོད་ག་ཕའིབ་ཨེ་ལི་མེན་ཊི་ཟེར་ཡོད་ག་ད་འོ་ཀྱི་འབྱུང་བ་བཞི་ཟེར། འབྱུང་བ་ཆོས་ཕྱོགས་ཀྱི་ཐོག་ནས་འབྱུང་བ་ལྔ་ཡོད་ཡོད་ད། ཡིན་ནའི་ད་འབྱུང་བ་བཞི་ལ་ཆ་བཞག་པ་ཡིན་ན་ཡང་འབྱུང་བ་བཞི་པོ་དེ། གཅིག་གིས་གཅིག་ལ་རག་ལས་རག་ལས་དེ་ག་འོ་དེ་ཅོག་ཙེ་འོ་ཅག་ཡོད་ཀྱི་མི་གིས་གཅིག་གིས་གཅིག་ལ་རག་ལས་དེ་ག་རང་སྐྱིད་པོ་དགོས་ལ་བསྡད་དགོས་དགོས་ཡོད་ན་གཞན་ལ་རག་ལས་དེ་ཡོད་རེད་མ་གཞི་ངས་འཛམ་བུ་གླིང་འདི་ནང་ལ་ཉོ་ར་གཅིག་པོ་བསྡད་དེ་གི་མི་གཅིག་མ་ཡིན་ན་བ་མ་ཡིན་ན། དེ་ནི་མི་སྒེར་བསྟུན་དགོས་ཤོས་ཡིན། མི་ཕ་ཆོས་འདི་སངས་རྒྱས་ཀྱི་སངས་རྒྱས་པའི་གང་ཟག་མི་གཅིག་ང་ད་ཉོ་ཧ་གོ་དགོས་ཤོས་ང་ནི་འོ་དེ་ཡིན་ནོ། འོ་དེ་ཧ་གོ་རྗེས་འོ་དེ་མི་དེ་སངས་མ་རྒྱས་པ་ཡིན་དུས་ཁོ་ནོར་འཁྲུལ་བེད་ག་ཟེར་ཉོ་རང་ཁོའི་ག་ལ་ཏི་བེད་ག་ཟེར་འོ་དེ་ཨན་ཌར་སི་ཊེན་ཌིང་བཟོས་རང་འོ་དེ་བཟོས་ཁྱུབ་སོང་ན་དེ་ནི་ཁོང་པ་གི་ག་ལ་ཏི་བཟོ་ཡིན་རྒྱ་ལ་ཉོ་ཧྲོ་ལ་ང་མ་ཅི་ཟེར་ན་ཁོ་སངས་རྒྱས་དེ་གི་མ་ཁོ་ནོར་འཁྲུལ་ཡོང་ང་ཁོ་ལ་ཉོན་མོངས་པའི་སྡིག་ཉོན་མོངས་པའི་བག་ཆགས་ངན་པ་སྔ་ནས་པ་ལ་བྱུང་དེ་ད་སང་སོགས་པ་ཡོད་ག་དེ་ནས་འོ་དེ་དཔེ་ལ་མི་དེ་ལས་ཅི་དཔེར་ན་ནོར་འཁྲུལ་ཆགས་མི་སྲིད་པ་གཅིག་ཀྱང་མེད་ག་ག་ལ་ཏི་ཆགས་མི་སྲིད་པ་མེད་ག་འོ་དེ་དཔེ་ལ་ཉོན་ལོ་ཨོ་ཊོ་མེ་ཊི་ཀ་ལི་ཉོན་ལོ་འོ་དེ་མི་ལ་སྙིང་རྗེ་སྐྱེ་ཡག་གི་ལམ་ཅིག་ད་སྒོ་ཕྱེ་འགྲོ་ཡིན་ནོ། སྙིང་རྗེ་ཟེར་ནས་ཨི་ཟོ་ཟེར་མི་གཅིག་ལ་ཟུག་གཟེར་ཅུང་ཟད་ལངས་ཀྱི་ཉུང་ཟད་འོ་པའི་ལམ་རྒྱལ་རྒྱག་རྒྱག་དེ་ཅི་ལོ་གོ་ལག་གོ་ན་མེད་ན་རྒྱལ་ལ་སྙིང་རྗེ་ཟེར་འོ་དེ་སྙིང་རྗེ་ཡིན་ནོ་ཟེར་ན་སྙིང་རྗེ་སྡིག་མ་དེ་ཅི་ཡིན་ནོ་ཟེར་ན་འོ་རྒྱལ་འཁོར་བ་ཐོག་མ་མེད་པ་ནས་ད་སང་སོགས་པ་འཁོར་བའི་སྡུག་བསྔལ་ནང་ལྷག་ཅིག་མྱངས་བསྡད་མཁན་དེ་དེ་ལ་བསམ་བློ་ཡག་པོ་བཏང་ཁྱོད་ན་དེ་ནི་དངོས་གནས་དྲང་གནས་ཀྱི་དེ་ནི་ཚང་མར་སྙིང་རྗེ་སྐྱེ་དགོས་ཡ་ཅིག་རེད་དེ་རེད། ག་ཚད་རྒྱུ་ཆེན་པོ་ཡོད་ན་མི་གཅིག་ལ་རྒྱུ་ནོར་ཙམ་ཡོད་ན། འོ་དེ་ལ་ཡང་སྙིང་རྗེ་སྐྱེ་དགོས་ཤོག་ཁོའི་རྒྱུ་ནོར་ལ་ཁྱེར་གྱི་ནང་འགྲོ་ན་གཅིག་ཀྱང་མེད་ག་སོ་སོའི་ལུས་དང་ཁྱེར་གྱི་འགྲོ་ན་མེད་ག་རྒྱུ་ནོར་འོ་དམ་ལ་སྡུག་པོ་མྱངས། དེ་རྒྱུ་ནོར་ཟོས་རྒྱུ་ནོར་བསགས་ཟེར་ན་དཀའ་ངལ་གཙོ་ཡོང་པ་ཉོས་ཀྱི་རྒྱུ་བ་འོ་དེ་མོ་ཞུ་གི་མེད། རྒྱུ་ནོར་བསགས་ཟེར་ན་དཀའ་ངལ་མི་སྣ་ཡོད་བ། ད་ཕྲག་དོག་ཡོང་ང་། ཨེ་ན་ཁང་པ་ཆེན་མོ་བླང་དགོས་རོ། ཨེ་ན་ཁང་པ་དེ་སེ་བླང་དགོས་ཅི་དྲག་ད་དངུལ་ཨི་ཙི་ཉུང་ཟད་ཨི་ཙི་ན་དགའ་དངུལ་དགོས་ཅི་དྲག་ཚོ་དེ་སེམས་འོ་དེ་བག་ཆགས་ངན་པའི་རྐྱེན་གྱིས་འོ་དེ་ཡོང་ང་། ད་འོ་དེ་འོ་གི་དེ་འཁོར་བའི་རང་བཞིན་རེད། ཡིན་ན་ཡང་དེ་ཡག་པོ་ཡིན་ནོ་པ་མིན་ནོ་པ་ཟེར་བ་དེ་འོ་ཅག་རེ་གི་བསམ་བློ་བཏང་མིན་ན་གལ་ཆེན་གལ་ཆེན་ཡིན་ནོ། སོ་སོ་བསམ་བློ་བཏང་དགོས་ཤོག་མི་གཞན་མ་གིས་ཨེ་ཡག་པོ་མ་ཟེར་མ་ཟེར་གཅིག་ཀྱང་མེད་པ་སོ་སོ་བསམ་བློ་བཏང་དགོས་ཤོག་རང་གི་དཀའ་ངལ་འདི་རང་གི་འགན་ཡིན་རེད། སོ་སོའི་འགན་ཡིན། སོ་སོ་འགན་འཁྱེར་དགོས་ཤོག་དེ་ཡིན་དུས། རྒྱུ་ནོར་ཁ་བཟང་གི་རྒྱུ་ལ་བསམ་བློ་བཏང་པ་ཡིན་ན་མ་འོངས་པ་ལ་འོ་ཅག་རེ་སྤྱི་ཚོགས་ལ་ཁག་པོ་ཡོང་ང་། དེ་ཡིན་དུས་བག་ཆགས་ངན་པ་དེ་བག་ཆགས་བཟང་པོ་ལ་བསྐྲུན་ཁྱུད་པ་ཡིན་ན་སོ་སོ་བསྒྱུར་ཁྱུད་ན་ཊ་རན་སི་ཕོམ་བྱེད་ཁྱུད་ན་དེ་ནས་ཅི་ཡོང་ང་ཟེར་ན་འོ་ཅག་རེ་སྤྱི་པ་ཀྱ་འོ་ཅག་བྱིངས་ཟེར་ཡ་ད། དྭགས་པོ་ཡུལ་མི། དེ་ནས་གཞི་མ་སྐྱ་སུ་ཡིན་ན་དེ་ནས་མཐུན་ལམ། དེ་ནས་འོ་དོ་ཟེར་སེམས་མཐུན་པོ་ཡོང་སོང་ན་དེ་ནས་སེམས་སྐྱིད་པོ། ལས་ཀ་ཅིག་བྱས་ན་ལས་ཀ་ཡང་དག་པ་ཅིག་སྒྲུབ་ཁྱུག་ག་ཅི་ཟེར་ན། མི་གཅིག་གཅིག་ལས་ཀ་བྱེད་མཁན་དང་མི་དག་མང་པོ་ཅིག་མཉམ་པོ་རུབ་ཀྱི་ལས་ཀ་བྱེད་ཅིག་ལ་ནུས་པ་ ཆེ་ཆུང་ནི་གསལ་པོ་ཡིན་ན་ངོས་ཀྱིས་ཞུ་གི་མེད་ལ། འོ་དེ་ཅོག་ཙེ་མི་བདག་པོ་གིས་སོ་སོ་འགན་འཁྱེར་བྱས་ཡག་པོ་བྱས་ར་ན་དེ་ནི་འོ་ཇ་རི་སྤྱི་ཚོགས་ལ་སེམས་པ་བཟང་པོ་མང་པོ་འཛོམས་སོང་ན་སྤྱི་ཚོགས་དེ་སྐྱིད་པོ་ཡོང་ང་། འོ་དེ་སྤྱི་ཚོགས་དེ་སྐྱིད་པོ་ཡོང་སོང་ན་དེ་མ་འོངས་པ་ལ་ཐུགས་མཐུན། དེ་ནི་ངོས་ཀྱིས་རུ་པྲོ་ཇེཀ་རང་ཅིག་དངོས་གནས་ཅིག་པྲོ་ཇེཀ་ཅོག་ཙེ་ཟེར་དགོས་ཤེས་མ་འཆར་གཞི་འོ་དོ་རྒྱ་ཆེན་པོ་ཅོག་ཙེ་བཟོས་པ་ཡིན་ན་དེ་ནི་ཡ་ཅིག་འགྲུབ་ཐུབ་ཡག་ཆོས་དང་མཐུན་པའི་གི་པྲོ་ཇེཀ་དེ་ནི་དང་ད་ཅིག་སྤྱི་པ་ལ་ཕན་ཡག་བྱིངས་ལ་ཕན་ཡག་གི་པྲོ་ཇེཀ་ཅོག་ཙེ་བཟོས་པ་ཡིན་ན་དེ་ནུས་པ་ཐོན་སྟངས་100%་ཤུགས་ཆེ་ལ་ཁ་ཁ་ཡིན་ནོ། དེ་ནི་འོ་རྒྱ་ལ་སེམས་སྐྱིད་པོ་ཡང་ཁ་ཁ་ཡིན་ནོ། ཆོས་ཟེར་ན་དེ་ག་རང་རེད། དོན་དག་རྡོག་རྡོག་སེམས་ངོ་འཕྲོད་དགོས་པ་རེད། སེམས་བཟང་པོ་བྱེད་དགོས་པ་རེད། སེམས་ངོ་འཕྲོད་དགོས་པ་རེད། སེམས་ལ་བདེ་བ་དགོས་པ་རེད། སྡུག་བསྔལ་ནི་བདེ་བ་ལ་བསྒྱུར་བ་ལ་ཆོས་ཡ་ད་དེ་རེད། དོན་དག་རྡོག་རྡོག་དེ་ནས་མ་སྒོམ་ཉམས་ལེན། དེ་ནས་འཁྲུལ་འཁོར་སྔགས་རྡོ་རྗེ་ཐེག་པའི་གསང་སྔགས་རྡོ་རྗེ་ཐེག་པའི་ལམ། དེ་ནས་མ་རྫོགས་པ་ཆེན་པོ་འདྲ་མི་འདྲ་ཡོད་པ་ཟེར་ན་ཐ་མ་ཐ་མ་དེ་ལ་གཏུག་ས་དེ། སེམས་དེ་ཐུག་དེ་སེམས་འདུལ་ཡ་རེད། དེ་ནང་བཞིན་ད་ལྟ་ག་ཟེར་རེད། ད་ལྟ་ང་ཚོ་དེ་གསུངས་པ་ནང་བཞིན་རང་གི་སེམས་ནི་ཡོངས་སུ་འདུལ་གསུངས་ཡོད་རེད། དེ་འདི་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་བསྟན་པ་འོ་དེ་རང་གི་སོ་སོ་སེམས་བཏུལ་གྱུར་ན་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་ཞུ་ཡ་དེ་རེད་ད། འོ་དེ་ཡིན་ནོ། འོ་དེ་བེད་ཁྱོད་ན་འོ་ཞ་རེ་གི་དམ་ཚིག་སྔར་ལ་ཆོས་ཞུས་པའི་དམ་ཚིག་དམ་ཚིག་ཀྱང་སོ་སོ་ལ་བརྟན་པོ་ཞུགས་ཁྱོད་པ་སོ་སོ་མཉམ་པོ། དམ་ཚིག་དེ་བརྟན་པོ་ཞུགས་ཁྱོད་པ་ཡིན་ན་ག་རེ་ཕན་ཐོགས་ཡོད་རེད། རྩ་བའི་བླ་མ་ད་ང་རང་ཚོ་གི་དཔེར་ན། ས་སྐྱ་གོང་མ་ད་རྒྱལ་བ་རིན་པོ་ཆེ་ནས་གཙོས་ནས་མ་ས་སྐྱ་གོང་མ་རིན་པོ་ཆེ་དེ་ནི་ད་ང་རང་ཚོ་སྤི་ཏི་ས་སྐྱ་གི་ཁོངས་གཏོགས་ལ་ཞུས་པ་ཡིན་ན་དེ་ནི་ད་ང་རང་ཚོ་ཞབས་དྲུང་རྡོ་རྗེ་འཛིན་པ་ཨ་ནི། ངག་དབང་མཁྱེན་བརྩེ། ཁང་གསར་མཁན་ཆེན་རྡོ་རྗེ་འཆང་གི་ཡང་སྲིད། ཨ་ནི། སྐྱབས་སུ་མཆི། བླ་མ་གང་ཡིན་འདི་ཡིན་མེད་པའི་བླ་མ་ཅིག་ཡོད་ད་ཁོང་། ང་རང་རྒྱུས་ཡོད། ཨ་ནི་ཁོང་གི་ད་མི་གི་དད་པ་ཆེན་པོ་རེད། ཁོང་སྐུ་ཚེ་ལ་ཡང་དེ་ག་གི་ཕན་གི་རེད། ངོས་ཀྱི་ཉེ་རིང་གི་མི་ནང་ཚེ་རིང་བེད་དོ་ཟེར་རིན་པོ་ཆེ་སྐུ་གཟུགས་ཡག་པོ་མི་འདུག་ཟེར། རིན་པོ་ཆེ་སྐུ་གཟུགས་ཡག་པོ་བཞུགས་དགོས་ན་འོ་ཡེ་ཆོས་དང་མཐུན་པའི་བྱ་བ་བྱེད་ཁྱོད་པ་ཡིན་ན་རིན་པོ་ཆེ་སྐུ་ཚེ་ལ་ཡང་ངོས་ཀྱི་མཆོད་པ་དེ་ཡིན་ནོ། བརྟན་བཞུགས་ཡང་དེ་ཡང་ཡིན་ནོ། འོ་དེ་ཟེར་ན་ག་བརྟན་བཞུགས་བ་མེད་ག་བརྟན་བཞུགས་ཨི་སུ་སྤུལ་གྱི་ངོས་ཀྱི་མི་ནང་འཛོམས་ཀྱི་ལོ་ཨི་རུ་སྒྲུབ་ཀྱི་མང་པོ་བེད་ཀྱི་ལོ། དེ་བརྟན་བཞུགས་ཞག་10་ཙམ་གྱི་ཨི་རུ་དེ་བྱས་ཀྱི་འོ་དེ་སྒུབ་ལ་ངོས་ཀྱི་ཡང་འཇིག་རྟེན་པའི་བྱ་བ་རང་གི་ཆོས་ཕྱོགས་ཀྱི་བསམ་བློ་བཏང་སྟངས་ལ་འོ་དེ་གི་ཏག་ཏག་འགྲིག་མ་སོང་ན། དེ་ནི་བརྟན་བཞུགས་ཀྱི་ནུས་པ་དེ་ཙམ་ད་ཐོན་གི་མི་ཐོན་ག་ཅོག་ཙེ་ཅིག་ངོ་མ་ཐོས་བསམ་བློ་ཡོང་ར་མ། འོ་དེ་དཔེ་ལ་ངོས་ཀྱི་བདག་པོ་འོ་དུ་སེ་སེམས་ལ་མ་བརྗེད་ད་བཞག་སྟངས། མ་ཎི་ཉུང་ཟད་ཅིག་བཏོན་ཚེ་ན། འོ་དེ་རིང་གཞན་ལ་གནོད་མི་སྐྱེལ་བསམ་པའི་གི་སེམས་པ་དང་། ད་འོ་དེ་གི་གལ་ཆེ་ཤོས་འོ་དེ་ཡིན་ནོ། དེ་ནི་བེད་སྟངས་དེ་དེ་ནི་སོ་སོ་ཡང་ནས་ཡང་དུ་དྲན་གསོ་སྐོར་དགོས་ཤིག་སོ་སོ་འོ་དངོས་བསམ་བློ་དེ་ནི་ལུས་ངག་ཡིད་གསུམ་ཟེར། དགེ་བ་བསགས་ན་ལུས་ངག་ཡིད་གསུམ་ག་ནས་བསགས་དགོས་རེད། སྡིག་པ་བསགས་ན་ལུས་ངག་ཡིད་གསུམ་གྱི་སྒོ་ནས་བསགས་དགོས་རེད། དེ་ཡིན་དུས་ལུས་དང་ངག་གཉིས་ཀྱི་སྡིག་པ་དེ་ག་བ་ལ་བརྟེན་ནས་ཡོང་དགོས་རེད་ཟེར་ཞུས་པ་ན། ཡིད་ཀྱི་སྡིག་པ་ལ་བརྟེན་ནས་ཡོང་བསྡད་ཡོད་རེད། དཔེར་ན་སྡིག་པ་བྱས་པ་ཡིན་ན། དེ་ཡིན་དུས་ཡིད་ཀྱི་ནང་ལོགས་ལ་དང་པོ་བསམ་བློ་འཁོར་དགོས་ཞུ། ཡིད་ཟེར་ན་སོ་སོའི་སེམས་ཟེར། སོ་སོའི་སེམས་ནང་ལ་བསམ་བློ་འོ་འདུག་སེ་ངན་པ་ཅིག་འཁོར་སོང་ན། ཨོ་ཡིད་སེམས་པ་ངན་པ་འཁོར་ཡ་དེ་ཡག་པོ་མ་ནས་ཡིད་སྔོན་ལ་ནང་མོ་སྡུག་པོ་བཏང་ང་ཡིད། ནང་མོ་སྔོན་ལ་སྡུག་པོ་ཡོང་བྱེད་ཀྱི་རྒྱུ་བསྐྲུན་ལ་ཡིན་ནོ། ད་ཡིད་བསམ་བློ་བཏང་ཉན་ན་མེད་ག་སྔོན་ནང་པ་སངས་རྒྱས་པ་ཅིག་ཡིན་ཟེར་ཡ། གཞན་ལ་གནོད་པ་སྐྱེལ་བྱེད་ར། ཨོ་ཞེ་སྡང་ལངས་ན་ར། ཨོ་ཅིག་འགྲན་བསྡུར་བསམ་བློ་བཏང་ཡ་ད། འགྲན་བསྡུར་ཟེར་ན་དེ་ནི་ཀོམ་པི་ཊི་ཤན་ཟེར། འོ་དུ་བསམ་བློ་ཡོད་ན་ར། འོ་དུ་སླེབས་སོང་ན་ཀོམ་པི་ཊི་ཤན་དང་ཞེ་སྡང་དང་འོ་དེ་སྐད་ཡོད་སོང་ན་ཁོ་དཀའ་ངལ་མ་གཏོགས་སྐྱིད་པོ་ཅིག་ཡོད་མ་རེད། མེད་ག་ཅི་ཟེར་ན་ངོས་ལ་འོ་དོ་མགོ་སྐོར་ཅོག་ཙེ་འཁོར་བ་ལ་ཡོད་གི་གཞི་མ་རྒྱ་ལ་འོ་དོ་ཡོང་མ་ཡིན། ཁོ་རྒྱ་ལ་ཡི་དགོས་འདོད་ཡོད་ག་སྔོན་ལ་རྒྱུ་དགོས་གི་ཅོག་ཙེ་ཁང་པ་རྒྱ་ལ་དགོས་ག་ཡོད་ག་དེ་ནི་དགོས་དུས་ཁང་པ་རྒྱ་དེ་ནི་ཁང་པ་དང་ཅིག་ཁོང་རྒྱ་བིས་ནེས་ཡག་ག་བྱུང་སོང་ན་སེམས་ལ་བཟོད་བསྲན་ལངས་ཡོང་ང་། འོ་དེ་དཔེ་ལ་སོ་སོ་གང་ཡོད་པ་དེ་ལ་འདོད་པ་ཚིམ་པ་བྱེད། སོ་སོ་གང་ཡོད་པ་དེ་ལ་འདི་བྱེད། གཞན་གྱི་གནས་སྟངས་ལ་བསམ་བློ་ཞེ་དྲག་མ་བཏང་། སོ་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 དེ་འགན་འཁྱེར་ནས་གནང་པ་ཡིན་ན་ཨ་ནི་དཀའ་ལས་ཉུང་ང་ཡོང་གི་རེད། དེ་ཡིན་དུས་གཙོ་བོ་ད་ང་ཚོ་སེམས་ཀྱི་དཀའ་ངལ་སྐད་ཆ་བཤད་བསྡད་དུས་ག་ལ་ང་གི་འོ་དེ་ད་རིང་ཞུ་དགོས་རྒྱུ་མཚན་གཙོ་བོ་དེ་ཡིན། དེ་ཡིན་དུས་ང་འོ་ཇ་རེ་ཆོས་བྱེད་དུས་ག་ལ་མ་ཎི་ཅིག་བསྐོར། མ་ཎི་ཕྲེང་བ་ཁ་ཤས་ཅིག་བསྐོར། དགོན་པ་ལ་སྐོར་ར་འདྲ་ཅིག་བསྐོར། དེ་ནས་དགོན་པ་ལ་སོང་རྗེས་མཆོད་མེ་འདྲ་བསྐོར། སྐྱབས་བླ་མ་ཟེར་དེ་ནས་དེ་འདྲའི་ཅིག་མིག་འདྲ་ཅིག་བཙུམ། མཆི་མ་ཉུང་ཟད་ཅིག་བཏང་། དེ་ལོ་ཞིག་བུད་འགྲོ། དེ་ནས་འོ་དེ་སྒོམ་ལ་དེ་ནས་ཡང་བརྗེད་འགྲོ། འོ་དེ་སྤྱིར་བཏང་མ་ཎི་འདོན་ལ་སངས་རྒྱས་སྤྱན་རས་གཟིགས་ཀྱི་བྱིན་རླབས་ཡོད་དང་ཡོད་མེད་ལ་ངས་ཞུ་གི་མེད། ཡོད་དང་ཡོད་100%ཡོད་རེད་དེ། ཡིན་ན་ཡང་གཙོ་བོ་དེ་བདག་ཉིད་བདག་གི་མགོན་ཡིན་གསུངས་པ་ནང་བཞིན་རང་གི་འགན་དེ་རང་གིས་འཁྱེར་དགོས་ཀྱི་རེད་མ་གཞི་སུ་གང་ཅིག་དེ་བྱེད་ཐུབ་ཀྱི་མ་རེད། ཐར་པ་ནས་ཐར་ཡ་ལ་སོ་སོའི་ལམ་སྟོན་བླ་མ་དང་སངས་རྒྱས་དང་ད་མང་པོ་གིས་གནང་ཡོད་རེད་དེ། ཡིན་ནའི་འགན་དེ་སོ་སོ་འཁྱེར་ནས་དུས་སྐར་མ་1ཡིན་ནའང་མི་འདུག་སེ་ཀེན་1ཡིན་ནའང་མི་འདུག་འོ་ཅག་ར་འགན་འཁྱེར་བྱས་སེམས་ལ་བཅངས་ནས་དེ་ནས་འོ་དེ་ཉམས་ལེན་གནང་དགོས་ཤོག་ཉམས་ལེན་ཟེར་ན་འོ་དེ་རེད་ད། བསམ་བློ་འགྱུར་བ་བཏང་སྟངས་ཤེས་ན་ཉམས་ལེན་ཕུལ་ར། འོ་དེ་ཉམས་ལེན་ཡིན་ནོ། དེ་མིན་ནི་ཨ་ཁུ་ནེ་ཙོ་ཟེར་མ་པ་ཅིག་ལྟོ་ལྟ་ལྟོ་ལྟ་ཡོད་མ་ཎི་པདྨ་ཟེར་ཁྱུག་ག་གཅིག་པ་ཡིན་ནོ། དེ་ནི་རྒྱུ་ཁྱད་མེད་ག་འོ་དེ་བོད་ལ་ཉོན་ཅིག་འོ་དེ་གི་ཐུགས་ལ་ཡག་པོ་བྱས་ནས་ཧམ་ལ་བཞག་རོགས་བྱེད་ཞུ་ན་ཡིན། དེ་ནི་ཕལ་ཆེར་འདི་འདྲ་འདྲ་བོ་ཅིག་ཡིན་ས་རེད། དེ་ཚང་མ་ཐུགས་མཐུན་ཁྲིམས་གཙང་ཞུ་རོགས་གནང་། ཨ་ནི་སྐུ་གཟུགས་ཐུགས་ཅག་ཡག་པོ་གནང་རོགས་གནང་། གང་ཡིན་ཟེར་ན་ཡང་སྐུ་གཟུགས་དེ་དཔེ་གལ་ཆེན་པོ་རེད། མི་ལུས་རིན་ཆེན་ཟེར་ཡ་དེ་ང་ཚོ་ད་ཐོབ་པའི་དཔེ་ཁག་པོ་ཆགས་བསྡད་རེད། དལ་འབྱོར་18ཚང་བསྡད་པའི་མི་རིགས་དེ་ད་ང་ཚོ་ཆགས་བསྡད་དགོས་རེད། ད་བསམ་བློ་ཡག་པོ་བཏང་བ་ཡིན་ན། ཆོས་དང་ཁ་བྲལ། ཆོས་ཀྱི་ཡུལ་ལ་སྐྱེས། བླ་མ་བཟང་པོ་དང་མཇལ་གྱི་གོ་སྐབས། དེ་ནང་བཞིན་ཨ་ནི་གཅིག་དགེ་འདུན་གྱི་སྡེ་གི་གཡས་གཡོན་ལ་བཞུགས་ཡ་རག་པ། ད་དེ་ཚོ་དཔེ་བསོད་ནམས་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་སོ་སོ་གི་བསོད་ནམས་ཆེན་པོ་ཡིན་ན་སྣོད་ཀྱིས་ཤེས་དགོས་ཤོག་མ། འོ་དེ་མིན་ན་ཁག་ཆེན་ཡིན་ནོ། མི་ལུས་རིན་ཆེན་ཟེར་དེ། དཔེར་ན་ཕྱི་རྒྱལ་ཅོག་ཙེ་ཡིན་ན་ངོ་ཕྱི་རྒྱལ་མང་པོ་བསྡད་ད། ད་ངོ་ཕྱི་རྒྱལ་རྒྱ་ལུང་འདྲེན་བཏང་གོ་རེད། ལུང་འདྲེན་མི་ནང་བཏང་ང་ནོ། ཁོ་རྒྱལ་ཕྱི་རྒྱལ་རྒྱ་ཡར་རྒྱས་བུ་དེ་ཡང་རྒྱལ་ཁབ་ཡིན་ནོ། ཁོ་རྒྱལ་ཟེར་ན་ཁོང་པ་རྒྱལ་ལ་དཀའ་ངལ་ཆེ་ཤོས་ཅི་ཡོད་པ་ཟེར་ན་སེམས་ཀྱི་དཀའ་ངལ་རེད་ད། ཡུལ་ན་དཔལ་འབྱོར་མི་ནང་ཡོད་ག་ཡུལ་རྒྱ་བདེ་མོ་འདུག་གཙང་མ་འདུག་ཡིན་ན་སེམས་ཀྱི་དཀའ་ངལ་མི་ནང་ཡོད་ག་ཁོང་པ་རྒྱལ་དེ་ག་བ་ནས་སླེབས་རེད། དེ་ང་ཚོ་ནང་བཞིན་མི་ལུས་རིན་ཆེན་མ་ཐོབ་པའི་རྐྱེན་ད་དེར་ཐུག་བསྡད་རེད། དེ་ཡིན་དུས་ཁོང་པ་རྒྱ་དེ་རིང་བསོད་བདེ་བསོད་ནམས་བསགས་པའི་མི་རྒྱ། དེ་ནི་ཕྱི་རྒྱལ་རྒྱ། དེ་ནི་འོ་ཞ་རི་བླ་མ་རྒྱ་རང་རིན་པོ་ཆེ་རྒྱ་དང་འོ་དུ་མཇལ་བྱས་དེ་ནི་ཁོ་རྒྱ་ད་སང་སེམས་ལ་སྡུག་བསྔལ་སེལ་ཐབས་སེལ་མཁན། སེམས་ལ་སྡུག་བསྔལ་ཡོད་མཁན་རྒྱ་སྡུག་བསྔལ་མེད་དུ་བཟོ་མཁན་དེ་ནི་འོ་དུ་གི་བླ་མ་མི་ནང་མང་པོ་མཇལ་ན་ཆོག་ཅིག་ཁོ་རྒྱ་ལ་འོ་དུ་བསོད་བདེ་བསོད་ནམས་ཡིན་པ་ཁོ་རྒྱ་ཧ་གོ་བྱས། དེ་མིན་ནི་ཁོ་རྒྱ་རྒྱུ་དཔལ་འབྱོར་པུ་ར་ཡོད་ག་དེ་ནི་འོ་ཞ་དུ་རུ་ཡོང་བྱས་འོ་རྒྱ་ལ་བསྟེན་ན་ཅིག་ཆ་མེད་དེ་ལ། ཁོ་རྒྱ་ལ་ཅིག་ཆ་ངོ་རྒྱ་ལ་བསྟེན་ན་ཅིག་ཆ་མེད་དེ་ལ། ངོ་རྒྱ་ལ་འོ་དུ་སེ་དད་པ་བེད་དགོས་ཡ་དང་དེ་ནི་གུས་ཞབས་བེད་དགོས་ཡ་དང་རེ་སི་པེག་བཅོ་ན་འདྲ་བོ་དེ་སྤྱོད་སྒོ་ཅིག་ཆ་མེད་ག་ཁོ་རྒྱ་ལ་ད་པུ་ར་ཡོད་ག་ད་ཡིན་ཟེར་ན་ནང་སེམས་ཀྱི་སྡུག་བསྔལ་དེ་ཁོ་རྒྱ་ལ་མི་ནང་ཡོད་ག་དེ་ཡིན་དུས་ཨི་རུ་སླེབས་མི་སྲིད་པ་མེད་ག་ཁོ་རྒྱ་ལ་གུ་ལུ་གུ་ལུ་ཅིག་ཡོང་མ། བྱས་ཙང་ཨི་རུ་ད་སང་པི་ཏི་རུ། ངོ་ཆུ་ཀུན་བ་ལ་ཨི་བསྡད་ཟེར་ན་ཨི་ག་སོ་ཡོད་དོ་མ་རྒྱུས་ཡོད་པི་ཏི་རུ། ང་ལ་དང་ཤོས་བསྡད་ཟེར་ན་ག་རི་བཞི་ལྔ་ཅི་མིན་མེད་ཨི་རུ། འོ་དེ་ས་ག་རི་ག་རི་ཡིན་ནོ་ཅི། ཇིབ་རྙིང་པ་གི་ཅན་ཅི། དེ་མིན་ན་མཐོང་ན་མེད། ད་དང་དེ་རིང་རྒྱང་བར་པུ་ར་ཨི་ནི། ཊུ་རིསི་མི་ནང་ཡོང་བ་མོར་མི་ནང་ཡོང་བ་ད་ཨི་རུ། འོ་དེ་པེ་ར་མོར་རྒབ་ལ་བི་ཟི་པོ་ཅི་ལ་ཉོས་རྒྱ་ལ། ཆོས་ཕྱོགས་ཀྱི་བསམ་བློ་བཏང་ཡ་དང་ནང་སོ་སོ་སེམས་ལ་སྡུག་བསྔལ་ག་ཚོད་ཡོང་འདུག་འོ་དེ་ལ་བསམ་བློ་བཏང་ཡ་དུས་ཚོད་དེ་གཞན་འགྲོ་རེད། འོ་དེ་བརྗེད་ཀྱི་མ་ཟེར་ཞུ་ན་ཡིན་གཙོ་བོ་འོ་དེ་ཡིན་ངོ་། དེ་ནས་ད་གིན་ཞུ་བ་ནང་བཞིན་མི་ལུས་རིན་ཆེན་འདི་ད་སྐད་ཆ་གོ་ནས་མ་བེག་བྱས་པ་ཡིན་ན་ད་རྒྱབ་ཤ་རྒྱག་གིས་གོ་ད་དེ་སི་རིང་ག་ཡིན་ན་ཡང་ད་མི་ལུས་རིན་ཆེན་འདི་ཡོད་པའི་འཇུག་སྒོ་ལ། ཡིན་པ་སོ་སོ་གི་མི་ལུས་རིན་ཆེན་ཡིན་པ་ཧ་གོ་ནས་དེ་ལ་ཡང་ད་བདག་པོ་རྒྱབ་སྟངས་ཤེས་དགོས་ཤེས་ཡང་། བདག་པོ་མ་བརྒྱབ་ན་དེ་ནི་ན་ཟུག་མང་པོ་སླེབས་ཡ། ན་ཟུག་མང་པོ་སླེབས་སོང་ན་སོ་སོ་ལ་སྡུག་བསྔལ་ད་ཡིན་པ་ད་ཤེས་མི་དགོས་པ་བྱེད། ཞུ་མི་དགོས་པ་བྱེད་མོ། དེ་ནི་གཞི་མ་རྒྱ་གཡས་གཡོན་རྒྱ་སུ་ལ་ཡིན་ན་ཁག་པོ་ཡོང་ངེ། དེ་ནས་ཆོས་བྱེད་ཡ་ལ་བར་ཆད། འོ་དེ་འདྲ་ཡོང་གི་ཡོད་དུས། ཨ་ནི་ཅིག་མི་ཚེ་ཡིན་ན་ཐུང་རུ་འགྲོ་ཡ། དེ་འདི་འོ་ཞ་རེ་འོ་གི་མི་གི་བདག་པོ་ལ་འོ་དེ་རེ་བ་ཞུ་ན་ཡིན། སོ་སོ་གཟུགས་པོ་དེ་མི་ལུས་རིན་ཆེན་ཡིན་བསམ་ནས་ད་དེ་ཆོས་སྒྲུབ་ཡ་གི་གོ་སྐབས་པར་ཐོབ་བྱུང་བསམ་ནས། ད་དེ་འདི་བའི་རིང་ལ་མོ་ཉུང་ཟད་ཅིག་བྱུང་ན་མ་བྱུང་ན་ཆོས་ཧམ་བྱེད་ཅིང་ཆོས་བྱེད་པ་དེ་ལྷག་བསམ་རྣམ་པར་དག་པའི་ངང་ནས་བྱས་ཡིན་བེ་ག་ཡིན་བསམ་གྱིས་འོ་དོ་སུ་ཀུན་སློང་བཟང་པོ་ཅིག་ཁྱེར་ཅིག་དེ་ནི་སོ་སོ་གཟུགས་པོ་བདག་པོ་བརྒྱབ་པ་ཡིན་ན་དེ་ནི་རང་འདོད་ཅིག་ག་རེ་ལབ་རེད། རང་འདོད་ཚ་པོ་དང་དེ་འདྲའི་ཆགས་ཀྱི་ཡོད་མ་རེད། རང་འདོད་ཟེར་ད་ག་རེ་ཞུ་དགོས་རེད། དེ་ནི་རང་འདོད་རེད་བ། དེ་ནི་སྐད་ཤོད་པའི་འདི་ག་མང་པོ་ཅིག་ རང་དོན་བྱུང་ཚེ་ཆ་ག་མ་གཞན་ང་ཚོ་ཆོས་ནང་ལ་རང་དོན་གནང་ཡོད་མ་རེད། གཞན་དོན་དེ་རང་དོན་ཆ་མ་ཆ་ལ་དེ་རང་བདག་པོ་རྒྱག་ཡ་ལ་ཀུན་སློང་བཟང་པོ་ཡོད་ན་ཨ་ནི་འགྲིག་གི་རེད། ལྟོ་ན་མེད་ད་སྨྱོས་རྒྱལ་ལས་ཀ་བེད་ཅིག་ལོ། ཅིག་གཞན་ལ་ཕན་ཁེ་ཐོགས་ཁྱོད་སོང་ན་དེ་རིང་མོ་ཉུང་ཟད་ཅིག་བསགས་ཅིག་ལོ་ནང་མོ་ཡང་སྤྱི་ཚོགས་ལ་ཞབས་ཕྱི་ཅུང་ཟད་ཞུ་ཁྱོད་སོང་ན་དེ་ནི། དེ་རིང་ལས་ཀ་བེད་ཅིག་ལོ། མ་ཎི་བཏོན་ན་མ་བྱུང་ན། ཀུན་སློང་བཟང་པོ་དེ་གི་བརྒྱུད་ནས་གཞན་མ་ལ་ཡག་ཐོག་ཕན་ཁྱོད་སོང་ན་འོ་དེ་ཆོས་ཡིན་ནོ་མ་རེད། འོ་དོ་བསམ་བློ་ཀུན་སློང་བཟང་པོ་དེ་ལས་ཀ་ཉུང་ཟད་ཅིག་མ་ཕན་ན་འོ་དེ་ཆོས་ཆགས་འགྲོ། དེ་གཅིག་བྱས། ཨ་ནི་གཉིས་ནི། མི། སྤྱི་བཏང་སྤྱི་ཚོགས་ནང་ལོགས་ལ་ཡོང་འདུག་ངོ་རྒྱ། དངོས་གནས་མ་ཎི་གཅིག་པོ་གཅིག་མིན་སྟོན་ཤེས་མེད་གཅིག་ཀྱང་ཡོང་མེད་ར་ཟེར་འདྲ་ཡོང་ང་གཅིག་ཀྱང་ཤེས་མེད། སྔོན་ཆོས་པ་རེ་གཅིག་ཀྱང་ཤེས་མེད། ཆོས་པ་རེ་ལ་ཆོས་ཟེར་དེ་གཙོ་བོ་རང་གི་ཀུན་སློང་ལ་རག་ལས་དེ་བར་ད་ག་ད་དེ་ཅིག་ང་ལ་ཞུ་བའི་གཅིག་པ་ཡིན་ནོ། ཧ་ལམ་ད། ཀུན་སློང་བཟང་པོ་མ་བསྟེན་ཀྱང་ད་ངོ་ཨི་ཅང་ང་ཡིན་ཨི་ཅང་ང་ཡིན་ད་ཅམ་ཅིག་ལོ་མི་རང་བཤད། ཁོའི་དམིགས་ཡུལ་འདི་ཅི་ཡིན་ནོ་ཟེར་ན་མི་ཧ་ལམ་དག་པོ་ཡིན་ནོ་ཞུ་བ་མེད་ངོ་འོ་ཐོ་ཡོང་ང་མི་རང་འདུག་མཐོང་ངོ་། ངོ་1000 ཆགས་ཡོང་ཟེར། ངོ་ལ་མི་བརྒྱས་གུས་ཞབས་བསྟེན་ཡོང་ཟེར། ངོ་ལ་མི་བརྒྱས་ཕྱག་འཚལ་ཡོང་ཟེར། ངོ་ལ་མི་གཅིག་ལོ་ད་གཅིག་གཅིག་གཅིག་ཡིན་ནོ་ཟེར། གཉིས་གཉིས་ཡིན་ནོ་ཟེར། ད་ང་ཚེ་ཅིག་འོ་དེ་དམིགས་ཡུལ་ཁྱེད་ཅིག་ལོ་ཆོས་སྦྱངས་པ་ན་ད་འོ་དེ་མི་ཨི་དཔེ་ཆ་འགྲིག་པའི་དཔེ་ཆ་ཙམ་ཤེས་ན་འོ་དེ་ཆོས་ལ་འགྱུར་བ་མ་འགྱུར་བ་ཡིན་ནོ། འོ་དེ་སྨྱོས་རྒྱ་ཧ་གོ་དགོས་ཤག་འོ་དེ་ཟེར་ན་སྨྱོས་རྒྱ་ལ་ངོ་ཉུང་ཟད་ཅིག་མིན་ནས་བེད་མ་ཁྱོད་ན་དེ་རིང་ཉུང་ཟད་ཅིག་བེད་ཅིག་ལ་འོ་དེ་སེམས་པ་བཟང་པོ་བེད་ཅིག་ནང་མི་སྐྱེ་ལ་ཡག་ཐོག་བེད་ཁྱོད་ཅིག་ན་ཡག་པོ་ཡོང་ཅིག་དྲག་བསམ་ཅིག་འོ་དེ་ཅིག་བེད་ན་འོ་དེ་དགེ་བ་ཆེ་ཡ་དང་ཉེ་ཆ་རྒྱ་དེ་ངོ་འོ་དེ་ངོ་ཞུ་ཁྱོད་དེ་སྨྱོས་རྒྱ་ལ་འོ་དེ་ཡིན་དེ་སྨྱོས་རྒྱ་སེམས་ལ་ངོ་ཤེས་མེད་བསམ་མ་བསམ་པ་བྱས་གང་ཤེས་པ་དེ་ཀུན་སློང་བཟང་པོ་ཁྱེར་ཅིག་ལོ་གནང་རོགས་གནང་། ད་འོ་དོ་ཅིག་ཞུ་ན་དེ་མོ་པི་ཏི་ལབ་དེ་འཇུ་ཡོང་མེད་ར་བོད་སྐད་མི་རང་འདྲེས་སོང་སྨྱོས་རྒྱ་དགོངས་པ་བཏང་རོགས་གནང་ཞུ་ན་ཡིན། ཐུགས་རྗེ་ཆེ། དེ་དྲི་བ་དེ་ཡིན་གཅིག་མིན་གཅིག་བཏང་རོགས་གནང་། ཅི་ལ་ཟེར་ན། སེམས་ལ་དཀའ་ངལ་གཙོ་བོ་དེ་སེམས་ཀྱི་དཀའ་ངལ་རེད། སེམས་དཀའ་ངལ་སེལ་ཐུབ་ཀྱི་མེད་ན་སྨྱོས་ཀྱི་དྲི་བ་བཏང་ན་འོ་དེ་དགའ་ངོ་མང་པོ་ཨི་རུ་ལུང་འདྲེན་མང་པོ་བྱུང་ས་རེད། མང་པོ་བྱས་ཅི་ལོ་ཕན་ན་འཇུ་མེད་ག་ཟེར་ན་སྨྱོས་ཀྱི་འོར་ཞིག་དྲི་བ་ཡོད་ན་བཏང་རོགས་གནང་ཞུ་ན་ཡིན། ཅི་ལ་ཟེར་ན་ཨི་སེམས་ལ་དཀའ་ངལ་ཡོང་མཁན་རྒྱ་ལ་ཡང་ཁོ་ཡང་མི་སེམས་ཅན་ཁམས་དང་མོས་པ་སྣ་ཚོགས་ཟེར་ཡ། མི་དག་པོ་གཅིག་པ་མ་མི་རེ་རེ་ལ་སེམས་ཀྱི་སྡུག་བསྔལ་འདྲ་མི་འདྲ་མི་སྣང་ཡོད་པ། དེ་ཡིན་དུས་སོ་སོ་འཚེར་དགོས་མེད་ག་ངོ་རྒྱལ་དངོས་གནས་སྨྱོས་རྒྱལ་ཅོག་ཙེ་གཞི་མ་གཅིག་ཡིན་བསམ་གྱི་བླ་མ་ཆེན་པོ་གཅིག་ཡིན་བསམ་གཅིག་ཀྱང་མ་བསམ། སྨྱོས་རྒྱལ་འོ་ཇར་ཉེ་རིང་ནོ་ཨ་ཅོ་ཅི་ད་ཅི་བསམ་ན་བསམ་སྨྱོས་རྒྱལ་འོ་དུ་བསམ་གྱི་ལོ་དྲི་བ་དྲིས་ངོ་དེ་ནས་འོ་ཇར་ནང་ལ་བསྡད་ཀྱི་ལོ་འདི་ད་ཡང་ཁྱོད་ཚོ་ཚོར་བ་ཡོང་ང་། དེ་ནས་དྲི་བ་དྲིས་ན་དྲིས་བསྡད་ཡ་རོགས་སྨྱོས་རྒྱལ་ངོ་། ཐུགས་རྗེ་ཆེ། འོ་ཡོང་ད། དྲི་བ་ཚར་མ་ཚར་བཏང་རོགས་བྱེད། རིན་པོ་ཆེ་ཁོང་བསམ་བློ་ཁོ་ན་ལ་འོ་དོན་དུ་ཡི་དེ་བཞིན་ན། བ་གི་བསམ་དོགས་པ་འདྲ་རེད་བསམ་བསམ་བློ་མ་ཆགས་འདྲ་རེད། ན་ད་དེ་བཞིན་ཁོང་པ་གསུང་ང་ཡང་དེ་བསམ་བློ་མ་ཆགས་འདྲ་རེད་ཅི་ཡོད་ན་དྲི་བ་དྲི་རོགས་ཞེས་ཞུ་ན་ཡིན། ཡོང་ལ་ཡོད་ད། བུ་ཚ་གི་བཏང་ནོ་དངུལ་བཏང་ཤོར། ཚར་དགུ་བདུན་ཟེར་མེད་ག་ང་། མ་ཟེར་ར་ཞིག་བཏང་རོགས་ཞོར། ཡོང་ཨ་ནི་ཡོད་ད། དེ་ནས། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་བ་རེ་ལ་ཉུང་ཟད་དྲིས་ན་ཡིན་ཡོད་ན་ལོ། དེ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་བྱས་དེ་ནས་ཚུགས་པའི་ཞུ་བ་འོ་དེ་ཉུང་ཟད་ཅིག་པབ་ལིག་ལ་ཉོན་ཤེས་འགྲོ་ཞེས་འོ་ཞེས། ད་བྱང་ཆུབ་ཀྱི་སེམས་ཟེར་ཏེ། བྱང་ཆུབ་ཟེར་ཏེ་ཚིག་གཅིག་ཏུ་དང་པོ་བྱང་ཆུབ་ཟེར། བྱང་ཆུབ་ཟེར་ཏེ་འབྲས་བུ་རེད། སངས་རྒྱས་ཀྱི་ས་ལ་གོ་དགོས་རེད། ད་སྤྱོད་འཇུག་གི་ཐོག་བཤད་པ་ཡིན་ན་བྱང་ཆུབ་ཟེར་ཏེ་སངས་རྒྱས་ཀྱི་བྱང་དུ་ཆུབ་པ་ཟེར་ཏེ་དེ་འབྲས་བུ་ལ་གོ་དགོས་རེད། འབྲས་བུ་means result ཟེར། འོ་དེ་ལ་གོ། ད་འོ་རྒྱ་ལ་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཤུགས་ཟེར་ན་སངས་རྒྱས་ཀྱི་འབྲས་བུ་ཐོབ་པར་བྱེད་པ་ལ་འོ་དེ་གྲུབ་པ་སེམས་ལ་སོ་སོ་སྐྱེ་དགོས་ཤུགས་ཟེར། ད་ཚིག་དོན་དག་དོན་ཐོག་བསྡུས་པ་བཤད་ན་དེ་རེད། ད་བྱང་ཆུབ་ཀྱི་སེམས་སྐྱེ་བར་བྱེད་པ་ག་ཟུག་སེ་སྐྱེ་དགོས་ཤུགས་པ་ཟེར། ད་འོ་རྒྱ་ལ་འོ་དེ་སྡུག་བསྔལ་ཡོད་པ། མི་སྐྱེ་རུ་ང་ཚོ་ལ་བྱང་ཆུབ་སེམས་མ་སྐྱེ་ཅིག་སྡུག་བསྔལ་ཡོད་པ། ད་སྐྱེ་སྟངས་མ་ཤེས་མཁན་འགྲོ་བ་ཡོད་པ། ག་ཟུག་སེ་སྐྱེ་དགོས་ཤུགས་པ་ཟེར། འོ་དེ་དཀའ་ངལ་ཡིན། ད་དྲི་བ་འོ་དེ་ཡིན་ནོ། ག་ཟུག་སེ་སྐྱེ་དགོས་ཤུགས་པ་ཟེར་ན། འོ་རྒྱ་ནང་པ་སངས་རྒྱས་པ་ཡིན་ནོ། ནང་པ་སངས་རྒྱས་པ་དེ་ད་ལྟ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། ང་ཚོ་སྐྱབས་འགྲོ་གི་སྡོམ་པ་འོ་རྒྱ་ལ་ཡོད་ག། སྐྱབས་འགྲོ་སྡོམ་པ་མེད་ན་ནང་པ་སངས་རྒྱས་པ་ཆགས་ཡོད་མ་རེད། དེ་ཡིན་དུས་སྐྱབས་འགྲོ་སྡོམ་པ་དང་པོ་སྐྱབས་འགྲོ་སྐྱབས་ཞུ་མ་ཞུ་གི་གོང་ལ་སྔོན་ལ་ཅི་བསམ་དགོས་ཞུ་ཟེར་ན། སྐྱབས་འགྲོ་མ་ཞུ་སྔོན་ཅི་བསམ་དགོས་ཞུ་ཟེར་ན། དངོས་གནས་བྱས་ན་ད་འགྲོ་སྟངས་བྱས་ན། འཁོར་བ་ལ་ངེས་འབྱུང་སྐྱེ་དགོས་པ་རེད། ངེས་འབྱུང་ཟེར་ན་ཅི་ཟེར་བ་ཟེར་ན། འཁོར་བའི་སི་ཅུ་ཝེ་ཤན་ཟེར་ད་དངོས་ཨེ་ལབ་སིམ་པལ་བཏང་ནས་ན་འོ་རྒྱ། འཁོར་བ་ཟེར་ན་འོ་རྒྱ་ད་སང་། འཁོར་བ་ཟེར་ན་རྒྱ་གར་གཅིག་པུ་ཟེར་མ། འཁོར་བ་ཟེར་ན་སེམས་པའི་state of mind། སེམས་པའི་གནས་སྟངས་ཅིག་ཡོད་རེད་བ། འོ་དེ་ལ་ཟེར། སེམས་ཀྱི་གནས་སྟངས། ད་འོ་རྒྱ་སེམས་གནས་སྟངས་འོ་དེ་ཡིན་ནོ། ཕྲག་དོག་ཟ་ན་ཞེ་སྡང་ལངས་ན་འོ་དེ་ཁ་ཚང་ཡོང་མི་འདུག་པ། ད་མི་གཅིག་ལ་ངོ་ལ་ཡོད་མཁན་ཅུང་ཟད་སེམས་ཀྱི་ཞེ་སྡང་ཕྲག་དོག་ཅིག་མི་གཞན་མ་གཅིག་ལ་ཡོད་ག། དེ་ནི་ངས་འོ་དེ་ལ་བསམ་བློ་བཏང་རྗེས་ཞེ་སྡང་ལངས་སོང་ན་ངོ་ལ་ཚོར་བ་ག་ཚོད་ཡོང་འདུག་པ། སྐྱིད་པོ་དྲག་པ། མི་རག་པ། མི་དག་སྐྱིད་པོ་མི་དག་ཕྲག་དོག་ལངས་སོང་ན་སེམས་པ་སྐྱིད་སྣང་ཅིག་གང་ཡང་འུ་ཐུག་དེ་ག། དེ་ནི་འུ་ཐུག་ཅིག་གི་རྗེས་ནི་དཔའ་ཆེ་འདྲ། འུ་ཐུག་ཡོང་ང་། དེ་ནི་ཁྲོ་ལངས་སོང་ན་གཅིག་པ་ཡིན་ནོ། དེ་ནི་རྫུན་ད་གང་ལྟར་རྫུན་སྐྱོན་སོང་ན་རྫུན་སྐྱོན་མང་པོ་ཡོད་ག་ཨེ་ད། འོ་ཅན་འཛམ་བུ་གླིང་འདིའི་ནང་དུ་རྫུན་སྐྱོན་མང་པོ་ཡོད་ག། རྫུན་སྐྱོན་ནི་ག་བ་སླེབས་ཀྱི་རེད། འབྲས་བུ་རྫུན་བཤད་པའི་གི་རྒྱུ་མཚན་ལ་བརྟེན་ནས་སོ་སོ་ལམ་ཁ་ཁག་པོ་བཟོས་ཚར་ད་འགྲོ་ས་ཡོད་མ་རེད། གཞི་རྨང་གཞི་དེ་སྡུག་ཅག་བཟོས་ཚར་བ་དེ་འགྲོ་ཡ་དཔེ་ཁག་པོ་རེད་ད། ད་འདི་སྒང་ལ་རྫུན་གྱི་སྒང་ལ་རྫུན་ལྷན་པ་རྒྱབ་དེ་རྒྱབ་སྟངས་མ་ཤེས། དེ་ནས་མི་རྒྱལ་ལོ་ཁྱག་དེ་ནང་མོ་ཨེ་རྫུན་ཁ་ཚང་སྐྱོ་བ་ཟེར་དེ་ནས་སེམས་ལ་མི་སྐྱིད་མང་པོ་ཡོང་གི་འདུག་དེ་ཚོ་བསམ་བློ་བཏང་སྟངས་མ་ཤེས་ནས་ཆགས་རེད་བ། ད་དེ་ཡིན་དུས་དེ་སེམས་ཀྱི་བསམ་བློ་བཏང་སྟངས་དེའི་རིགས་དེ་ད་དེ་དང་དེ་ནང་བཞིན་མང་པོ་ཡོད་རེད། དེ་ནས་ཡང་དེ་གནས་སྟངས་གཙོ་བོ་དེ་དེ་ཚོ་ངོ་མ་ཤེས་ནས་དེ་ནས་ནོར་ཨེ་མི་སི་ཊེག་གི་ཤོར་བྱེད་ལོ། དེ་ནས་ཡོང་དེ་འདྲ་ཡིན། ད་འོ་དོ་ཡོད་ག་བསམ་བྱས་དེ་ནས་མི་རྟག་པ་ལ་འོ་དོ་ཡོད་ག་འོ་དེ་རྒྱ་ལ་སྙིང་རྗེ་བྱས་དེ་ནས་འོ་དེ་རྒྱ་ལ་འོ་དོ་ཡོད་ག་སྙིང་རྗེ་དེ་ནས་ཡོད་ག་དེ་ནས་དག་སང་བཟོད་པ་ལོ་ཚེ་རབས་ནས་ཚེ་རབས་ཚེ་རབས་ཐོག་མ་མེད་པ་ནས་དག་སང་བཟོད་པ་ཨི་ཟུག་སྐབས་ཀྱང་བྱེད་ཀྱི་ཡོང་བྱས་དུ་རང་ཨི་ཟུག་ནང་ཞུགས་འགྲོ་རོགས་ཟེར་བསམ་བློ་བཏང་ཁྱོད་ན་དེ་ནས་བྱང་ཆུབ་ཀྱི་སེམས་ཨ་ཁ་སྙིང་རྗེ་བསམ་ཡ་བསམ་བློ་བྱེད་ཡོང་ང་དེ་ནས་ང་བས་འོ་དེ་ནས་སྐྱེ་འོ་དོ་ཟེར་ཡ། དེ་ནི་སྐྱེ་ཡོང་ང་ཟེར། དེ་ནི་འོ་དོ་བསམ་བློ་བཏང་རྗེས་ལ་ཉུང་ཟད་ཨེ་ཕོར་ཊི་སྤྲད་དགོས་ཤག་ཨེ་ཕོར་ཊི་ཟེར་ན་རང་གི་ཤུགས་རྒྱག་དགོས་ཤག་རང་གི་ཉུང་ཟད་འོ་དེ་ལ་ཤུགས་རྒྱག་དགོས་ཤག་དེ་ནི་གུ་ལོ་གུ་ལོ་བྱེད་ཅིང་། དེ་ནི་འོ་དེ་སེམས་པ་ཡང་བདེ་ཁྱོད་དུ་མེད་ན། སེམས་ཨི་ཟུག་ཟེར་བསམ་བློ་བཏང་རྗེས་ལ་ཁག་པོ་ཡོང་ང་ཅིག་ཟེར་ན་འོ་རྒྱལ་ལ་ཨ་དད་ཟེར་མོ་ད་བག་ཆགས་ཟེར་ན་ཨ་དད་ཟེར་ད། དེ་འོ་དེ་ཨ་རྐྱང་ལང་ཤོར་རྗེས་ལ་དེ་ནི་ཨི་ཟུག་གང་བསམ་བློ་སྐྱེ་བུ་འདྲ་ཡང་། དེ་ནས་འོ་དེ་ཕེ་ལ་ཨི་རུ་ད་སང་གོམ་པ་རྒྱག་ལོ་གྲ་སྒྲིག་བཟོས་ཀྱི་ལོ་ད་ལམ་སྟོན་མང་པོ་འདུག་དཔེར་ན་ཆ་བཞག་པ་ན་སྨྱོས་རྒྱ་སོ་སོ་སོ་དུས་ཚོད་ཉུང་ཟད་བཟོས་ཀྱི་ལོ་ཨི་བླ་མ་མཁན་པོ་གྱི་སྐུ་མདུན་བཅར་གྱི་ལོ་ངོ་ལ་ཞི་གནས་སྒོམ་ཉུང་ཟད་ཅིག་བསླབ་རོགས་ཞུས་ན་མན་སུ་ཡང་གསུང་གི་མ་རེད། ཨི་གང་ཟག་དེ་ག་རང་དཀར་མཛེས་རྒྱལ་ཞུ་མཁན་ཡིན་ན་རེད། སྟོད་རྒྱལ་ཞུ་མཁན་ཡིན་ན་རེད། སྨད་རྒྱལ་ཞུ་མཁན་ཡིན་ན་དགེ་བཤེས་རྣམ་པ་བཞུགས་ཡོད་རེད། མཁན་པོ་རྣམ་པ་བཞུགས་ཡོད་རེད། སྟོད་རྒྱལ་ལ་དགེ་བཤེས་རྣམ་པ་བཞུགས་ཡོད་རེད། ཇོ་མོ་རྣམ་པ་ཡོད་རེད། སློབ་སྦྱོང་གནང་མཁན་མང་པོ་འདུག་གོམ་པ་རྒྱག་ལ་སྨྱོས་རྒྱལ་ལམ་སྟོན་ས་ལ། དེ་ཞི་གནས་དེ་ཞུ་ཐུབ་པ་ན་དཔེ་ཡག་པོ་ཡོད་རེད། གང་ཡིན་ཟེར་ན་ཞི་གནས་ཟེར་དུས་ག་ལ་ཞི་གནས་ལ་དུ་remain in peace ཟེར། ཞི་གནས་ཟེར་དུས་ག་ལ་འོ་དེ་ཟེར་ཡིན་འདུག་དེ་ནས་འོ་དུ་རུ་གནས་འཁྱུད་པ་ཡིན་ན་remain in peace ཞི་བ་ལ་གནས་འཁྱུད་ན་གནས་ཀྱི་ཐབས་ཤེས་ཅིག་ཡིན་རེད། ང་ལ་འོ་དེ་དགོས་ཤོག་མིན་ནས་དང་པོ་ནས་ངོ་ཨེ་བྱང་ཆུབ་སེམས་བསྐྱེད་ཟེར་བསམ་བྱང་ཆུབ་སེམས་སྙིང་རྗེ་ཟེར་བྱེད་ཡ་ལ་དང་པོ་སེམས་དེ་ཏག་ཏག་ཅིག་བསྡད་མ་ཐུབ་ན་བྱང་ཆུབ་སེམས་དེ་སླེབས་ཁག་པོ་རེད། དེ་ཡིན་དུས་དང་པོ་བྱང་ཆུབ་ཀྱི་སེམས་སྐྱེད་པར་བྱེད་པ་ལ་ཉོན་རང་གི་སེམས་དེ་གནས་དགོས་ཤོག་ཉོན་རང་སེམས་གནས་པར་བྱེད་པ་ལ་ཞི་གནས་ཀྱི་གོམས་གཤིས་དེ་དགོས་རེད། སེམས་ག་སོ་སོ་བོར་དགོས་ཤོག་པ། དཔེར་ན་དབུགས་བཏང་ངས་དབུགས་བཏང་སོང་ན། དེ་ནས་བསམ་བློ་འདྲ་མི་འདྲ་འཁོར་ར་ཁོ་བསམ་བློ་འཁོར་ན་འཁོར་ཅིག་ལྟོས་ན་མི་དགའ། དེ་ནས་བསམ་བློ་འཁོར་འཁོར་ཅིག་ལྟོས་ན་མི་དགའ་ཟེར་ན། བསམ་བློ་ཡོང་ཟེར་ན་ཉོན་ཨི་དབུགས་དང་ཡང་མིན་ན་ཉོན་རང་ཕོ་ཀོ་སི་གཅིག་གཅིག་བོར་ཅིག་འོ་དེ་རང་བསམ་བློ་ཡོང་ཟེར་ན། ཨོ་ཨི་བསམ་བློ་སླེབས་བྱུང་བསམ་གྱིས་བོར་བཏང་ན། བསམ་བློ་ཡོང་བ་ཧ་གོ་ཡིན་ན་ཡང་ཉོན་དེ་ཕོ་ཀོ་སི་དེ་བསྐྱལ་བཅུག་ཅིག་མི་དགའ། འོ་དེ་གོམས་གཤིས་ཐེབས་སོང་ན་ནང་མ་ཅི་ལ་ཕན་ང་ཟེར་ན་ཉོན་ནང་མ་བསམ་བློ་ངན་པ་ཅིག་འཁོར་ཟེར་ན་ཨོ། ཨི་བསམ་བློ་ཡག་པོ་མིན་ཟེར་ཅིག་ཡོང་ང་། འོ་དེ་བསམ་བློ་འཁོར་རྗེས་ལ་མི་ནང་ཕན་ང་། དེ་ནས་འོ་དེ་ཡང་ལ་ཉོན་གྱི་འཁོར་བའི་གི་གནས་སྟངས་རྒྱ་ལ་བསམ་བློ་བཏང་སྟངས་ཀྱི་ཉོན་རང་གི་གོ་སྐབས་opportunity སྤྲད་ཡག་སྟེར་ཡག་འོ་དེ་ལ། དེ་ནས་འོ་དེ་སྟེར་གྱི་ལོ། སྟེར་སོང་ན་དེ་ནས་བྱང་ཆུབ་ཀྱི་སེམས་སྐྱེ་གོ་སྐབས་འོ་དེ་ལ་སླེབས་སོང་། འོ་དེ་ཅོག་ཙེ་ཅིག་ལ་ད་བསམ་བློ་བཞག་ན་འགྲིག་གི་ཡོད་ས་རེད། ལགས་སོ། ཐུགས་རྗེ་ཆེ། ཡང་དེ་རིང་དྲི་བ། རིན་པོ་ཆེ་ཕྱག་འཚལ། བ་དེ་ཚོ་མཆོད་མེ་ཕུལ་ཟིན་མི་གི་ཆབ་རྒྱབ་ན་ཕུལ་ན་གི་དེ་ཕན་འགྲོ་བ་དེ་དེ་ནི་དེ་ཕན་འགྲོ། ཧ་ལམ་འགྲིག་ག་ཟེར་གསུངས་འདུག་ཆབ་མ་རྒྱབ་འགྲིག་ག་བས་ཟེར། ད་ཆབ་རྒྱབ་པའི་དེ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་པ་རེད་ཞུ་བ་ན། ཆབ་ཅི་ཕི་ལ་རྒྱབ་དགོས་ཤོག་ཟེར་ན། མར་ཡིན་ན་རེད། ད་སྣུམ་ཡིན་ན་རེད། ག་རེ་ད་ག་རེ་ཌལ་ཌ་ཁྱེར་འོང་དགོས་ན་ད་ག་ཚོད་ད་སོ་སོ་སོ་གང་ཁྱེར་འོང་དགོས་ཡིན་ན། དེ་མར་དང་ད་མཆོད་མེ་ལ་ཡང་མཆོད་མེ་ལ་འགྲོ་སྟངས་གཉིས་ཡོད་རེད། གཅིག་མཆོད་པ་ཆགས་ཡོད་རེད། གཅིག་མུན་སེལ་ཟེར་ཞིག་ཡོད་རེད་ཚིག་ཅིག་དཔེར་ན་ང་ཚོ་གཤིན་པོ་མེད་པ་ཆགས་དུས་དེ་གཤིན་པོའི་མདུན་རུ་ཕོ་ཊོ་མདུན་རུ་འོ་དོ་ཟེར་མཆོད་མེ་སྤར་མི་འདུག་པ། འོ་དེ་ཁོང་ལ་ལམ་སྟོན་པ་ཡིན་ནོ། དེ་གཅིག་རེད། མཆོད་པ། དེ་མཆོད་པ་འདི་མཆོད་པ་ཆགས་ཡོད་མ་རེད། ད་ང་ཚོ་ཡར་ཕེབས་དུས་ག་ལ་ང་ཚོ་གི་ད་ང་ཚོ་ཁ་ལ་རེ་འོད་གསལ་གྱི་འོད་ཀྱི་མཆོད་པ་ཕུལ། འོ་དེ་དེ་འདྲ་གི་མཆོད་པ་ཕུལ་དགོས་ར། ད་མཆོད་པ་ཆགས་བསྡད་པ་རེད། འགྲོ་སྟངས་གཉིས་འདྲ་བོ་ཅིག་ཡོད་རེད་མཆོད་པ་དེ། ཡིན་ན་ཡང་ད་ལྟ་ཆབ་རྒྱག་ཡ་དེ་རྒྱུ་མཚན་དེ་ག་རེ་ཟེར་ཞུས་པ་ཡིན་ན། ཆབ་རྒྱག་ཡ་དེ་ཁོ་མར་དང་དེ་ཚོ་དེ་ག་བ་ནས་སླེབས་ཡིན་མེད། ག་ནས་ཡོང་བསྡད་གམ་ད་དངོས་ཀྱང་རྒྱུས་མེད་ག་ད་ཧ་ལམ་ཉོ་ཧ་ལམ་ང་དང་པོ་ཡིན་ན་ད་མར་བཟོ་ཟེར་ན་ཡང་ང་བཟོ་ཡིན་འདྲ་རེད། ཡིན་ན་ད་བཟོ་ཟེར་ན་ཡང་བསམ་པར་ཅིག་གི་སྡུག་བསྔལ་ཅོག་ཙེ་ཁྱེར་ཅིག་ཧྲོ་ལངས་དེ་ངས་ཅོག་ཙེ་རང་ད་འོ་དེ་ལ་འདྲ་མི་འདྲ་ཡོད་ག་དེ་ནས་ཡང་འོ་དེ་མདང་དེ་རིང་མར་དང་སྣུམ་རྒྱག་སྦ་བ་ཡོད་སྲིད་ག་མི་རྒྱག་ལོ་ཚང་མ་མ་བོར་ཅིག་དེ་རིང་ཉོས་ཅིག་ཁྱོང་ཅིག་ལོ་སྦ་བ་ཡོད་སྲིད་ག་དེ་ནས་འོ་དེ་ལ་ཆབ་བྱེད་ཅིག་ལོ་དེ་ནས་དེ་ཟེར་ད་གཙང་མ་བཟོ་ན་ཅོག་ཙེ་འོ་དེ་རྒྱག་སྦ་བ་རྒྱག་གཙང་མ་བཟོ་ན་ཅོག་ཙེ་དེ་ནས་མཆོད་པ་གཙང་མ་ཅིག་ཕུལ་ན་གི་འོ་དུ་ཅིག་རྒྱུ་མཚན་དེ་ནི་ཡིན་ནོ། ད་ཉོ་ཟེར་གྱི་ཆབ་རྒྱབ་དགོས་རང་མ། ཡང་དེ་རུང་ཡོད་ད། ཨང་ཅོག་ཤ་པ་ཤི། དྲི་བ། རིན་པོ་ཆེ་ཕྱག་འཚལ། མི་མང་ཚང་མ་ལ་ཇུ་ལེ་བཀྲ་ཤིས་བདེ་ལེགས། རིན་པོ་ཆེ་ཉིན་ནེ་མ་ཏིང་ཤོ་ལ་གསུང་བན་ཙོགས་སེ་རང་དོན་ལས་ཧ་བེ་ཟེར་ན་ཨིན་ཊེན་ཤན་ཡག་པོ་ཡོད་ན། དེ་ནས་སྟེང་ལ་མི་ལ་ཕན་ན་ཡིན་ནོ་དུ་བསམ་བློ་ཡོད་ན། དེ་ནས་དེ་བ་ཧ་ན་ལ་འགྱུར་ན་མེད་དེ་ལ་བསམ་བློ་བཙུགས་སུ་བོར་ཞུ་བ་ཡ། སྟེང་ལ་མི་རྟག་པའི་ངན་སོང་བ་ཡི་སྟེང་ལ་ཕན་ཡོང་ཕན་མི་ཡོང་ཤེས་ན་མེད། དེ་ནས་འོ་དེ་ལ་བསམ་བློ་བཙུགས་སུ་བོར་ཞུ་བ། འོ་དེ་དྲིས་ན་ཡིན་ཕྱག་འཚལ། ནོར་བུ་རྒྱལ་མཚན་ལགས། ཁྱེད་ང་ཚོ་ཁྱེད་ང་ཚོ་ཅིག་གསུངས་དང་། ང་ད་ལྟ་སྐད་ཆ་ཏག་ཏག་ཆ་ཚང་གི་ ངོ་སང་འཛུལ་ཧག་མ་ཡོང་། ངོ་ཨེ་སྒོ་དེ་ཅིག་བརྒྱབ་བཞག་ན། ཨེ་སྒོ་རྒྱབ་གཏོང་ད། སྒོ་རྒྱབ་གཏོང་ད། གསལ་པོ་ཞིག་ཚོར་མ་ཡོང་། ཨ་ཅག་སོ་རི། ཨ་ཅག་དགོངས་དག་ཨ་ཅག་རིན་པོ་ཆེ་ནེ་མ་ལ་ཉོ་ཏིང་ཤོ་ལ་གསུང་བན་ཙོགས་སེ། ཨ་གར་བ་རྒྱ་རང་དོན་ལས་ཧ་བེ་ཟེར་ན། ཨིན་ཊེན་ཤན་ཡག་པོ་ག་ཅི་རོ། ཉོ་སི་ཚུང་ངན་ཙོགས་སེ་ཨིན་ཊེན་ཤན་ཡག་པོ་ག་དེ་ནས་དེ་བ་ཧ་ན་ལ་འགྱུར་ན་མེད་དེ་ལ། མི་རྟག་པའི་ངན་སོང་བ་རྒྱ་སྟེང་ལ་ཕན་ཡོང་ཕན་མི་ཡོང་ཤེས་ན་མེད་ན་རང་དོན་ལས་ཧ་བེ་ཟེར་ན། དེ་ནས་དེ་ཨེགས་ཀིའུ་ཛི་ལ་འགྱུར་ན་མེད་དེ་ལ་ཀི་རང་དོན་ལས་ཧ་བེ་ན་བེ་ལ་ཨེགས་ཀིའུ་ཛི་འགྱུར་ན་མེད་དེ་བསམ་བློ་བཙུགས་སུ་བོར་དགོས་ཞུ་བ་སི། འོ་དེ་དྲིས་ན་ཡིན། ཨ་ཅེ། ཕྱག་འཚལ། ཁྱེད་ཡང་བསྐྱར་ཅིག་འཇུག་ཁེས། ཁྱེད་ཡང་བསྐྱར་ཅིག་བསྒྱུར་དགོས་ཁེས། ལགས་སོ། རིན་པོ་ཆེ་འདི་གསུངས་པ། འདི་སེམས་ལ་ཞིག་སྟེང་ཤོག་ལ་ཁོམ་པ་གསུངས་པ་ཙང་བ་གི་རང་འདོད་འདྲེ་ཡི་ལ་བ་གི་ལས་ཀྱི་བེ་ག་སེ་སེམས་པ་ཅིག་ཡི་ཙ་སང་ཨོ་ཙུ་མ་འདི་རང་འདོད་བེ་ཅིག་འདྲེ་བ་གི་ལས་ཀྱི་བེ་ག་སེ་རང་འདོད་བྱུང་ཅིག་ལ་ན། དེ་ནས་འོ་དེ་དེ་དེ་ནས་ཨིན་ཊེན་ཤན་ཡག་པོ་ཁུ་ཅིག་བྱས་རང་ན། དེ་ནས་འོ་དེ་བཙུགས་སེ་དགེ་བ་ཆགས་པ་ཆགས་མ་པ་བྱས་ན་ཅི་ནས། མང་ཆེ་གི་བ་ཇ་ཏ་ཊའིམ་བ་གི་རང་དོན་ལས་ཧ་སྟེང་ལ་ཕན་ཡོང་ཕན་ཡོང་ཤེས་ཕན་ཡོང་ཕན་མི་ཡོང་ཤེས་ན་མེད། རང་དོན་བྱེད་ཀྱི་ལས་ད་ག་འདི། ནས་དེ་རང་དོན་ལས་ཧ་ཟེར་ན་དེ་སེ་ཕོང་ཟེར་ཨིན་ཊེན་ཤན་ཡག་པོ་ཡོད་ན་ཚོ་ན་མེད་པ། སྟེང་ལ་ཕན་ཡོང་ནས་དེ་ཨེགས་ཀིའུ་ཛི་གྱུར་ན་མེད་ལ་བ་ཧ་ན་གྱུར་ན་མེད་ལ་དེ་རང་དོན་ལས་ཧ་ཕན་ན་ལ་བ་ཧ་ན་གྱུར་ན་མེད་ལ་བསམ་བློ་ཚོགས་སུ་ ད་ཕ་ཞིང་གོ་ཚོད་ཡིན་ས་རེད། ལགས་སོ། ད་དེ་དེ་རེད། དཔེར་ན་ཉོ་རང་གི་མི་ཚེ་གི་ནང་ལ་མི་ཚེ་དེ་མི་ལུས་རིན་ཆེན་ཡིན་པ་ཧ་གོ་ནས། ད་མི་ལུས་འདི་དཔེ་ དཔེར་ན་ཅིག་འཕྲོ་བརླག་མ་འགྲོ་ཡ་ལབ་ན་ད་ག་ལབ་རེད། རྒྱ་གར་སྐད་ལ་འཕྲོ་བརླག་མ་འགྲོ་ཡ་ཟེར་ན་མེད། ད་མི་ཚེ་འདི་ད་ག་ཅིག་འཐུས་ཤོར་མ་འགྲོ་ཡ་ལ་ཟེར་ན་ད་ག་འདྲ་ཞུ་དགོས་པ་ན་སྤི་ཏི་སྐད་ལ། དེ་འདྲ་རང་འགྲིག་གི་ཡོད་ན། སན་དལ་མ་འགྲོ་བ་བྱེད། ཨོ་ནི་མི་ཚེ་སན་དལ་མ་འགྲོ་མ་འགྲོ་ཡ་ཆེད་དུ་བྱས་པ་ཡིན་ན་ད་ངས་མི་ཚེ་གཅིག་བསྐྱལ་དགོས་ཤོས་ལས་ཀ་བྱེད་དགོས་ཤོས་སོ་སོ་ལས་ཀ་ཅིག་འགྲོ་དགོས་ཤོས་དེ་མིན་ན་ལྟོ་ཟ་ན་དགོས་ཤོས་ལྟོ་ཆས་ཟ་ན་དགོས་ཤོས་བསྡད་ས་དགོས་ཤོས་ཅིག་ད་ཨེ་དང་དེ་རིང་ཅིག་ལས་ཀ་མེད་ན་འགྲོ་སྟངས་ད་ད་སང་སོ་པ་སིས་ཊམ་ཡོད་སོ་ཡིན་ནོ་ཅིག་ད་ཟེར་ན་ཡིན་ན་ཡང་ཀུན་སློང་བཟང་པོ་ཟེར་ན་ག་རེ་ཟེར་དགོས་ཟེར་ན་དེའི་སྐབས་སུ་ངས་ལས་ཀ་ཅིག་བྱས་པ་ན། ཚང་མ་འདི་ང་རང་གཅིག་པོ་མ་ཡིན་པར་གཞན་ལ་རོགས་པ་བྱེད་ཐུབ་པའི་གོ་སྐབས་ཅིག་བྱུང་བ་ཤོག་ཟེར་ནས་འོ་ཚོ་ཅིག་བསམ་བློ་བཏང་ཁྱོད་པ་སུ་དག་ཐོབ། དཔེར་ན་ཉོས་ལོ་ད་སང་དངུལ་འབྱོར་དུ་བསགས་ཅིག་སྲིད་ད་མི་ལ་སྟེར་འོ་དེ་སྐབས་ལབ་མང་བ་ཉུང་ཟད་ཉོ་ན་ད་ཉུང་ཟད་ལས་ཀ་བེད་བེད་བེད་ཅིག་སོ་སོ་ཁ་ཚང་མ་འདི་གཞན་ལ་ཉུང་ཟད་ཅིག་རོགས་པ་བེད་གི་ནི་བསམ་གྱི་ཀུན་སློང་བཟང་པོ་ཅིག་ཁྱེར་སོང་ན་འོ་དེ་ལས་ཀ་བེད་དུས་ཚོད་རྒྱབ་ལ་ཉོ་རང་ལས་དུས་ཚོད་དེ་ཡང་ཀུན་སློང་གི་རྐྱེན་ལ་བརྟེན་ནས་ཉོ་རང་གི་ད་སང་ལས་ཀ་བེད་བེད་རྒྱབ་དུས་ཚོད་རྒྱབ་འཕྲོ་བརླག་མ་འགྲོ་བ། བསོད་ནམས་ཀྱི་ཚོགས་བསགས་སྡིག་པ་ཡང་སྦྱངས་དེ་ག་རང་གི་ཆགས་དགོས་རེད། ཀུན་སློང་ནི་ཅི་ཟེར་ན་ཉོ་ལ་ཀུན་སློང་བཟང་པོ་བ་ངོ་ལ་དགོས་ཤོག་ཨི་འཛམ་བུ་གླིང་ནང་བསྡད་དགོས་ཤོག་དངུལ་མེད་ན་བསྡད་ཐབས་མེད་ག་འགྲོ་སྟངས་འགྲོ་ལུགས་འགྲོ་སྟངས་འོ་ཐུག་ཡིན་ནོ་ཟེར་ན་ངོ་ལ་ཉུང་ཟད་ཐོས་པ་ཅིག་བྱུང་སོང་ན་ངོ་ཡ་ཐོབ་བེ་ག་ཡིན་ཁོམ་མལ་པོ་རྒྱབ་ལ་ཡ་ཐོབ་བེ་ག་ཡིན་ཟེར་འོ་ཐུག་གི་ཀུན་སློང་ཁྱེར་སོང་ན་ཉོ་རང་གི་དེ་རང་དོན་ལས་ཀ་དང་མཉམ་དུ་ཆོས་ཡང་འགྲུབ་ཐུབ་ཀྱི་རེད། འོ་ཐུག་ཁྱེད་ལ་དུས་ཚོད་ཀྱི་འཕྲོ་བརླག་འགྲོ་མ་སོང་། ཧ་གོ་ཅང་ཉོ་ལིང་། ཡ། རིན་པོ་ཆེ་ལས་ཡང་ཀོ་ཤན་ཅིག་ལྷག་དེ་ནས་ངོ་ངུ་རི་ཨེག་སི་པི་རི་ཡན་སི་བྱེད་དིན། དེ་ནས་ཅི་སི་པ་དག་སང་བ་གི་ཛི་ཊི་བི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་ཇིའུ་ནི་ཡོང་བ་པུ་ར་ཇིའུ་ནི་བི་ཌི་ཡོ་བཟོས་ཀྱི་ལོ་ཁོང་དེ་པུ་ར་ཤུ་ཊིང་བཟོས་ཀྱི་ཡོད་པ། ཁོང་དང་པོ་ག་རུ་འཁྲུངས་པ་དེ་འཁྲུངས་སེམས་ཅན་ཡོད་པ་ཁོང་ཡ་པ་ཡབ་དང་ཡུམ་གྱི་ཅི་ཡོད་པ་ཁང་ཁོང་ཇིའུ་ནི་པུ་ར་བྲིས་ཡོད་པ། དེ་ནོ་དེ་ལག་བྷག་3་གྷན་ཊ་གི་ཡིན་འདུག་ད་དེ་3་གྷན་ཊ་ང་རྒྱ་ངོ་པུ་ར་ལྟོས་བས་3་གྷན་ཊ་ཨེག་བར་ནི་དོ་བར་ལྟོས་བས། དེ་དོ་བར་ལྟོས་ཀྱི་ལོ་དེ་ནས་ཅི་སི་པ་ཟླ་བ་བཞི་ལྔ་ཞིག་བིལ་ཀུལ་སེམས་པ་མི་ནང་སྐྱིད་པོ་བྱུང་། ཡིན་ངའི་ཨེག་སི་པི་རི་ཡན་སི་ཡོང་ང་རང་གི་ངོ་མི་མང་ཆེ་ལ་ཤེས་ཏེ། དེ་ནས་ངོ་ཟླ་བ་གསུམ་བཞི་ནང་ལོ་སེམས་པ་མི་ནང་སྐྱིད་པོ་ཞིག་མི་མ་བདེ་ཟུན། རྡོ་རྗེ་གཅོད་པ་ཉམས་ལེན་གཅིག་པོ་གི་འདི་ན་མེད་ག་མི་འདུག་མང་པོ་བ་བ་གི་ཡི་ལ་ཆོས་སྤེལ་སྟངས་ཡང་མང་པོ་བ་ཡི་དེ་ཉོ་གཅིག་ཉོ་སུ་ངོ་འཇིག་པ་ཀུན་སློང་དང་དེ་མང་པོ་བཟང་པོ་དེ་བྱུང་ན་ཡག་པོ་བ། དེ་ནས་རྡོ་རྗེ་གཅོད་པ་གི་ནང་ཆ་ལ་བཅོམ་ལྡན་འདས་ཀྱིས་ནང་མང་པོ་གསུངས་ཡོད་པ། དེ་ནས་དེ་རྡོ་རྗེ་གཅོད་པ་གི་ཁ་འདོན་གཅིག་པོ་བྱས་ཤིང་འགྲིག་འགྲོ་གི་ཡང་གཞན་མ་ཡང་མང་ཆེ་བཟང་སྤྱོད་སྨོན་ལམ་དང་འོ་དེ་ཁ་སང་སིལ་ག་དེ་ཧ་ལམ་ཡང་རྡོ་རྗེ་གཅོད་པ་སིལ་ག་མན་ད་ཡོད་པ། དེ་ངོ་རྡོ་རྗེ་གཅོད་པ་གཅིག་པོ་ནི་ཁ་འདོན་བེན་ན་ཡོད་མེད་ལ། དེ་རྡོ་རྗེ་གཅོད་པ་གི་ནང་ཆ་གི་ཡོད་དེ་ཉམས་ལེན་དང་འོ་དེ་གི་བྱས་ཤིང་དོ་དེ་གཅིག་པོ་གི་འགྲིག་འགྲོ་གི་ཡང་གཞན་མ་ཡང་དེ་འདྲ་རེད་འོ་དེ་གསུངས་ལོ་ན། ད་ཡིད་ལ་བལྟས་ནོ། ཉོན་ད་སང་དེ་ཟེར་མ་པ། ད་ཉོན་ད་སང་ཕིལམ་ཟེར་མ་པ། ད་ཕིལམ་སངས་རྒྱས་ཀྱི་མཛད་པའི་སྐོར་ལ་ཕིལམ་བཟོས་པ། ད་འོ་དེ་ལྟོས་ཅི་ལོ་ཉོན་ལ་ཟླ་བ་གསུམ་བཞི་སེམས་ལ་སྐྱིད་པོ་ཅུང་ཟད་བྱུང་། ཉོན་དེ་ཡ་ཏོ་འོ་དེ་གཅིག་པ་ཟེར་རོ། འོ་དེ་ཡིན་ན་ཡིན་ན་ལགས། ད་སྐྱིད་པོ་ཟེར་ཚིག་དེ་ལ་ད། ལེམ་སྐྱིད་པོ་ཟེར་ཚིག་ཅིག་བྱུང་མ་སོང་ཉོན། འོ་དེ་ཚིག་དེར་བཟུང་དགོས་ཤིག་ད་དེ་གལ་ཆེན་ནས་ནོ། སྐྱིད་པོ་ཟེར་དེ་ཚིག་དེ་ལ་དང་པོ་ནས་འདོད་པ་ཆགས་ཡོད་ན་སེམས་ཆགས་བསྡད་ན། དེ་ནས་ཉེན་ཁ་ཚ་པོ་རེད། ཅི་ལ་ཟེར་ན། ཉོན་སེམས་ཆགས་ཚར་བ་སྐྱིད་པོ་དེ་ལ། ད་ནངས་མོ་འོ་དེ་ཟིན་སོང་ན། དེ་ནས་ཉོན་ཨི་ཟིན་ན་ཡོད་པ་ཁོ་ཟིན་འགྲོ་ཁོ་ཆོས་འདི་ལྟད་མོ་ལྟོས་ཀྱི་ཆགས་པ་ཡིན་ནོ། སོ་སོ་སེམས་ལ་བཏུལ་གྱི་ཆགས་པ་མ། སངས་རྒྱས་ཀྱི་མཛད་པ་ལ་བྱིན་རླབས་ཡོད་དང་ཡོད། སངས་རྒྱས་ཀྱི་མཛད་པ་ལ་བྱིན་རླབས་ཡོད་རེད། མི་ལ་རས་པ་གི་མཛད་པ་ལ་རྣམ་ཐར་ལ་མཛད་པ་ཡོད་རེད། བྱིན་རླབས་ཡོད་རེད། དེ་ཡིན་དུས། ཁོང་པ་རྒྱལ་གྱི་མཛད་པ་ལ་བྱིན་རླབས་ཡོད་པ་དེ་ཐུགས་བརྩེ་བ་ཆེན་པོའི་ངང་ནས་ཉམས་ལེན་གནང་ནས་ཁོང་པ་རྒྱལ་གྱི་ལའིཕ་སི་ཊོ་རི་ཅིག་བོར་དང་བསྔོ་སྐྱེད་བྱེད་དོ། ཁོང་པ་རྒྱལ་སྔར་ནས་སངས་རྒྱས་ཚར་བ་ཡིན་ནོ་ཟེར་ན་འོ་རྒྱལ་ལ་ཨི་ཟོ་ཅིག་བོར་དང་ད་ལྟད་མོ་སྟོན་གྱི་དཔེ་ལ་འོ་རྒྱལ་ལ་ཁྱོད་ཀྱིས་ད་འོ་རྒྱལ་ལྐོག་ཏུ་ཅོག་ཙེ་གཏོང་བ་ཡིན་ད་སྲིད་ད་བྱེད་ར་ན། ད་ལམ་སྟོན་མང་པོ་གསལ་བ་ཁོང་པ་རྒྱལ་ལ། སངས་རྒྱས་རྒྱལ་པོ་བྱེད་མི་དགོས་ན་རྒྱལ་པོ་བྱེད་དགོས་བྱུང་སང་སངས་རྒྱས་ཅིག་སྟག་མོ་ལུས་སྦྱིན་ལ་སྟག་ལ་སྟེར་མ་དགོས་ན་སྟེར་དགོས་བྱུང་སང་ཅིག་ཨི་ཟོ་ཁོང་པ་ལ་དེ་མེད་ག་ཟུག་གཟེར་རང་དེ་གཅིག་ཅང་མེད་ག་ཅི་ཟེར་ན་ཁོང་སངས་རྒྱས་ཟེར་ཅིག་ཡང་བསྐྱར་ཕེབས་ནས་འོ་རྒྱལ་ལ་དེ་ནི་རྣམ་པར་ཐར་པའི་ བ་རྒྱ་ལ་ད་ཅིག་སྙིང་རྗེ་གི་སྤྱན་གཟིགས་ནས་ད་ཨི་ཟོ་ཨི་ཟོ་བེད་དགོས་ཤེས་ཨི་ཟོ་ཨི་ཟོ་བེད་དགོས་ཤེས་ཟེར། ད་ལྟད་མོ་ཅོག་ཙེ་སྟོན་པ་ཡིན་ནོ། ད་ཉ་ཨི་ལྟད་མོ་སྟོན་པའི་གཅིག་པ་ཡིན་ནོ། འོ་དོ་ཅོག་ཙེ་ཁོང་པ་མཛད་པ་གནང་རེད། མཛད་པ་གནང་རྗེས་ལོ་བ་རྒྱ་ལ་ཕན་ཆད་ཕེབས་གནང་བས། ད་དེ་ནང་ལ་རབ་དང་རིམ་པ་ལམ་ཡོད་པ་ཡིན་ན་ག་སོ་སོ་བེད་དགོས་ཤེས་པ། ཨི་ནས་ཨི་སོ་སོ་འགྲོ་དགོས་ཤེས་པ། ག་སོ་སོ་འགྲོ་དགོས་པ་ཞེས་ལམ་མང་པོ་ཐབས་མང་པོ་ཐོག་ནས་གསལ་ཡོད་རེད། གང་ཡིན་ཟེར་ན་སེམས་ཅན་ཁམས་དང་མོས་པ་སྣ་ཚོགས་ཟེར་རེད། གང་ཡིན་ཟེར་ན་སེམས་ཅན་ཟེར་ན་ད་འོ་རྒྱ་མི་གཅིག་པོ་ཟེར་མ་ད་ཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཟེར། འོ་དེ་བས་ལ་ཁོང་གི་ཁམས་དང་མོས་པ་སྣ་ཚོགས་སངས་རྒྱས་ཐམས་ཅད་མཁྱེན་པ་ཡིན་དུས་ཁམས་དང་མོས་པ་སྣ་ཚོགས་ཡོད་པ་མཁྱེན་ནས་དེ་ལ་དཔག་པའི་ཆོས་ཀྱི་རིགས་འདྲ་མི་འདྲ་ཅིག་ལམ་མང་པོ་ཅིག་ཐབས་མང་པོ་ཅིག་ཐུགས་བརྩེ་བ་ཆེན་པོའི་སྒོ་ནས་གསུངས་པ་དེ་ད་གསལ་པོ་ཆགས་བསྡད་ཡོད་དུས། ད་ཉོ་རང་གི་ད་ལྟ་འདི་ལ་གཟབ་གཟབ་ག་རེ་ཅིག་ཉོས་གཟབ་གཟབ་ཅིག་བེད་དགོས་ཤེས་པ་ཟེར་ན། ཉོས་ཉམས་ལེན་ད་ལྟ་རྡོ་རྗེ་གཅོད་པ་གསུངས་ནོ་ལ། རྡོ་རྗེ་གཅོད་པ་ཡིན་ན་ཡིན། མཁའ་སྤྱོད་མའི་ཉམས་ལེན་ཡིན་ན་ཡིན། ཀྱེ་རྡོར་གྱི་ཉམས་ལེན་ཡིན་ན་ཡིན། མགོན་པོའི་ཉམས་ལེན་ཡིན་ན་ཡིན། ད་གང་གི་ཉམས་ལེན་གནང་བ་ན་གཅིག་གཅིག་ཕེབས་ན་མི་འགྲིག་མེད་ག་ཟེར་ན། དང་པོ་ཉམས་ལེན་བོར་ས་གི་ཉོ་རང་གི་རྨང་གཞི་བྱོ་ག་གཞི་བེས། བེས་དེ་ཧྲན་ཏེ་དགོས་ཤོད། བེས་ཧྲན་ཏེ་མེད་ན་འོ་དེ་སྟེང་ལ་གཞི་རྩ་བ་ས་ཡག་པོ་ཅིག་མེད་པ་ཡིན་ན་འོ་དེ་སྟེང་ལ་ཉོས་ཀྱི་སྡོང་པོ་ཅིག་བཙུགས་པ་ཡིན་ན། དེ་ནི་སྡོང་པོ་ལ་མེ་ཏོག་ཤར་གྱི་ཡོད་ན་རླུང་འཚུབ་ཆེན་མོ་ཞིག་ཡོང་སོང་ན་རླུང་ཡང་ཅོག་ཙེ་ཆེན་མོ་ཞིག་ཡོང་སོང་ན་འོ་དེ་འདིར་འདྲ་འོ་དེ་ཅོག་ཙེ་ཁང་པ་ཅིག་བརྒྱབ་ན་ཡིན་ན་རྨང་གཞི་བརྟན་པོ་མེད་ན་ཐོག་ས་ཆེན་མོ་བརྒྱབ་ཅིག་དེ་ནི་ཤོར་མེད་ག་ཅི་ཕུ་ལུ་པ་སྟེང་ལ་འོ་དེ་གྷ་རའུན་ཌི་བེས་མེན་ཊི་ཡག་པོ་དགོས་ཤོད། འོ་དེ་ཅོག་ཙེ་འོ་ཇེ་རྨང་གཞི་ཉམས་ལེན་གྱི་རྨང་གཞི་དེ་ཡག་པོ་དགོས་ཤོད་ཟེར། འོ་དེ་ཅི་ནུས་པ་ཟེར་ན་སེམས་དེ་བརྟན་པོ་བོར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་སྒུག་ལ་དེ་ནི་ཉམས་ལེན་ཅི་བེད་དགོས་འདུག་པ་འོ་དོ་ཟེར། དེ་ནས་འོ་དེ་དཔེ་ལ་འོ་ཇ་ལ་རྩ་བའི་བླ་མ་ཟེར་ཚིག་ཡོད་ག་དེ་ཁོང་གི་ལམ་སྟོན་ས་ལ་ཁྱོད་ཅི་བེད་དགོས་ཤོད་པ་ཁྱོད་རང་ཉམས་ལེན་ཅི་བེད་དགོས་ཀྱི་འདུག་པ་ད་ཁྱོད་རང་དེང་སང་ཨི་ནས་སོ་པ་ཨི་སུ་སུ་བེད་ད་ད་ཨི་ནས་ག་སུ་འགྲོ་དགོས་ཤོད་པ་འོ་དེ་ཁོང་གི་ལམ་སྟོན་ས་ལ་སོ་སོ་རྩ་བའི་བླ་མ་ཡོད་ན། འགྲོ་ལུགས་འགྲོ་སྟངས་འདྲ་བོ་བྱས་པ་ན་འདི་འདྲ་རེད། ད་ཟླ་བ་གཉིས་གསུམ་ཉོས་སྐྱིད་པོ་བྱུང་སོང་ཟེར། ད་སྐྱིད་པོ་བྱུང་ཅི་ཉོས་སེམས་པ་ལ་ཨོ། Buddhism is very nice. ད་ཨི་ཡག་པོ་དྲགས། བུ་དྷི་ཛམ་ཡག་པོ་དྲགས། ངོ་སེམས་པ་ལ་སྐྱིད་པོ་དྲགས། ཨི་སེམས་པ་སྐྱིད་པོ་ཡོང་བ་དེ་ཨི་ལྟད་མོ་བཟོས་པ་ཡིན་ནས་སངས་རྒྱས་ཀྱི་མཛད་པ་གིས་བཟོས་པ་ཡིན་དུས་སོ་སོ་དཀའ་ལས་བརྒྱབ་པ་ཡིན་གྱི་མ་ཡིན། སོ་སོ་ཨེ་ཕོར་ཊི་སྤྲད་པ་ཡིན་གྱི་མ་ཡིན། སོ་སོ་ཨེ་ཕོར་ཊི་སྤྲད་དགོས་ཤོག་འོ་དེ་ལ། སྐྱིད་པོ་ལ་ཆགས་བྱས་དེ་ནས་འོ་དེ་སེམས་སྐྱིད་པོ་ལ་ཆགས་བྱས་ལོ་ད་ང་དབུ་བེ་ག་ཡིན་ཟེར་ན་དེ་ནས་ཉོས་སྐྱིད་པོ་ཁ་ཚང་ལ་ཨེག་སི་པེག་ཊེ་ཤན་བཟོས། དེ་ནས་འོ་དེ་ལ་ཨེག་སི་པེག་ཊེ་ཤན་བཟོས་བྱས་ལོ་སྟེང་ལ་ཨེག་སི་པེག་ཊེ་ཤན་འཇོག་ཟེར་མ་ཡོང་བྱས་ནས་ཅི་ལ་ཟེར་ན་ཉོས་པར་ཕེག་མ་ཡིན། ཉོས་ད་སང་སངས་རྒྱས་པའི་གང་ཟག་ཅིག་ནི་མ་མི་ཅིག་ནི་མ། དེ་ནས་ནངས་མོ་ཅེན་ཇི་འགྲོ་ཟེར་ཉོས་ལ། དེ་ནས་ལྟ་བ་ལོག་དད་པ་ལོག་འོ་དོ་ཡོང་ང་། འོ་དེ་དཔེ་ལ་ཉོས་ལོ་ང་ནི་ཁོ་ལ་ལྟད་མོ་རང་འོ་དེ་ཅམ་ཙམ་མ་ཡིན་པ། ཁོ་སྒོམ་དང་ཐོས་བསམ་སྒོམ་གསུམ་ཐོག་ནས་ག་ལེ་གུ་ལུ་གུ་ལུ་བྱེད་ཀྱི་རིང་གི་མེད་ཀ་སོ་སོའི་རྒྱུད་ལ་བག་ཆགས་བཟང་པོ་བསྐྲུན་དགོས་ཤོག་ངོ་དེ་ཅི་ང་ལ་ཟེར་འཇོག་ཚེ། མང་པོ་ཅིག་སྦྱང་དགོས་མེད་ཀ་ཉོས། འོ་ཅི་ནང་པའི་སངས་རྒྱས་པའི་ཆོས་ལ་ཉོས་རྒྱ་ལ་ཊའིམ་དང་མེད་ཀ་ད་བླ་མ་རྒྱ་ཡིན་ན་ཡིན་ད་ཡིན་དགོས་ཤོག་མི་རྒྱ་ལ་སློབ་སྦྱོང་སལ་དགོས་ཤོག་མ་འོངས་པ་ལམ་སྟོན་གནང་དགོས་ཤོག་ཁོང་པ་རྒྱ་མཁྱེན་དགོས་ཤོག་ཡིན། ཁོང་པ་རྒྱ་ལ་མཁྱེན་ན་ཡིན་ཀུན་སློང་བཟང་པོ་གང་ནས་མཁྱེན་དགོས་པའི་གལ་ཆེན་པོ་ཆགས་འདུག་རེད། བླ་མ་གྲྭ་པ་ལ་ཡིན་ན་ཡིན་གཅིག་མིན་གཅིག་ཀུན་སློང་དགོས་སུ་དང་སུ་ཡིན་ན་ཀུན་སློང་བཟང་པོ་མེད་ན། ད་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཉོན་འདྲ་པོ་བྱས་ན་ནངས་མོ་རྟིང་མ་ཉམས་ལེན་གནང་པ་ཡིན་ན་རིང་གོས་ཅི་ཅང་མེད་ད་ལ། སྒོམ་བརྒྱབ་པ་ན་སྐར་མ་གཅིག་སྒོམ་བརྒྱབ་པ་ན་འགྲིག་ག་ཅི་བ་སང་ཡུན་རིང་པོ་སྒོམ་བརྒྱབ་ན་ཉོན་ལ་འོ་དེ་སྒོམ་གྱི་གོམས་གཤིས་མེད་ག་དེ་ནས་སྐར་མ་གཉིས་གསུམ་རྗེས་ལ་ཉོན་དེ་སྒོམ་ཡོང་སའི་དེ་ཕུ་འདྲ་ཡག་པོ་ཀོ་ལི་ཊི་ཡག་པོ་ཡོང་མ། སྐར་མ་གཅིག་གཅིག་བརྒྱབ་ཅིག་ལོ་ཟླ་བ་གཅིག་བཞག་དང་སྐར་མ་གཅིག་གཅིག་བརྒྱབ་བཏང་ན་གོམས་ཡོང་བས་གོམས་གཤིས། བག་ཆགས་བཟང་པོ་བོར་བཏང་ན། གོམས་སོང་ན། དེ་ནས་ཕལ་ཆེར་ལ་ག་པར་ཡོང་མི་འདུག་དཔེར་ན་ཉོན་ཀིར་ཀེཊ་རྩེ་ཟེར་ན་གཅིག་པ་ཡིན་ནོ། ཕུཊ་བོལ་རྩེ་ཟེར་ན་གཅིག་པ་ཡིན་ནོ། ཊེ་བལ་ཊེ་ནིས་ཟེར་ན་གཅིག་པ་ཡིན་ནོ། དང་ཤོས་ཕུཊ་བོལ་རྩེ་ཟེར་ན་རྩེ་ཁྱུག་ག་མ་ཡིན། ཊེ་ནིང་བྱས་བྱས་ཅི་ལོ་སྟེང་ལ་སྤོ་ལོ་ལ་བོལ་ལ་ལྟ་དགོས་མེད་ད་ཨི་ཟོ་སོ་སོ་ཊིམ་ལ་ལྟོས་ཀྱི་རྩེ་ཁྱུག་འདུག་བོལ་ཀོན་ཊོལ་ཡོང་ང་། དང་ཤོས་ལ་བོལ་བལྟས་ཟེར་ན་ཀོན་ཊོལ་ཙོགས་སུ་སུ་སུ་ལྟ་དགོས་ཤེས་མིན་ཊིམ་བཏང་ལོང་མེད་ག་ཊེ་ནིང་བཟོ་དགོས་ཤེས་འོ་དེ་ཅོག་ཙེ་ཉོན་རང་ཡིན་ལོ། འོ་དེ་སྒོམ་ལ་ཉམས་ལེན་གོམས་གཤིས་ལ་བོར་ཅི། སོ་སོ་གོམས་གཤིས་ལ་བོར་ནས་དེ་ནས་གུ་ལུ་གུ་ལུ་བྱས་རིང་གོས་མེད་ག་ཅི་ཅང་། ཞག་རེ་རེ་ལ་ཉོན་གི་ཀོན་ཊི་བིའུ་ཤན་ཉོན་རེ་ལའིཕ་ལ་ཀོན་ཊི་བིའུ་ཤན་ཅི་བཟོས་པ་ན། འོ་དེ་ཉོན་རང་ལ་ཐིགས་པ་བསགས་པའི་རྒྱ་མཚོ་ཅོག་ཙེ་ཡིན་ནོ་ང་། ཐིགས་པ་བསགས་ཐིགས་པ་གཅིག་བབས་པ་ཡིན་ནོ། ཐིགས་པ་གཅིག་བབས་པ་དེ་ཐིགས་པ་དེ་དཔེ་བྱིན་རླབས་ཆེན་མོ་ཡིན་ནོ། ཐིགས་པ་བསགས་ནས་འགོ་ཐུག་ན་ཁོ་རྒྱ་མཚོ་ཆགས་དགོས་རེད། ཐིགས་པ་ཐིགས་ཐིགས་སུ་བབས་དུས་དེ་ལ་སྦལ་ཏིང་ཅིག་འཇུས་པ་ཡིན་ན་དེ་ནང་ལོགས་ལ་སྣོད་དེ་ནང་ལོགས་ལ་ཨ་ནི་ཐིགས་པ་བསགས་ཡོང་དུས་ཁོ་གང་འགྲོ་ཡ་ཅིག་འདུག་དེ་ཡིན་དུས་ང་ཚོ་གི་འདི་བསམ་བློ་འདི་འདྲའི་བཏང་སྟངས་ཤེས་ནས་ཅིག་ཨུ་ཚུགས་བརྒྱབ་ནས། གང་ཡིན་ཟེར་ན་ང་ཚོ་ལས་སླ་པོ་ཅིག་ད་ཡོང་ཡ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་བག་ཆགས་ངན་པ་རེད་བ། དེ་ཡིན་དུས་ཡང་སངས་རྒྱས་ཟེར་དེ་རང་ངོ་ཤེས་ནས་བྱེད་ཀྱི་ཡོད་དུས་མཚམས་མཚམས་ལ་འདི་འགྲོ་སྟངས་ད་ཡོད་རེད་གོ། སྐད་ཅིག་གཅིག་ལ་རྫོགས་སངས་རྒྱས་ལབ་ནས་འཇམ་དཔལ་མཚན་བརྗོད་ནང་ཚིག་ཡོད་རེད། སྐད་ཅིག་གཅིག་ལ་རྫོགས་སངས་རྒྱས་ལབ་དུས་སྐད་ཅིག་གཅིག་ལ་སངས་རྒྱས་མཁན་བྱུང་ཡོད་རེད། ད་དེ་ང་ཚོ་ལ་འདི་གི་ཀེ་པ་སི་ཊི་དེ་མེད་ག་འོ་དེ་དཔེ་ལ་གུ་ལུ་གུ་ལུ་བྱེད་ཅིག་དེ་ནས་འོ་དེ་སྐྱིད་པོ་དྲག་ཟེར་ན་འདྲ། འོ་དེ་རྒྱ་ལ་ཅམ་ཙམ་མ་ཡིན་པ་ཆོས་ཀྱི་གདིང་གི་མ་རྩ་དེ་ལ་བསམ་བློ་དེ་གཟབ་གཟབ་རྒྱ་ཆེར་བཏང་ནས། འོ་དེ་ག་གཅིག་པོ་ལ་ཌི་ཕེན་མ་བཟོས་ང་། འོ་དེ་ཡིན་ནོ། འོ་དེ་ག་ཡོད་ཅེས་ཅི་ལ་ཡིན་ན་ས་འོ་དེ་ལ་མོ་ཊི་ཝེ་ཤན་ཟེར་ན་དེ་ལ་ཡིན་ནོ། དེ་ནི་མོ་ཊི་ཝེ་ཤན་བཟོས་ཅེས་ལོ་ག་ཚོད་འགྲོ་དགོས་ཤེས་འདུག་པ། ད་ཨེ་ཡག་པོ་ཡོད་ཅེས་འདུག་ཁོང་གིས་ཨུ་ཚུགས་ཨུ་ཚུགས་སལ་བ་རོགས་གནང་བ་རོགས་ད་ཅི་ཡོད་ཅེས་འདུག་པ་ཟེར། དེ་ནས་འོ་དེ་ལ་ཅིག་སི་ཊ་ཌི་བཟོ་ན་ཅི་འདུག་པ། སློབ་སྦྱོང་བྱས་ན་ཅི་འདུག་པ། དེ་སྔོན་ཡར་རྒྱས་ག་ཚོད་འགྲོ་དགོས་ཤེས་པ། འོ་དོ་ཟེར་ཉོས་ཀྱི་བསམ་བློ་བཏང་ཁྱེར་སོང་ན་དེ་ནི་ཕན་ཐོགས་ཡོང་ང་། འོ་དོ་ཟེར་དེ་ཅི། ཡིན་ནོ། ན་ཡོད་ན་དེ་མདུན་ལ་ཟེར། ཡོད་ཟེར་ཆ། ཨ་ནི་དང་པོ་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་ད་རིན་པོ་ཆེ་སྤི་ཏི་ལ་ཕེབས་ནས་ནི་ནང་ཆོས་ངོ་སྤྲོད་གནང་བ་དེ་ལ་ང་ཚོ་བཀའ་དྲིན་ཆེན་པོ་ཚོར་བྱས་ནས་སྤི་ཏི་མི་མང་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ད་དེ་རིང་ངས་ཞུ་ཡ་ལ་ད་མི་དེ་ཚོ་དེང་སང་མི་དེ་ཚོ་མཁས་པ་དེའི་འགོ་ཚུགས་ཡིན་ད། ད་ཆོས་དེ་ཁ་ནས་བཤད་ཙམ་གཅིག་པོ་མེད་པ་བྱས་ལག་ལེན་བསྟར་ཡ་ཡིན་པ་བྱས་ནི། དཔེར་ན་ཆ་བཞག་ན་ད་ཆོས་དེ་མི་དེ་ཚོ་བསམ་ཡ་ལ་ཁ་ནས་འདོན་དགོན་པ་སྐོར་ར་རྒྱག་ཙམ་བྱས་ནི་དེ་གཅིག་པོ་མེད་པ་བྱས། རིན་པོ་ཆེ་ཁྱེད་རང་གསུངས་པ་ནང་བཞིན་ཨ་ཁུ་ནི་སུ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཨ་ཁུ་ནི་སུ་ཡང་ལ་ཚིག་ལེན་པ། ནི་ཨིན་དི་འགྲོ་ཡིན་དུས་ལག་ལེན་བསྟར་ཡ་དེ་ག་ཚོད་གལ་ཆེན་པོ་ཡིན་པ་ནི་ང་ཚོ་བསོད་བདེ་བསོད་ནམས་བསགས་ཡ་དང་བག་ཆགས་བསགས་ཡ་ལ་ག་ཚོད་ཁྱད་པར་བཟོ་ཡི་མེད་ནི་དེ་སྐོར་ལ་ཅིག་གསུང་རོགས་གནང་ཞུ་ཡིན། རེད། དེ་གལ་ཆེན་པོ་ག་ཚོད་ཡིན་པ་ཞུས་པ་ན། ད་དེ་སྟབས་བདེ་པོ་ཞིག་རེད། དེ་མི་ནང་ལས་སླ་མོ་ཡིན་ན་ཡིན། དངོས་ཀྱི་དཔེར་ན་ཤིང་། ད་ཤིང་ཡོད་པ་འོ་ཀྱི་མེ་སྤར། ལྕགས་ཐབ་ནང་མེ་སྤར། ལྕགས་ཐབ་ནང་ལ་མེ་སྤར་ཟེར་ན། ལྕགས་ཐབ་ནང་ལ་མེ་སྤར་ཟེར་ན་བཙུགས་བཙུགས་ཟེར་མེ་སྤར་དགོས་དགོས་ཟེར་མི་གཅིག་ལབ་ད་ཟེར་ར་རེད། ཟེར་སོང་ན་ཁོ་དེ་ནི་ད་རྒྱུས་ཡོད་པ་མི་འདུག་ད་ཅི་བྱེད་དགོས་ཤེས་པ། མེ་འབར་ན་ལ་བྱེད་དགོས་ཤེས་མི་འདུག་ཅི། མ་བྱས་ན་མེ་འབར་ག་མ་ཡིན། འོ་དེ། སངས་རྒྱས་ཀྱི་ཆོས་ལམ་ག་ཚོད་གསུངས་པ་ཡིན་ན་ག་ཚོད་མང་པོ་གསུངས་ཡོད་ན་ཡང་འོ་ཀྱི་སེམས་པའི་ནང་ལོགས་ལ་སླེབས་ཡོད་པ་ཟེར་ན་མ་བྱས་ན། དེ་ནི་ཅིག་བདེ་བ་ད་བདེ་བ་དགོས་ཡོད་ཟེར་བདེ་བ་དགོས་ཡིན་ཁ་ཚང་ཡིན་ནས་སྡུག་བསྔལ་མི་དགོས་ཟེར་ཡིན་ཁ་ཚང་ཡིན་ནས་དེ་ནི་འོ་དེ་དཔེ་ལ་ལག་ལེན་མ་བསྟར་ན། སོ་སོ་འོ་དེ་ལ་ཅིག་ཟེར་བ་ཨེག་ཊིབ་བཟོས་ཅིག་ལས་མ་ཕན་ན་འོ་དེ་བཏང་ན་ཨེག་ཊིབ་མ་བཟོས་ཅིག་ནི་དེ་ནི་ཅིག་ཅང་ཡོང་ན་མེད་ག་ཨེ་ནས་ལོ་མ་ན་ལི་འགྲོ་ཡིན་ཟེར་ཨི་སོ་སོ་འགྲོ་དགོས་ཤོག་ཟེར་འོ་དཔེར་ན་ཀུན་འཛོམས་ལ་མོ་ཡོད་ག་འོ་དཔེར་ན་དེ་ཡོད་ག་འོ་དེ་རྒུབ་ལ་དེ་སླེབས་ག་འོ་དེ་བྱས་རྗེས་མ་ན་ལི་སླེབས་ན་མེད་ག་འོ་དེ་ཆོག་ཟེར་འགྲོ་དགོས་ཤོག་བས་ནང་ཞུགས་དགོས་ཤོག་ཡང་མིན་ན་ག་རི་ནང་ཞུགས་དགོས་ཤོག་མི་གཅིག་གཅིག་ཧྲོལ་དགོས་ཤོག་དེ་ནི་འོ་དེ་འགྲོ་དགོས་ཤོག་འོ་དེ་དག་པོ་མཉམ་པོ་བྱས་རྗེས་ལ་མ་ན་ལི་སླེབས་འགྲོ། འོ་དེ་ཆོག་ཟེར་སངས་རྒྱས་ཀྱིས་གསུངས་པའི་གང་གསུངས་པ་དེ་སོ་སོ་གིས་ཉམས་སུ་ལེན་པ་ཡིན་ན་དེ་ལ་འབྲས་བུ་ཐོབ་པ་ཟེར་འོ་དེ་ཆོག་ཟེར་ཡིན་ནོ། དེ་རིང་ཡོད་ད། གཏོང་ལ་ཞུ། གཏོང་ལ་ཞུ། ཡོད་སོང་ཨེ། ཡོད་སོང་། རིན་པོ་ཆེ་ཇུ་ལེ། ཇུ་ལེ། མི་ཏོ་སེང་མ་ཇུ་ལེ། རིན་པོ་ཆེ་तो मैं सवाल आपसे ये है कि ऐसे 2014 में एक मूवी रिलीज हुई थी जिसका नाम था पीके, और उसमें ऐसी चीजें दिखाई गई थी जिसमें लोगों को, मतलब, हमारे रीजन के बारे में तो मुझे पता नहीं है, बट बाहर ऐसा होता है कि जैसे लोगों को बेवकूफ़ बनाए जाते हैं कि, मतलब, अंधविश्वास के द्वारा कि ऐसा करो तो ऐसा हो जाएगा, मतलब, ऐसा होता है। तो हम जैसे मैं अभी छोटा हूँ तो मुझे पता नहीं है, मेरे आसपास बहुत सारी चीज़ें होती रहती है, जैसे अभी वांग होता है, कभी जीजे होता है, है ना, हमारे कौमिंग में। तो मेरा सवाल आपसे ये है कि, मतलब, फिलहाल ये जिन चीज़ों के बारे में हमें नॉलेज नहीं है, तो उन चीज़ों के बारे में हमें क्यों विश्वास करना चाहिए, और अंधविश्वास और विश्वास के बारे में क्या फ़र्क होता है? ད་ངས་འདི་སྐད་ཆ་འདི་ཕྱེད་ཀ་ཞིག་མགོ་ཚོས། ཕྱེད་ཀ་ཅིག་མགོ་ཚོས་མ་སོང་། ཁྱེད་མ་ཅིག་གསུངས་ར། ཁྱེད་འདི་ཅིག་སྐད་ལ་མ་ཅིག་བསྒྱུར་བྱས་ན་ཕལ་ཆེར་ངས་མགོ་ཚོས་ཀྱི་རེད། ལགས་སོ་ལགས་སོ། འོ་དེ་ཟེར་ན་ནི། ཁྱེད་གསུངས་བྱས་ན་ད་ཁོང་ཁག་པོ་ཡོད་ཀྱི་རེད། ལགས། ད་ཁོང་ཁག་པོ་ཡོད་ས་རེད། འོ་དེ་ཟེར་ཡིན་གྱི་ད་ནོ་ན་འོ་ད་ནི་ཇུ་ཨ་ཁུ་ང་ནོ་འདྲ་རེ་བྱས། སྔོན་ལ་པིག་ཅར་ཅིག་ཡོང་སོང་ཟེར་ན། འོ་དེ་པིག་ཅར་སྦུག་ལ་དེ་ནས་ཟུག་སེ། བི་ཤ་བཟོ་ན་ཁོ་ལ་མི་རྣམས་སྟོན་འདུག་ཟེར་ན། ཟེར་བ་ཅིག་ཟེར་ན། དེ་ནས་འོ་དེ་ནང་བཞིན་དེ་ནས་བ་རྒྱལ་བ་ད་སང་དབང་ཡོང་བ་འཇིགས་བྱེད་དང་ཟེར་བསྟན་རྒྱུ་དགོན་པ་དང་། དེ་ནས་འོ་དེ་ལ་བ་རྒྱ་དད་པ་གཅིག་པུ་ལ་འབད་དགོས་ཤུག་པ་ཟེར། ཅི་ལ་ཟེར་ན་བ་རྒྱ་འོ་དེ་མེད་ག་ཟེར། འོ་དེ་སྐོར་ལ་བ་རྒྱ་ཤེས་ཡ་མ་ཟེར་ཧ་ན། འོ་དེ་སྐོར་ལ་བ་རྒྱ་ལ་ནོ་ལེཇ་མེད་ག་ཤེས་ཡ་མ་ཟེར། ཅི་ཡང་མི་ཤེས་སོང་ལ་བ་རྒྱ་དད་པ་བྱས་རང་ན་དེ་ནས་ཨན་དྷ་བི་ཤྭ་ས་ཙོགས་ཟེར་རྨོངས་དད་ཙོགས་ཟེར་ཆགས་འགྲོ་མི་རག་པ་ཅིག་ཡིན་ཟེར་ནོ་མ་བྱས་ཧ་ན་ཨན་དྷ་བི་ཤྭ་ས། ད་ངོ་སྤི་ཏི་ངོ་ཧིན་དི་ཡག་པོ་བརྗོད་སྟངས་ཁྱོད་མེད། ད་ནི་ངོ་སྤི་ཏི་བཏང་ང་ཡོད་མ་པ། འདི་ག་འདི་སྤི་ཏི་ཧ་གོ་གོ། དགོངས་དག་ཧ་གོ་གོ། དགོངས་པ་བཏང་རོགས། དེ་ནི་ངས་དངོས་ལབ་དེ་དེ་བྱེད་ཁྱོད་མ་སོང་ཁོང་དྲན་མ་ཁོང་ཀི་ལེར་བཟོ། དེ་རྗེས་སྔར་ལོ་ངོ་ཞུ་བའི་འཇོག་ས་ཡིན་ན་ཐོས་བསམ་སྒོམ་གསུམ་ཟེར་ཏེ་ད་དེ་ལས་དགོས་རེད། ཐོས་པ་སྒོམ་པ། ག་རེ་ཟེར། ཐོས་པ་བསམ་པ་སྒོམ་པ། དེ་དཔེ་གལ་ཆེན་པོ་ཆགས་རེད། ནང་པ་སངས་རྒྱས་པ་གི་ཆོས་ལ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། ང་ཚོའི་ཆོས་དེ་ལ་དམིགས་བསལ་གྱི་ཡུ་ནིག་ག་རེ་ཡོད་རེད་ཞུས་པ་ཡིན་ན། ཅི་འོ་དོ་ཅི་ཡིན་ནོ་ཟེར་ན། དེ་ནས་སངས་རྒྱས་ཀྱི་ཉན། དེ་ནས་ཨེ་ན་ལའི་ཛི་བསམ། ཐོས་བསམ། དེ་ནས་འོ་དེ་སྒོམ་ནས། ཉམས་ལེན་གྱི་ནང་དུ་ག་རེ་ཟེར། བསམ་ནས་ཨ་ནི་ཅིག་ག་རེ་ཟེར། ད་ལྟ་ཉམས་ལེན་ནང་ལ་བཅུག་ད་གང་ལྟར་མི་གཅིག་གིས་ད་ལྟ་འདི་འཇིགས་བྱེད་གཏོར་མ་བཏང་ཡ་དང་། ཁྱེད་རང་ད་ལྟ་འདི་མང་པོ་ཅིག་བི་ཤྭ་ས་བཟོ་དགོས་རེད་ཟེར་རྨོངས་དད་སྐད་ཆ་ཅིག་བཤད་ཀྱི་འདུག་འདི་ནོར་རེད། རྨོངས་དད་བྱས་ཡོད་མ་རེད། འཇིགས་བྱེད་བྱེད་པ་ལ་ཁོ་རང་ལ་འཇིགས་བྱེད་ཡ་གི་བྱེད་པ་ལ་རྒྱུ་མཚན་དཔེ་མ་སྲིད་པའི་གི་རྒྱུ་མཚན་གཏིང་ཟབ་པོ་རེད་འདུག་དེ་ཚོ་དཔེ་high level Buddhist teaching རེད། རྡོ་རྗེ་ཐེག་པའི་གི་ད་ག་ལབ་དགོས་རེད། ང་ཚོ་རེད་བ། རྡོ་རྗེ་ཐེག་པ་གི་ཨ་ནི་ཅིག་སྔགས་ཀྱི་ཉམས་ལེན་དང་དེ་འདྲའི་སྒང་འགྲོ་གི་རེད། དེ་ཚོ་ང་ཚོ་ཅིག་ད་ལྟ་ད་ག་ང་ཚོ་བསྟན་འགྱུར་དགོན་པ་ཡ་གི་གཏོར་རྒྱག་རྒྱབ། དུང་བུས་འཆམ་རྒྱབ། ཨེན་ཊར་ཊེན་མེན་མ། Blind faith བཟོ་ནང་ཕེ་ལ་མ་ཡིན། ཨི་ལ་མི་ནིང་མི་ནང་ཡོད་པ། འོ་དེ་ཕེ་ལ་ངོ་ཟེར་མི་འདུག་པ། དེ་ཅིག་འགུག་ནས་ཕར་འགྲོ་དགོས་ཤོག་སངས་རྒྱས་ཀྱི་ལམ་དང་རིམ་པ་སྟོན་པ། ད་སྨྱོས་རྒྱལ་ལ་འོ་དེ་ཕེ་ལ་ངོ་ཟེར་རེད། འོ་དམ་ལ་ཇོ་སླེབས་མ་ཁྱོད་ན་འགུག་ནས་ཕར་རྨང་གཞི་ཡག་པོ་ཆགས་སོང་ན། དེ་སྨྱོས་རྒྱལ་དུས་བྱུང་སོང་ན། དེ་ནས་སིལ་ནང་དང་དྲིས་ན་མི་རྒྱལ་དྲི་བ་དྲིས་ན་ར་ག་འདྲ་རྒྱལ་སློབ་སྦྱོང་ཡོད་མཁན་རྒྱལ་དྲི་བ་དྲིས་ཅིག་སྨྱོས་རྒྱལ་བཤད་ཡག་སྔོན་ལ་སྨྱོས་དེ་བེ་སི་ཡག་པོ་བཟོ་དགོས་ཤེས། བེ་སི་ནང་ལ་སྨྱོས་ལ་ཨིན་ཕོར་མེ་ཤན་མི་ནང་ཡོད་པ། སངས་རྒྱས་ཀྱི་ཆོས། བི་ལའིན་ཌི་འོ་དེ་གཅིག་ཅང་རྨོངས་དད་དེ་དཔེ་ནོར་འཁྲུལ་ཆེན་པོ་རེད། དེ་ནང་པ་སངས་རྒྱས་པའི་ནང་ལ་དེ་ནོར་འཁྲུལ་ཆེ་ཤོས་ཅིག་རེད། སངས་རྒྱས་ཀྱིས་ཅི་གསུངས་ཡོད་རེད་ཟེར་ན། ཐོས་དེ་དེ་རྗེས་ལ་བསམ། དེ་ནས་སྨྱོས་རང་ལ་ཕན་ནང་འདུག་མི་འདུག་དེ་ནས་སོ་སོ་ཨེ་ན་ལའི་ཛི་is it make sense or not། དེ་ནས་འོ་དེ་ཨི་ཟོག་སེ་བས་ན་ཡག་པོ་ཡོང་གི་འདུག་པ་མི་འདུག་པ་ཟེར་བསམ་བློ་བཏང་དགོས་ཤེས་སོ་སོ། ཁྱོད་ཨི་ཟོག་བས་དགོས་ཤེས་ཟེར་བས་ན་ཅི་མ་ཨི། སངས་རྒྱས་གསུངས་པ་ངས་བྱས་པ་ཡིན་ལ་ཁྱོད་ཀྱིས་སི་ད་འོ་དེ་ཕོ་ལོ་བཟོ་དགོས་ཤེས་ཟེར་སངས་རྒྱས་གསུངས། སངས་རྒྱས་ཀྱིས་འོ་དེ་མ་བས་ཟེར་གསུངས་པ་དུ་རང་ཁྱོད་ཀྱིས་བསམ་བློ་ཡག་པོ་བཏང་དགོས་ཤེས། དེ་ནས་འོ་དེ་ཧ་གོ་ཅིག་ཡག་པོ་ཡོད་ན་དེ་དང་མཉམ་དུ་ཨ་ནི་གོམས་གཤིས་ནང་ལ་བཅུག་དགོས་ཤེས། སོ་སོ་གི་གོམས་གཤིས་ནང་ལ་མར་བཅུག་ད་གོམས་གཤིས་ཟེར་ན་ཨ་ད་ནང་ལ་མར་བཅུག་གོམས་གཤིས་བཟོས། Take action། འོ་དོ་ཟེར། དེ་ཡིན་དུས་དེ་ལ་སློབ་སྦྱོང་གི་རབ་དང་རིམ་པ་མང་པོ་ཡོད་རེད། དེ་ཡིན་དུས་དེ་ད་ག་དེ་འདྲས་ཅིག་ཕ་གི་རྨོངས་དད་བྱས་བསྡད་ཡ་དང་དེ་འདྲས་ཅིག་ལྟད་མོ་ནང་ལ་ཡོད་ན། ད་དེ་ལྟད་མོ་དེ་འདི་འདྲས་ནང་ལ་ཁྱོད་རང་རྨོངས་དད་བྱས་ལབ་ཡོད་ན་ལྟད་མོ་དེ་ནང་ལ་དེ་ལྟད་མོ་དེ་ཡང་ནོར་འཁྲུལ་རེད་ད། དེ་ད་ག་བཤད་བཞག་རྒྱུ་ཡིན་གྱི་རེད། དེ་དེ་བ་གང་མི་འདུག་དེ་ང་དེ་མེད། མི་འདུག་མེད། འོ་དེ་འདྲ་ཡིན། དེ་ཡིན་དུས་study is very important in Buddhism. ཁྱོད་ཨིང་ལིཤ་བཤད་ད་ཉོན། Yeah. So important is you have to listen or hear from somewhere, and you have to analyze, then put it in action. If it's good or not, it's up to you, because it's your duty to analyze. If you don't like it, give it up suddenly. If you like it, whatever the teaching is, you should put. That's why it says, listen, analyze, put it in action. འོ་དོ་ཡིན་ནོ། Then that's why study is a very important part of the Buddhism. To be able to reach somewhere like a level which you are talking about, the teaching, the sadhana of the Yamantaka, for example. Okay? ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རིན་པོ་ཆེ་མི་སྣ་ཡག་པོ་གསུངས་སོང་ན། ཨི་ནོའི་དྲི་བ་དེ་བདེན་པ་མི་རྣམ་པ་དེ་ཁག་ཆེན་པོ་གནང་དགོས་ད། ཅི་ལ་ཟེར་ན་བ་རྒན་ད་རྒྱ་ལ་དད་པ་ཡོད་ག་ཡིན། དད་པ་གཅིག་ཡོད་ག་དད་པ་དེ་མི་རྣམ་པ་དེ་བརྟན་པོ་ཡོད་ག་འོ་དེ་དད་པ་བརྟན་པོ་ཡོད་མཁན་སོང་ལ་དད་པ་གཅིག་པོ་བྱས་ཀྱི་ལོ་འགྲིག་འགྲོ་ཡ་ཞོག་ཨ་ན། དེ་ནས་ན་གཞོན་རྒྱལ་ལ་མདང་དེ་རིང་དུས་ཚོད་ལ་དད་པ་དེ་ལས་སླ་མོ་ལས་གོ་མ། དད་པ་དེ་ལས་སླ་མོ་ལས་གོ་མ། ཅི་བས་ལས་གོ་མ་སོང་ལེམ་ནོ་སེམས་བདེན་པ་ཡིན། དེ་ནས་དད་པ་དེ་མ་བྱུང་སོང་ན་དེ་ནས་དད་པ་དེ་རྨོངས་དད་ཆོག་ཆགས་འདྲ། རྨོངས་དད་ཟེར་ན་གཅིག་ཀྱང་མ་ཤེས་པ། དེ་ནས་མ་ཤེས་པ་ལ་མི་གཅིག་ཕྱག་ཕུལ་ན་ཕྱག་ཕུལ་རང་། མི་གཅིག་ཕྱག་འཚལ་ཟེར་ན་ཕྱག་འཚལ་བྱས་རང་། མི་གཅིག་ཁ་འདོན་འབད་ན་ཁ་འདོན་ཅོག་སེ་བྱས་རང་། ལན་ཚ་རྒྱུ་རུ་བྱས་རང་ཐོབ་པ་ཡིན་ནི། ད་བ་གི་རྒན་དག་གི་མང་ཆེ་ཉམས་ལེན་གྱི་རྨོངས་དད་ཐོབ་པ་ཆགས་ད་ག་ཡིན་ན་ཡང་འོ་དེ་ལ་སྐྱོན་འཇུག་མེད་ག་ཅི་ལ་སང་དད་པ་མི་རྣམས་བརྟན་པོ་ག་དད་པ་བརྟན་པོ་ག་ན་གཞོན་གྱི་ལ་དད་པ་གཏིང་སུ་ཡོང་ཆ་ག་འོ་ག་འོ་དེ་ཕི་ལ་ང་གི་ནང་ཆོས་ངོ་སྤྲོད་བཙུགས་བྱེད་པའི་དམིགས་ཡུལ་དེ་དང་བདེན་པ་བསམ་བློ་ཡག་པོ་བཏང་ན་འོ་དེ་ཡིན། རྒྱལ་བ་རིན་པོ་ཆེ་ནམ་ཡིན་ན་གསུངས་དུས། ནང་ཆོས་ངོ་སྤྲོད་བྱེད་ཨེ། ནང་པའི་ཆོས་སྦྱོང་ཨེ། ནང་པའི་ཆོས་ཀློག་ཨེ། ཧེ་ན། བ་རྒྱ་ཅི་བསམ་འདུག་པ་ཟེར་ན་ནང་པའི་ཆོས། ནང་ཆོས་བེད་དགོས་ཤུག་ཟེར་ཟེར་ན། ཆོས་ག་སིལ་ཅི་གཅིག་པོ་ཤེས་བཞིན་འགྲིག་འགྲོ་འགྲོ་བསམ་དུས་འོ་དེ་གཅིག་པོ་གཏིང་ཟེར་འགྲིག་ན་ཡིན་མི་འདུག་འོ་དེ་གཅིག་པོ་སིལ་ཅི་འགྲིག་འགྲོ་ན་དེ་བཞིན་རིན་པོ་ཆེ་གསུང་བ་ནང་བཞིན་བ་རྒྱ་ལྟོ་ལྟ་ཆགས་འགྲོ་ཨེ། ཧེ་ན་ད་སང་བ་གི་ཁྲོད་ལ་བཟང་པོ་སྤྱོད་པ་སྨོན་ལམ་འདོན་ག་མི་རྣམས་ཀྱང་ད་ག་མི་ཤེས་འབད་མི་འགྲོ། ཡིན་ན་ཡང་བ་གི་ཅིན་བ་ད་སང་ལྟོ་ལྟ་ཡིན། བདེན་པ་ལྟོ་ལྟ་ཡིན་ནོ། དྲང་པོ་ཡིན་ན་ཅི་ཟེར་ན། ད་ན་གཞོན་རྒྱལ་ལ་ཁོ་ཚོ་དོན་དག་ཧ་གོ་མ་སོང་ན་ཁོ། དེ་ནས་འོ་དེ་རྨོངས་དད་ཁ་གི་བེད་ཆུ་གོ་མ་ཁྱེད་ལས་ཀ་མ་ཁ་གི། འོ་དེ་བི་ལ་ད་འོ་ཡི་ནང་ཆོས་ངོ་སྤྲོད་རྒྱལ་ལ་ཡོང་ཧེ་ན། དེ་ནས་ཀྲུའུ་ཞི་ཅོག་སེ་ད་སང་དྲི་བ་རྒྱག་བཏང་། དེ་ནས་རང་ཁམས་པ་རྒྱལ་བ་ཡིན་ན་དེ་ནས་ཀྲུའུ་ཞི་ལ་ཉུང་ཤས་ཆོས་སྐོར་ལ་ཉུང་ཤས་ཤེས་དགོས་ཞུ། སངས་རྒྱས་སེམས་ཅི་ཡིན། ཆོས་སེམས་ཅི་ཡིན། དགེ་འདུན་སེམས་ཅི་ཡིན། སྐྱབས་འགྲོ་ཅི་ཕི་ལ་ཕུལ་དགོས་ཞུ་བ། ཕྱག་ཅི་ཕི་ལ་ཕུལ་དགོས་ཞུ་བ། ཆུ་ཕུད་ཅི་ཕི་ལ་ཕུལ་དགོས་ཞུ་བ། འོ་དེ་ལས་ཉུང་ཤས་རེ་ལབ་རང་ན་དེ་ནས་ཁ་རྒྱ་ཤེས་ཡོང་ང་། དེ་ན་དེ་དེ་རིན་པོ་ཆེ་གསུང་བ་ནང་བཞིན་ནོ། ཐོས་སེམས་ཆགས་འགྲོ། ཐོས་པ་ཟེར་ཐོས་པ་ཟེར་ཚོར་ཤེས་ལ་ཟེར། ད་སང་ཁྱོད་ཀྱི་སུ་ཀུལ་ལ་འགྲོ། སུ་ཀུལ་ལ་བུད་སོང་ན་དང་ཤོས་ཁྱོད་ཀྱི་མུན་ཤི་ནས་ཚོར་དགོས་མེད། ཚོར་དགོས་ཤེས་མ་ཚོར་ན་ཁྱོད་ཀྱི་གཅིག་ཀྱང་ཧ་གོ་མེད། ཧེ་ན། ཚོར་དགོས་ཤུགས་ཡང་ན་ཁྱོད་ཚོར་གྱི་སིལ་དགོས་ཤུགས། འོ་དེ་ལ་ལི་སན་ཟེར། ཐོས་པ་ཟེར། ཐོས་པ་ཟེར་ན་འུ་ཅག་ཆོས་ཡོད་ག་ལ་ཐོས་པ་ཟེར། ཐོས་པ་ཟེར་ན་ཚོར་ཤེས་ལ། དེའི་འགབ་ལ་དེ་ནས་ཁྱོད་ཀྱི་བསམ་བློ་བཏང་མེད་ད། མུན་ཤི་ནས་ཁྲིག་ཚོར། དེ་ནས་ཁྱོད་ཚོ་གི་ཁྲིག་སིལ་ལ་ན་འོ་ཡི་བཙུགས་ཡིན་ཅི་འདྲ་བ་ག་བཙུགས་ཡིན་ཅི་འདྲ་བ་འོ་ཡི་མའི་ནས་བཙུགས་བཟོ་ན་ཡིན་ཅི་འདྲ་བ་པ་ལ་པ་ལ་བཙུགས་བཟོ་ན་ཡིན་ཅི་འདྲ་བ་ཁྱོད་ཀྱི་བསམ་བློ་ཅིག་བཏང་མེད་དེ། ཧེ་ན། འོ་དེ་དེ་ཅི་ནུ་བ་བསམ་པ་ཡིན། ཨེ་ན་ལའི་ཛི་ཡིན་ནི་མ་པ། རྟིང་ཤོར་དེ་ནས་ཁྱོད་ཀྱི་རི་ཛལ་ཅིག་འོང་པ། དེ་ནས་ཨན་སར་བིལ་ཀུལ་ཏིརིག་པི་རིག་བྲིས་ཤོག་སོང་དེ་ནས་འོ་དེ་བིལ་ཀུལ་རའིཊ་ཆགས་འདྲ། འོ་དེ་ནང་བཞིན་བ་གི་ཆོས་ལ་འོ་དུག་སུ་བེད་དགོས་ཤོག་ཞུ་ན་ཡིན། བདུན་གསུམ་ནས་བདུན་རམ་འདུག་ད་མི་གི་ཟེར་མི་འདུག་ཅེས་ཟུར་བཏང་ཅེས་མ་འཁོར་བར་ཀྱང་མི་གི་ཡུལ་ཚོ་ཟེར་ཤིན་པོ་གི་ཟུར་ལ་ཆགས་ཀྱི་ལུས་འགྲོ་འདུག་སུ་ཇུ་ཇོ་དེ་ཞུ་རོགས་ཞུ་ཞུ་ཅན་ཇུ་ཇུ། དེ་ནི་མི་མ་ཤེས་ལ་ཡང་ཟུར་བཏང་ན་དགེ་བ་འགྲོ་ན་འོ་དེ་དེ་ཇུ་ཇུ་ག་རིན་པོ་ཆེ་འོ་དེ་གསུངས་རེད། ཡེ་ཁྲེ་ར། ཅི་ཟེར་བ། མི་གྲོངས་བ་ལ་ཟུར་བཏང་ངས། ཟུར་བཏང་རྗེས་ལ་བདུན་གསུམ་ལ་ཟུར་བསྡུས་རང་འདུག་ཟེར། དེ་ནས་འོ་དེ་རྗེས་ལ་དེ་ནས་བདུན་ནས་འགྲིག་ག་པ་བཙུགས་དགོས་པ་ཟུར་བཏང་ནས་ཕན་ཡོན་ཡོད་ག་མེད་ག་པ་ཟེར། དེ་ནས་མི་མ་ཤེས་ལ་དེ་ནས་ཟུར་མ་གྲོངས་བ་ལ་གཏན་འཇགས་ལ་ཟུར་བཏང་ན་ཡང་ཕན་ཡོན་ཡོད་ག་པ་བཙུགས་དགོས་པ་ཟེར། ཟུར་ཟེར་དེ། ཟུར་ཟེར་དེ་མི་གསོན་པོ་གི་ཆེད་དུ་ད་ཡིན་གྱི་མ་རེད་པ་ཅན། ཟུར་ཟེར་དེ་མང་ཆེ་བ་དེ་དེ་རང་ར་གང་། ད་ཅིག་འདས་ཚར་ཤོག་གྲོངས་ཚར་ཤོག་དེ་ཚོ་གི་ཆེད་དུ་ད་ཁོང་ཚོ་ཟ་མ་ཐུབ་དང་དེ་འདྲ་བྱས་ཡོང་དུས་དེ་ནས་ཅིག་སྡུག་བསྔལ་ཡོད་དེ་ངེས་ཀྱི་ཨ་ནི། ད་སེམས་ཅན་གཞན་དག་འདི་འདྲ་ཡོད་དུས་དེ་ཚོ་ལ་ཅིག་ཨ་ནི་ཡང་ཅིག་དེ་དྲི་མ་དང་དེ་ཨ་ནི་ད་ལྟ་ག་ས་ད་ལྟ་ཁ་ལག་གི་དྲི་མ་ཡིན་ན་རེད། ད་ཟུར་ནང་ལ་རྫས་ཅིག་བླུག་དགོས་ཡོད་དུས་དེ་གི་དྲི་མ་དེ་གི་ཁོ་རང་ལ་ངོམ་ནས་ཡང་ཅིག་མ་གསུང་མཁན་དེ་ཡང་ཨ་ནི་ཀུན་སློང་བཟང་པོ་བྱམས་སྙིང་རྗེ་གི་ཐོག་ནས་མ་གསུང་ཡོང་དུས་ཨ་ནི་དེ་གི་བྱིན་རླབས་ལ་བརྟེན་ཨ་ནི་དེ་ག་ནང་བཞིན་ཁོ་རང་ད་ཁོ་རང་ཚོ་གི་ཁ་ལག་བར་དེ་དྲི་མ་དེ་ལ་ཕལ་ཆེར་འདི་ཡོད་རེད་ལབ་པའི་ཆེད་དུ་ག་རེ་ཟེར་ད་གོམས་གཤིས་ཅིག་ཡོད་རེད། ཁ་ལག་གི་ད་གོམས་གཤིས་དང་ག་རེ་ཡིན་ན་ཟུར་འདི་ཚོ་ནང་ལ་མང་ཆེ་བ་དངོས་གནས་ཀྱི་བླུག་སྟངས་བྱས་པ་ཡིན་ན་ཕལ་ཆེར་སྔོན་མ་མི་དེ་གི་ད་གཤགས་འགྲོ་མཁན་ཅིག་ལ་བྱེད་ཀྱི་ཡོད་ན་དེ་གཤགས་འགྲོ་མཁན་དེ་ཁོ་རང་གི་ཅིག་ག་རེ་ཅིག་ཤ་མཉེས་པོ་ཡོད་པ་དེ་ནང་བླུག་ཡས་ཀྱི་ལུགས་སྲོལ་ཅིག་འདུག་དེ་འདྲ་ཅིག་ད་ལྟ་བདུན་གསུམ་པ་ལས་དེ་ངས་ཏག་ཏག་ཅིག་ག་འདྲ་ཞིག་ངས་ཧ་གོ་མ་སོང་། ཕལ་ཆེར་ངས་ང་ཚོ་བྱས་པ་ཡིན་ན་ཕལ་ཆེར་ཆ་ཚང་ཅིག་མ་བདུན་ད་ཞེ་དགུ་དེ་མ་ཚར་བར་དུ་དེ་འདྲ་བྱས་པ་ཅིག་ངས་ད་ལྟ་བདུན་གསུམ་པ་བར་དུ་ཚར་བ་ལ་ཡང་ངས་གོ་མྱོང་མེད། དྲང་པོ་ཞུས་ན། འོ་དེ་ངས་ཞུ་ཤེས་ས་མ་རེད། དེ་འདི་ཟུར་དེ་སྤྱིར་བཏང་ག་རེ་གསོན་པོའི་གི་ཆེད་དུ་ད་མ་རེད། ད་འདས་པའི་ཕྱོགས་ད་གང་འདས་ཚར་རྒྱུ་རང་གི་ཆེད་དུ་ཕལ་ཆེར་ཡིན་ས་རེད། ག་རེ་ཁོ་ཅིག་དེ་ཆོས་མ་ཐུབ་དུས་དེ་གི་ཚབ་འདྲ་བོ་བྱས་ནས་ད་ཟུར་གི་འདི་ག་ལ་བ་རེད། ད་ལྟ་དུད་པ་དེ་གི་འོ་དེ་གི་ད་ངོམ་འགྲོ་ཡ་དང་དེ་འདྲ་ཅིག་ཡོད་ས་རེད། འོ་དེ་ཅིག་རེད་ཤག་ཅིག་སོང་ན། ཧ་གོ་ཤག་ ཧ་གོ་ཅང་། ཨོ་ད་ངས་འདི་བོད་དེ་སྤི་ཏི་གི་སྐད་དེ་དེ་འདྲ་ ཨ་ཅག་ཨུ་སོང་རེད་ན། སུར་ཟེར་འདི་མི་གྲོངས་ཚར་གྱི་ལ་བཏང་ན་ཡིན་ནོ་སོང་རེད་ན། དེ་ནས་འོ་དེ་དེ་ཞག་བདུན་གསུམ་དེ་བཏང་དགོས་ཤོག་དེ་ནས་འདུག་དགོས་ཤོག་ཟེར་འདི་ཁོང་ཐོར་མ་བྱུང་སོང་ར། དེ་ནས་ཧ་ལས་ལོ་ཞག་མ་49་སུ་བ་བཏང་དགོས་བ་དེ་བ་སོང་བ་ཡིན་ནོ་ན། དེ་ནས་འོ་དེ་སུར་ལ་དེ་ནས་ཅི་ཟེར་བ། བྱུང་ན་འོ་དེ་གྲུབ་པ་བེ་དགོས་ཤོག་ཟེར་ཡ་ད། གསོན་པོ་ལ་ཡོད་ས་ན་དཔེར་ན་སྔོ་ཅོག་སེ་ད་སང་སྟོབས་ཆ་ཅི་དང་ཡང་མོ་མོ་ཅོག་སེ་ལ་གིར་ཡོད་མཁན་གྲུབ་པ་ཡིན་ན། སུར་ལ་མོ་མོ་གྲུབ་པ་བཏང་བ་ཡིན་ག་འོ་དེ་གྲུབ་པ་བཏང་ན་ཡག་པོ་ཡོད་ག་སོང་ཡིན་ནོ་ཨེ་ན། ད་སུར་ཁོ་རང་ནང་ལ་ཡིན་ན་དཀར་སུར་དང་དམར་སུར་ལ་འདུག་ཡང་ད་དེ་ཡང་ཁོ་རང་དེ། དཔེ་ཆ་ཁོ་ད་དེ་ཉམས་ལེན་ཁོ་རང་གི་འགྲོ་སྟངས་ལ་ཡང་ཁ་ཁ་རེད་བ། དེ་མ་གཞི་ཚང་མ་ལ་ཡིན་ངེས་པར་དུ་དེ་ཡང་དམར་གཏོར་ཆགས་དགོས་དེ་གང་ཡིན་ས་མ་རེད། དེ་ཡང་དཀར་གཏོར་གྱི་ཕྱོགས་ནས་འགྲོ་སྟངས་ཡོད་ས་རེད། དཀར་སུར་དང་དམར་སུར་ལ་ཡང་། ལོ་ཡང་དེ་ནི་ད་བར་གྱི་དུས་ཚོད་འཇུག་མི་འདུག་ཡ་ན། དེ་ནས་ད་རུང་དྲི་བ་གཅིག་གཉིས་ཤིག་བཏང་ན། ཡོ། སེ་ཁ་མཐོན་པོ་བྱས་ཨེ་དེ་མིན་ཚོར་མི་ར་ཨེ། རིན་པོ་ཆེ་ལ་འཇུ་ལེ། དེ་ནས་རིན་པོ་ཆེ་ཡང་སྤི་ཏིར་སྐྱོད་ཅེས་སྤི་ཏི་མི་མང་ལ་ནང་པའི་ཆོས་གནང་ཅེས་མི་ན་གི་རི་བྱུང་། དེ་ནས་ཉོ་ཡིན་ན་ཉ་ཡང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 ་སྐྱོད་ཅེས་ལ་ཆོས་གནང་འགྲོ་རེད། དེ་ནས་ཉ་འུ་ཅི་མི་ཡུན་སུ་སྒོམ་རྒྱབ་མཁན་མི་ན་སུ་འདོད་ལ། སྒོམ་རྒྱབ་སྟངས་ལ་ཅི་དང་ཤོས་ལ་ཅི་སེམས་པའི་བུ་གཉེར་དགོས་ཞུ་བ། དེ་ནས་ཅི་བསམ་གྱི་སྒོམ་རྒྱབ་དགོས་ཞུ། དེ་ནས་ཡང་མི་གེ་ཟེར་མི་འདུག་ཧ་ལམ་ཟེར་ན་མ་ཎི་ཅིག་སྐྱོར་ཅིག་སྒོམ་རྒྱབ་པ་འདི་ག་དེ་སྒོམ་རྒྱབ་ན་རྒྱབ་སྟངས་དགོས་ཤེས་རྒྱབ་སྒོམ་ལ་ཅིག་གཙོ་བོ་ཅིག་མེད་ནི་སྒོམ་རྒྱབ་ཉན་ག་མ་ཡིན། འོ་དེ་གཙོ་བོ་དེ་ཅི་ཡིན་པ་ངས་སུ་ན་ཧར་ཤར། གསལ་པོ་ཞིག་གོ་མ་སོང་། འདི་གསུང་བ་རིན་པོ་ཆེ་ད་ལྟ་དང་ཤོས་ལ་རིན་པོ་ཆེ་འདུག་སུ་ནང་ཆོས་ངོ་སྤྲོད་ཕེབས་ཚུལ་བཤད་སོང་། ལགས་སོ། དེ་ནས་ཡང་བསྐྱར་ཡང་བསྐྱར་ཕེབས་རེ་བ་ཡོད། ནང་ཆོས་ངོ་སྤྲོད་གནང་ཡང་རེ་བ་ཡོད་སོང་། ཨ་ནི་འདི་ས་ལ་ད་ལྟ་སྒོམ་རྒྱག་ཡོད་ཆོག་ར་ལ། སྒོམ་ཆོས་མ་ཎི་ག་རེ་བཏོན་པ་ཡིན་ན་ག་རེ་བྱས་པ་ཡིན་ན་སྒོམ་རྒྱབ་དུས་ཨ་ནི་ག་རེ་གཙོ་བོ་འདྲ་བོ་ག་རེ་སྒོམ་དགོས་རེད་སོང་། ད་སྒོམ། སྒོམ་ཟེར་དུས་སྒོམ་ལ་སྣ་མང་པོ་ཡོད་པ་མ་ངས་ཀྱང་དེ་ཧ་གོ་གི་ཞིག་ལས་དང་པོ་པ་རྒྱ་ལ་ཞི་གནས་སྒོམ་ན་ཡང་སྐྱོན་མེད། ད་དེ་བཞིན་ང་ལ་ཞུ་གི་ཡིན། ཞི་གནས་སྒོམ་དགོས། ཞི་གནས་མ་སྒོམ་པའི་སྔོན་ལ་ཅི་དགོས་ཞུ་བ་ཟེར་ན་བསམ་བློ་བཏང་སྟངས་ཅི་དགོས་ཞུ་བ་ཟེར་ན། འཁོར་བ་ལ་ངེས་འབྱུང་ཟེར་དེ་ཅིག་ལབ་བྱུང་མ་སོང་འོ་དེ་ཡིན་ནོ། འཁོར་བ་ལ་ངེས་འབྱུང་སྐྱེ་ཟེར་བསམ་བློ་མང་པོ་བཏང་དགོས་ཞུ། འོ་ཡེ་ད་འཁོར་བ་ཟེར་ན་འོ་ཡེ་ད་སང་འཁོར་བའི་ནང་ལ་ཡོད་ག་ཡ། འཁོར་བའི་ནང་ཡོད་ག་ཟེར་ན་ཨི་གཟུགས་པོ་གཅིག་པོ་ཟེར་མ་ཨི་བསམ་བློ་བཏང་སྟངས་ཅིག་ཡོད་ག་ཡ། འོ་ཅི་བསམ་བློ་བཏང་སྟངས་ཅིག་སེམས་ཅིག་འོ་དེ་སེམས་གནས་སྟངས་ག་ཟུག་འདུག་ག་སེམས་འདི་ཅི་བེད་འདུག་པ། འོ་དེ་ལ་ངས་བསམ་བློ་བཏང་ཅིག་ལོ་ཨི་སེམས་ཅི་བེད་འདུག་པ། སེམས་ཀྱི་ལོ། ད་ཅི་ཟེར་དགོས། སེམས་ཀྱི་ལོ་ད་འོ་རྒྱ་ལ་སྡུག་བསྔལ་ག་ཟུག་བཟོ་ར་པ། ད་སྔོན་ལ་སྡུག་བསྔལ་འོ་དོ་ཡོང་ཡོད་ན་མི་རྒྱ་ལ་འོ་དོ་ཡོད་ག་བསམ་བློ་བཏང་ཅིག་དེ་ནི་ཡོད་ན་དེ་ནི་སྐྱེ་བ་ཐོག་མ་མེད་པ་ནས་ད་སང་སོ་པ་ཨི་ཟུག་ཡོང་བསྡད་མཁན་ཡིན་ནོ་ཟེར་བསམ་སོང་ན་དེ་སྔོན་ལ་འཁོར་བ་ལ་ངེས་འབྱུང་སྐྱེ་ག་ཟེར། འཁོར་བ་ལ་ངེས་འབྱུང་སྐྱེ་སོང་ན་ད་ཅི་བེད་དགོས་ཞུ་བ་ཟེར། དེ་ཆོས་སྒྲུབ་ག་ཟེར། ཆོས་སྒྲུབ་སོང་ན་ད་དང་ཤོས་ལ་སེམས་འདི་སེམས་སྔོན་ལ་བསྡད་མི་ཤོན་གྱི་ཡོད་ག་ཨི་ཟུག་སེ་བོར་དགོས་ཞུ། འོ་དེ་བོར་ཆེད་ཕེ་ལ་དེ་ནི་ད་ལམ་དང་རིམ་པ་མང་པོ་ཡོད་པའི་ནང་ནས་ད་ཡག་ཤོས་འདྲ་བོ་དེ་ད་ལས་དང་པོ་པ་ལ་དེ་ནི་དགའ་ཤོས་ཅོག་ཙེ་དེ་དེ་ནི་ཞི་གནས། ད་དེ་བཞིན་གོང་ལ་ཤོད་མི་འདུག་པ། གོང་ལ་ཤོད་མི་འདུག་ཟེར་བ་དེ་ཞི་གནས་འོ་དེ་ཡིན་ནོ། དེ་ནི་ཞི་གནས་ཉོས་ཀྱང་ད་ད་སང་ཞུས་ཀྱི་འགྲེལ་བཤད་རྒྱབ་དེ་དུས་ཚོད་དང་འོ་དེ་མེད་ག་ཟེར་ན་དགོངས་པ་རྒྱ་ཡིན་ན་ཞི་གནས་སྐོར་ལ་མཁྱེན་བསྡད་མཁན་མི་སྣང་ཡོད་པ་ཡིན་བོད་དེ་རྒྱ་རུ། དེ་ངས་འོ་དོ་ཅིག་ཉོ་རང་དུས་ཚོད་བཏོན་ཅིག་ལོ་ཞི་གནས་ག་ཟུག་བེད་དགོས་ཞུས་པ་ཟེར་འོ་དོ་ཟེར་དེ་ནི་ཞུས་པའི་འདི་ག་སྔར་ལ་འོ་དེ་ཞིག་དེ། འཁོར་བའི་ཉེས་དམིགས། ད་ག་ལ་འོ་རེད། འཁོར་བ་ལ་ཉེས་དམིགས་སྐྱེ་སྟངས་ག་ཟུག་དགོས་ཞུས་པ་ཟེར་འོ་དེ་བསམ་བློ་བཏང་ན་མི་སྣང་གལ་ཆེན་མོ་ཡིན་ནོ། འོ་དེ་མེད་ན་ངས་འདི་སྒོམ་ཅིག་བགྱིས་པ་ཡིན་ན་སྒོམ་ཡང་དག་པ་ཅིག་བགྱིས་ཆོག་ཆོག་ཁག་པོ་ཡོད་པ་མ། ངས་ལ་ཡང་དེ་སྒོམ་བགྱིས་ཅིའི་ཕི་ལ་བགྱིས་པ་ཡིན་ཟེར་ཡང་དེ་ངས་ལ་དེ་མེད་ག་བརྟན་པོ་མེད་ག་དབང་ཤེས་དེ། འོ་དེ་ཕི་ལ་ཡིན་མ། དེ་ནས་ཡག་པོ་ཡག་པོ་ཡག་པོ། ཚིག་གཅིག་ཞུ་སྙིང་བྲོ་ས་ད། ཚིག་གཅིག་གཅིག་དེ་ཅི་ཨ་ལ་བཞེས་ཀྱི་མེད་ར། ལགས་སོ། ལགས་སོ་ལགས་བཀའ་དྲིན་ཆེ། ལགས་སོ། ལགས་སོ་སྐུ་ཚེ་ནས། ལགས་སོ་ཐུགས་རྗེ་ཆེ། ལགས་སོ། ཨོ་ལགས་སོ་བཀའ་དྲིན་ཆེ་ཇོ་མོ་ལགས། འོ་རང་སྐུ་ཚེ་ཞབས་པད་བརྟན། ད་འདི་ཟ་ང་སིང་ཆ་སྟེ། ང་དེ་འདྲ་འདི་ད་ཚང་མ་མ་གྲུབ་པའི་གོང་ལ་ཚིག་གཅིག་ ད་ལྟ་ད་གིན་ཞུ་ཡ་བརྗེད་ཤག་འདི་གནད་འགག་དཔེ་མཐོང་གི་ཡོད། ད་ལྟ་ང་ཚོ་འདི་ལོ་ཆུང་བ་དེ་ཚོ་སྐུ་མཁྱེན་སྐུ་མཁྱེན། ད་འོ་རྒྱལ་འོར་ཞེ་འོར་ཞེ་ཟེར་བ་ར། འོར་ཞེ་འོར་ཞེ་ཟེར་ཞུ་ན་ཡིན། སྤི་ཏི་ལབ་གསུང་རོགས་གནང་། ཅི་ལ་ཟེར་ན། ནངས་མོ་རྟིང་མ་སེམས་ཀྱི་སྐད་ཆ་སོ་སོ་ཕ་མ་མཉམ་དུ་ལབ་སྟངས་ཁྱུ་བ་མ་ད་སང་ཁོང་གིས་ལབ་སྟངས་ཅིག་ད་ཉོས་ཀྱི་མཐོང་ཟེར་ཆ་ས་ཟེར་ནས་ད་ཉོས་ཀྱི་སྤི་ཏི་ན་གཞོན་རྒྱལ་སྤི་ཏི་ལབ་ས་དགོས་ཅིག་ནང་གལ་ཆེན་ནོ་ཧིན་དི་ལབ་ཁོ་རྒྱ་གར་ཡུལ་དུ་བསྡད་མཁན་ཚོ་ལ་དང་དང་དེ་རིང་མོ་བལ་ནང་དུ་ཧིན་དི་ཁ་སང་བཏང་འདུག་འོ་དེ་བཏང་འདུག་སྤི་ཏི་ལབ་མ་ཤེས་ན་ག་འདྲ་རྒྱལ་ཁྲིད་ཅིག་ལོ་ཨི་ལི་ག་སོ་ཟེར་དགོས་ཟེར་ཨི་ལ་ག་སོ་ཟེར་ངོ་སྤི་ཏི་ཡ་མེད་བདེན་པ་ཅན་ད་སྤི་ཏི་ལབ་བཏང་ཡ་གི་ཐབས་ཤེས་བཏང་དགོས་རེད་མོ། འོ་དུ་དེ་ཉོས་ཀྱི་འོར་གྱི་བཏང་རོགས་བྱེད་ཅེས་ས་ནས་རྟིང་མ་ཁག་པོ་འོ་ཞ་རེ་མི་རྒྱལ་ཁག་པོ་ཡོང་ང་སེམས་གཏམ་བཤད་མ་ཁྱུ་ཆེ་སེམས་གཏམ་བཤད་ཁྱུ་དགོས་ཤེས་ཨ་ཕ་མ་ཀྲུ་བག་ལ་ལབ་བཏང་ས་ན་སོ་སོ་སེམས་པའི་ལབ་བཏང་ཁྱུ་དགོས་ཤེས་དེ་ནས་ཧིན་དི་བཏང་ཅེས་ལོ་ཧིན་དི་ཡག་པོ་མ་གང་ཁྱེད་ག་འདྲ་ཁྱེད་ཧིན་དི་ཡག་པོ་མེད་ན་དེ་ནས་ཆ་ཚང་བ་ཅིག་འགོ་ཚུགས་པ་མ་ཡིན་དེ་ནས་ཁག་པོ་སེམས་ལ་དཀའ་ངལ་ལས་ཀྱི་ཡང་ལམ་ཅིག་ཆགས་ཀྱི་ཡོད་ཟེར་དེ་འདུག་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། སླེབས་ནས་ནོར་མི་ཡོད་ཀྱི་ལན་དེ་ན་ཧ་གོ་ཟེར། རུ་མི་དེ་གང་སོང་དེ། འོ་དེ་བདེན་པ་མི་རྣམ་པ་དེ་བ་ཡི་ཁ་ཆེན་པོ་ནོན་ན། དེ་འོ་དེ་མི་རྣམ་པ་དེ་ཛ་རུ་རི་ནོ་བདེན་པ་ཡིན་ན། ང་ཉི་ཚེ་ས་ལོ་ང་ཉི་ཚེ་ས་ལོ་ཟེར་ང་། རིན་པོ་ཆེ་ཅི་གསུངས་སོང་ཟེར་ན་དེ་ནས་སྒོམ་ན་མང་པོ་བས། དེ་ནས་སྒོམ་དང་ཤོས་ཟེར་ལས་དང་པོ་བ་ཟེར་ལས་དང་པོ་བ་ཟེར་ན་དང་ཤོས་ལ་སྒོམ་རྒྱུ་གང་རྒྱ། དང་ཤོས་ལ་བ་རྒྱུ་འཕྲོད་པ་དང་ཤོས་ལ་སྒོམ་རྒྱུ་གང་རྒྱ་ཅི་བོ་རྒྱུ་བ་ཟེར་ན་ཞི་གནས་སྒོམ་དགོས་ཞུ་ཟེར། ཞི་གནས་ཟེར་འདི་ཅི་ནུས་པ་སེམས་པ་ཚོ་ཁ་གཅིག་གཅིག་ཏུ་བོར་ཞིག་དེ་བཞིན་སྔོན་དུ་ཁོ་རིན་པོ་ཆེ་གསུངས་མ་སང་། སེམས་པ་དེ་ཚོ་ཁ་གཅིག་གཅིག་ཏུ་བོར་ཤེས་བཅང་དགོས་ཞུ་ཟེར་ནོ་ད། ཞི་གནས་སྒོམ་བྱེད་དེ་འོ་དེ་ནོ་ད་སང་བ་གི་སེམས་པ་ཚོ་ཁ་གཅིག་གཅིག་ཏུ་བོར་རྒྱན་ག་པ་ཟེར་ན། རྒྱ་ང་མ། ཁོ་འཁྱམ་འདྲ། ཨ་ན། འོ་དེ་བི་ལ་དེ་ནས་སེམས་པ་ཚོ་ཁ་གཅིག་གཅིག་ཏུ་བོར་ཤེས་བཅང་དགོས་ཞུ་ཟེར། སེམས་པ་ཚོ་ཁ་གཅིག་གཅིག་ཏུ་བོར་ཤེས་བཅང་ཡག་ཤོས་དེ་ལ་དབུགས་ཡིན་ནོ་དབུགས། རང་དབུགས་གཅིག་པོ་ལ་སྒོམ་གྱི་དེ་ཅེ། ཨ་ན་དབུགས་གཅིག་པོ་ལ་དབུགས་ཙུགས་སུ་འགྲོ་ར་པ་ཙུགས་སུ་ཡོང་ར་པ་འོ་ཙུགས་སུ་སྒོམ་གྱི་དེ་ཅེ། འོ་དེ་ཡིན་ནོ་ཨ་ན། དེ་ནས་ཡིན་ན་ཡང་ཁོང་དྲི་བ་ཞིག་ད་ཡོང་། རིན་པོ་ཆེ་ལོ་བརྒྱ་ཡིན། དེ་ནས་ད་ངོ་ཡི་ཆོས་ཉི་ཤེ་སི་ལེན་ས་ན་དེ་ནས་ཀོ་ཤན་ཨ་བ་ཇོ་ཡོད་ར། ཀོ་ཤན་ད་དེ་ནས་ཀོ་ཤན་ཉོ་ཉོ་ལོ་བརྒྱ་ཆེན་མོ་ཡིན་དེ་ཧ་ལ་མི་གི་ལོ་གི་ན་ས་ར་གི་ཀོ་ཤན་མ་དྲིས་སེ། ཀོ་ཤན་བ་གི་དྲིས་ཞི་མ་ནི་དྲི་བ་དྲིས་ཞི་མ་ནི་བ་གི་ཆོས་ཤེས་མ་ཆོས་དྲི་བ་དྲི་དགོས་ཤུག་དེ་ནས་དེ་རིང་ད་ཉོ་ཡིར་སྐྱོད་དེ་ག་ནོ་འུ་ཅེ་པི་ཏི་ཀ་ལ་ཉོ་སུང་ག་པི་ཏི་ཀ་ལ་སུང་ཆུ་དེ་ནས་བ་གི་ཧང་ཁོ་མང་ཆེ་དེ་ནས། ཁོམ་པ་རྒྱལ་བ་ཡི་ཅུ་ནུ་རུ་དེ་ནས་ཁོམ་པ་རྩའི་བླ་མ་ཆེན་མོ་ཆེན་མོ་ཁོམ་པ་རྒྱ་སྐྱོད་ཟེར་ན་མང་ཆེ་བོད་སྐད་ཧ་མི་གོ་ཟེར་ན་དེ་ཆོས་ཧ་མི་གོ། ཁོ་ཡོངས་རྗེས་ནང་ལ་ཡོང་ང་རིན་པོ་ཆེ་དེ་པ་ལ་མཇལ་ཁ་མི་ནང་དེ་བེ་ཁ་ཟེར་ན་འོ་དེ་ན་དགོན་པའི་འགབ་ན་ཕི་ཏར་དོན་མིན་ཐོག་སེ་ཡང་འོ་དེ་ལས་ཧ་ཐུ་བ་གྲུབ་པ་ཡང་མུ་མུ་གྱིམ་ན་དེ་འདྲ་ཅི་ཡོད་ན་བེ་ཁ་འོ་དེ་གཅིག་པ་དེ་ནས་འོ་དེ་ངོ་ངོ་རི་ཡང་ཨེགས་པི་རི་ཡན་སི་ཤེས་ན་ངོ་མཐོང་བྱུང་དེ་ལ། དེ་ནས་ད་འུ་ཅི་ཁོང་མང་ཆེ་རྩའི་བླ་མ་རྒྱལ་བའི་ཅུ་ནུ་རུ་གསུངས་འདུག་དེ་ནས་ང་ཅི་ཟེར་བ་ཕྱག་རག་ཅི་གཅིག་པོ་ལ་མེ་ཀ་ང་བ་ཕྱག་རག་ན་ལོ་མགོན་པོ་ཀླུ་སྒྲུབ་ཀྱི་ཁོང་ཕྱག་ཁོང་ག་རག་མ་མྱོང་སོ་ཁོང་ག་མཇལ་མ་མྱོང་། དེ་ནས་ཁོང་གི་གསུང་པའི་གསུང་གི་ཁོང་གསུང་གསུང་པའི་གསུང་གཅིག་པོ་ལ་དེ་ནས་བ་ཅི་ཆོས་ལ་ཉམས་ལེན་བྱེད་ཅི་ལོ་དེ་རང་གི་མི་ཚེ་ནང་ཆ་ལ་ཁྱོང་ཁྱུ་ན་འོ་དེ་ཡག་པོ་ཡོད་ག་དེ་ནས་འོ་དེ་བ་གི་ད་ཨི་མང་ཆེ་རྒན་རྒོན་ཡོད་ག་ཡིན་ན་ད་མི་ནང་དད་པ་མི་ནང་ཡོད་ག་ཁོང་པོ་རྒྱ་མ་ཎི་གཏོང་ང་སྐོར་ར་སྐོར་ར། དེ་ནས་མ་ཎི་སྐོར་ར་པུ་ར་གཏོང་ང་དེ་ནས་རིན་པོ་ཆེ་སྐྱོ་སོང་ན་མཇལ་རོགས་ཞུ་སེ་པུ་ར་པ་ད་ག་ཞི་མེ་སྒང་པོ་ལ་ཟེ་ཡ་གི་ཁྱོད་མཇལ་རོགས་ཞུ་རིན་པོ་ཆེ་ཡིན་གཅིག་མིན་གཅིག་མཇལ་དགོས་ཞུ་སེ། དེ་ནས་འོ་དེ་ཟེར་ན་ཨི་རུ་དབང་གནང་ཟེར་ནས་ཡིན་འདུག་དེ་ནས་དངོས་རྒྱ་འདི་ར་ལ་ལན་རྒྱུ་ཞི་མེ་སྒང་པོ་ཡོད་ག་ཧ་ལམ་དེ་བྱས་ཤིག་དེ་ནས་ཨི་བི་ཞིག་འདུག་ཁོང་དེ་ནས་ཁོང་ཨི་བི་ལ་ཉུ་སེ་ད་ཀ་ཕོག་སེ་ང་མི་གཞན་མ་གི་ཁ་ན། དེ་ནས་ཨི་བི་ད་ཟེར་དོ་ཨི་ལུན་མ་ང་ལ་ཕུལ་བྱུང་ཟེར་དེ་ཅི་ཅང་འོ་དེ་གོ་ཆ་ནས་མེད་དེ་ལ་ཁུ་ཁུ་ཆོས་སང་ཁོང་གི་མཇལ་ན་ཕི་ལ་དམོད་མོ་རྒྱུ་བ་ཡིན་འདུག་ཁོང་མཇལ་དུ་འགྲོ་ཡིན་ཟེར་ཡ་མཇལ་ཁོང་མཇལ་མཇལ་ན་ཁོང་གི་ཕྱག་རག་ན་ཕི་ལ་ཨི་ལུན་མ་ང་ལ་ཕུལ་བྱུང་ཟེར་ཀྲུའུ་ཅི་ཅི་ལ་འོ་དུ་ཟེར་བྱས་སོང་། དེ་ནས་འོ་དེ་ཆོས་ཁོ་ཆོས་འདི་མང་ཆོས་མ་ཆོས་སིལ་ཤི་གཅིག་པུ་ལ་ཆོས་ཟེར་མེད་དངོས་གནས་སིལ་ཤི་གཅིག་པུ་ལ་ཆོས་ཆོས་ཡིན་འདུག་ཟེར་ཕ་ན་མེད་བ་གི་ལ་པུ་ར་ཟིན་གི་ལ་འོ་དེ། ཀུན་སློང་དང་གང་ཡིན་ན་ཉམས་ལེན་ཅི་ཁྱོང་ན་ཡིན་ན་གང་པོ་ལ་ཁྱོང་ཞི་མ་ནི་ཆོས་གཅིག་པོ་བྱས་ཞི་ལོ་ད་དད་པ་དད་པ་ཟེར་ཤེས་དད་པ་ཡིན་འདུག་ཟེར་ན་དད་པ་གི་ནང་ཆ་ལ་དེ་ནས་ཡང་བ་རྒྱ་མཇལ་དོང་ཟེར་ན་འོ་དེ་ཨི་བི་ལོ་ཨ་གེར་འོ་དེ་ཀྲུ་ལོ་དམོད་མོ་མ་རྒྱབ་ཡིན་ན་ཡག་པོ་ག་ཁོའི་ནང་ཆ་ད་པེ་དེ་མིན་ཁོ་དམོད་མོ་རྒྱབ་ན་ཁོའི་གཅིག་ཅང་མེད་ཀ་ཡི། དེ་ནས་འོ་དེ་ངོ་ཡི་རྒན་ངོ་ཉེ་ལ་ཉོས་སིམ་པལ་ཆོས་གནང་རོགས་ཞེས་ཟེར་ན་ཡིན། ཆོས་གཅིག་པོ་མ་ཎི་གཅིག་པོ་སྟོན་གྱི་ལོ་མ་ཎི་གཅིག་པོ་སྟོན་མ་ཎི་སྟོན་མིན་ཐོག་སེ་ཡང་ཉུ་ཤ་ཅི་ན་མོན་མོ་གྱི་བོ་དེ་ཅི་ཡིན་འདུག་དེ་ནས་ཡང་འུ་ཅི་བླ་མ་དེ་འདྲ་མང་པོ་གོ་ཡིན་ན་འུ་ཅི་བླ་མ་ཧ་ལམ་ཡང་ལོག་དེ་གན་ག་ཡོད་ག་དེ་ནས་ཧ་ལམ་ཡང་བླ་མ་ཨི་ཟུའི་ཡུལ་ནང་ཆ་རུ་ཁོ་རང་དེ་དེ་གན་ད་ཡོད་ག་ཡང་འོ་དེ་གི་ལ་དེ་ནས་ཡང་མི་ཧ་ལམ་མི་ནང་ཞེ་རེ་རྒྱུག་ཏུ་ཡང་ཞེ་རེ་མ་ཏ་ལབ་ཡང་ कुछ इस तरह से कमेंट करते हैं उन पर། ཁོ་ཅག་ཀ་མེན་ཊི་མི་ནང་བཏང་འདུག་གི་ཁྱོད་ཨི་ཅི་བྱིན་འདུག་ཅི་བྱིན་འདུག་དེ་ནས་ཡང་འོ་དེ་གི་ལ་རང་ཁ་དེ་གི་ནོ་ཡིན་ཅེ་བླ་མའི་ཕ་ལ་འོ་དེ་བླ་མ་འོ་དེ་ཡིན་འདུག་འོ་དེ་འོ་དེ་བེད་འདུག་རང་གི་ལྟ་མ་ཆོས་ཅི་བེད་འདུག་ཁོ་ཆོས་བེད་མི་འདུག་དེ་ཁོ་ཆོས་བེད་མི་འདུག་ཁོ་འོ་ཡི་བེད་འདུག་དེ་རང་ཆོས་ཧ་མ་གོ་བ་ཅི་ཅང་རང་ཅི་བེད་ག་བ་ཅི་ཟེར་ན་ཆོས་མ་ཎི་སྟོན་ཕྱག་ག་ཕུལ་དགོན་པ་ལ་སྐོར་ར་སྐོར། དེ་ནས་ལས་ཧ་བ་ཀི་དེ་ལ་ཅི་ཅང་སེམས་བསམ་ག་མ་ཅི་མ་དེ་བཟོ་ན་ཡིན་ན་འོ་དེ་འོ་དུ་བསམ་ག་མ་མོན་མོ་དེ་འདྲ་མང་པོ་ཡོད་པ། དེ་ཉོ་རྒན་རྒོན་གྱི་ལ་ཆོས་ཧ་ལམ་སིལ་ཤེས་མེན་ད་ཡོད་ག་དེ་ནས་ཆོས་ཡི་བེད་ཤེས་ག་མ་ཡོད་ག་འོ་དེ་གང་པོ་ལ་དེ་ནས་ཉོ་དུ་སུ་ཉུ་སེ་ཅི་ व्यवहारिक हमारे practical life में use करने के लिए कि ཆོས་ཟེར་ན་ཆོས་གཅིག་པོ་ཁ་ན་སྟོན་གྱི་འགྲིག་གི་མ། ཆོས་ practical life ལ་ཁྱོང་དགོས་ཤུ་རང་གི་ behavior हिसाब से behavior ཡག་པོ་ཡོད་ན་སེམས་པའི་བཟང་པོའི་ཁ་ན་ behavior ཡག་པོ་བྱས་པས་ན་ཆོས་ཡིན་འདུག་ཟེར་འོ་དེ་ཁ་ལ་ཉོ་རྒན་རྒོན་གང་པོ་ལ་འུ་ཅི་སྤི་ཏི་ཀ་ལ་ཡིན་ན་ཁ་ན་གསུང་རོགས་གནང་བྱུང་ཐུགས་རྗེ་ཆེ། རེད། ད། ད་ངོ་ཡང་ལབ་སྟངས་ཟེར་ན་ཅིག་རིམ་པ་འདྲ་བོ་དེ་ཅིག་ངོ་བཤད་སྟངས་དེ་ད་གིན་གོ་ནས་མ་རིམ་པ་འདྲ་བོ་དེ་ཡག་པོ་བྱུང་མེད་ན་དགོངས་དག་ཞུ་ཡ་ཡིན། ད་གཙོ་བོ་དེ་ག་རེ་རེད་ཟེར་ན་ད་ལྟ། ངས་ད་སང་གསན་ཆོག་ཟེར་ཡིན་ནོ། རྒྱལ་བ་ཡིད་བཞིན་ནོར་བུ་གསུངས་པ་ཡིན། ད་མགོན་པོ་ཀླུ་སྒྲུབ་ཀྱི་ཕྱག་དེ་དེ་རྣམས་རང་མ་ཉིད་དུ་བྱིན་རླབས་ཡོད་པ་ཁོང་100%ཡིད་ཆེས་ཡོད་གསུངས་པ། ཅེས་སོགས་ཁོང་འོ་དེ་ཉམས་ལེན་གནང་བ་ཡིན། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་ཆོས་བསྐྱངས་ཐོས་བསམ་སྒོམ་གསུམ་ད་འོ་དེ་ཐོས་པ་བསམ་པ་སྒོམ་པ་བཏང་རྗེས་དེ་ནས་དེའི་བྱིན་རླབས་ཟེར་ད། ད་དངོས་ཀྱི་ལ་བྱིན་རླབས་ཟེར་ད་འོ་དེ་བྱིན་རླབས་དེ་ཙི་ཙི་ཧ་གོ་ཡ་དེ་གལ་ཆེན་པོ་ཡིན་ས་རེད། བླ་མའི་བྱིན་རླབས་ཟེར་དེ། བྱིན་རླབས་ཟེར་དེ། ལག་པ་བཞག་ཡ་དང་ཅིག་ལག་པ་བོར་སྣང་དང་ཅིག་ཨེ་ཅིག་ད་ཅི་དང་བོར་སྣང་འོ་དེ་ག་ད་སོ་སོའི་དད་པ་ལ་རག་ལས་ཀྱི་ཡོད་འགྲོ་ཟེར་ན། བྱིན་རླབས་འདི་མ་བྱིན་རླབས་དེ་ཅི་ཡིན་པ་ཟེར་ན། སངས་རྒྱས་ཀྱིས་ཆོས་གསུངས་པ་དེ་རང་ཉིད་ཀྱི་ཐོས་བསམ་སྒོམ་གསུམ་བེད་སྤྱད་ལོ། ཨ་ནི་དེ་ནི་ཅི་ཟེར་བ། དེ་ནི་སེམས་ལ་ཉམས་ལེན་ལ་བོར་ཅིག་དེ་ནས་འོ་དེ་ཉམས་ལེན་འདི་གི་གྲུབ་འབྲས་ཡག་པོ་ཐོན་སོང་ན། ཡག་པོ་བྱུང་སོང་ན་འོ་དེ་འབྲས་བུ་ཡག་པོ་བྱུང་སོང་ན་ད་ཉོས་བཅང་བ་བཅང་བྱེད་ལོ་དེ་ནི་ཉམས་ལེན་བེད་ག་ཉམས་ལེན་བེད་བྱེད་ལོ་དེ་ནི་དེ་འོ་དེ་ད་ཉོས་བླ་མ་སུ་ཡིན་ན་ད་ཁྱད་པར་མེད་པ། དགོངས་པ་རྒྱས་གསུངས་པའི་རྒྱ་ཉོས་རང་ཉམས་ལེན་ཡག་པོ་བྱེད་ཅིག་བེད་ཅིག་དེ་འོ་དེ་འགྲོ་ཅིག་སེམས་ལ་ཕན་པ་བྱུང་སོང་ན་སེམས་ལ་འགྱུར་བ་ཅོག་ཙེ་འགྲོ་ཡོད་ན་དེ་ནི་འོ་དེ་བྱིན་རླབས་ཡིན་ནོ། བྱིན་རླབས་འོ་དེ་ཟེར་ནས་ཡོང་བ། དེ་མིན་ནི་བྱིན་རླབས་གང་ནི་ཨེ་ན་སྟོན་པའི་སྐུ་འོ་ག་ད་ཨེ་ཡོ་ག་ཟེར་ན་མང་པོ་ཡོ་ག་ཟེར་ན་མགོ་ཏོ་ཅིག་ལོ་ཉོས་སྔ་ལ་བྱས་པའི་གཅིག་པ་ཡིན་ནོ་ཨེ། དེ་ནས་བླ་མ་མཇལ་དུ་འགྲོ་ཟེར་ན་ཨེ་མི་ག་འོ་དེ་བེད་དུ་ཚིག་ཡག་པོ་མ་ག་འཇབ་ཡུལ་བཟོ་རོགས་གསུང་བའི་གཅིག་པ་ཡིན་ནོ། འོ་དེ་ཚིག་ཡག་པོ་མ་ཡོང་བ་དེ་ཅི་ཕེ་ལ་ཡིན་ནོ་བ་སོ་ཉོས་ཧ་གོ་གོ་ཞུ་མི་ནང་གལ་ཆེན་མོ་འོ་དེ་ཕེ་ལ་མི་དེ་ལ་ཇཇ་མེན་ཊི་བཟོ་ཉན་ན་མེད་ག་ཉོས། འོ་དེ་ཅི་ཕེ་ལ་ཡོང་ན་ཁོ་ཉོན་མོངས་པའི་བག་ཆགས། ཧེ་བིཊ། ཨ་དད། སྔར་ནས་ཕར་ལ་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས་ད་སང་བར་དུ་འོ་ཐུག་གི་བག་ཆགས་ངན་པ་ཡོང་དུས་བག་ཆགས་ཅི་ཡོད་ན་འོ་དེ་ལས་སླ་མོ་བ་ག་བེད་སྤྱད། སྔར་ལ་ཟེར་མི་འདུག་པ་དེ་ཅི་གྲོད་པ་བསད་ཟེར་ན་ཕུཊ་བོལ་ཅོག་ཙེ་བསད་ཟེར་ན་ཁོ་བག་ཆགས་ཡག་པོ་ཡོད་ན་བོལ་ལ་ལྟ་དགོས་མེད་དུ་ཁོ་བསད་ཁྱོད་དུ་མི་འདུག་འོ་དེ་གཅིག་པ་ནང་ལས་སླ་མོ་ཨི་ཟི་ལི་ཡོང་ང་། བག་ཆགས་ངན་པ་དེ་སྐྱེ་བ་ཚེ་རབས་སྔོན་མ་ནས་ད་སང་བར་དུ་ཡོད་མཁན་གྱི་རྐྱེན་ལ་བརྟེན་ནས་དེ་ནས་ད་སང་འོ་མི་རྒྱལ་ལོ་ཉུང་ཟད་ཅིག་ཕོག་སོང་ན་དེ་ནས་བག་ཆགས་ངན་པའི་རྐྱེན་ལ་བརྟེན་ནས་དེ་ནས་འོ་དེ་ཁོ་མོ་རྒྱལ་ཚིག་རྩུབ་པོ་ཟེར་སྣང་དང་ཚིག་ཅི་ཟེར་བ་ཚིག་མཐོ་བ་གྲུབ་པ་བེད་སྤྱོད་བཏང་ན་འོ་དེ་རྒྱལ་ཡོང་མི་འདུག་པ། འོ་དེ་རྒྱལ་ཡོང་དེ་ངན་དེ་འོ་དེ་ཉོན་མོངས་པའི་བག་ཆགས་ཀྱི་རྐྱེན་ལ་བརྟེན་ནས་ཡོང་དེ་ག་ཡིན་ནོ། ད་ཉོ་རང་ཅོག་ཙེ་གཅིག་གིས་འུ་ཚོ་སི་ཅུ་ཝེ་ཤན་ཅིག་མཐོང་བ་ཡིན་ན། འུ་ཚོ་སི་མཐོང་བ་ཡིན་ན། ཉོ་རང་བསམ་བློ་ཅི་བཏང་དགོས་ཟེར་ན། ཁོང་འཁོར་བ་ཐོག་མ་མེད་པ་ནས། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བའི་ནང་དུ་ཞུགས་བསྡད་མཁན་མི་ཞིག་ཡིན་ནོ། སངས་རྒྱས་བསྡད་པའི་གང་ཟག་ཅིག་མི་ཅིག་ནི་མ། སྙིང་རྗེ་ལ་ཟེར་སྙིང་རྗེ་དགོས་ཞུ་བ་དེ། སྙིང་རྗེ་དེ་འོ་དེ་ཡིན་ནོ། ད་དེ་ཅིག་འོ་ཅིག་བྱང་ཆུབ་ཀྱི་སེམས་སྙིང་རྗེ་ག་ཚོད་སྐྱེ་དགོས་པའི་ཟེར་ལབ་མ་བྱུང་། འོ་དེ་བསམ་བློ་བཏང་ཡ་ལ་བསམ་བློ་དེ། ད་བསམ་བློ་འཁྲུགས་སོང་། ད་ལྟ་བསམ་བློ་འཁྲུགས་ཅིག་ལ་གནས་ཚུལ་འོ་དེ་སླེབས་སོང་། ད་མ་འཁྲུགས་ལ་ཅི་དགོས་ཞུ་བ་ཉམས་ལེན་ལ་འོ་དེ་ཉམས་ལེན་ལ་དེ་ཞི་གནས་གནང་ཐུབ་པ་ཡིན་ན་དེ་ནས་འོ་དེ་གྲུབ་པ་མོ་མེན་ལ་ངས་རྒྱལ་ལ་འོ་དེ་ཞི་གནས་ཀྱི་སྒོམ་གྱི་ཉམས་ལེན་དེ་བེད་སྤྱོད་ཡག་པོ་ཡོང་ང་ཟེར་འོ་དེ་ཞུ་ན་ཡིན། དེ་ཁོང་པ་གན་ད་རྒྱལ་ལ་དེ་བེད་སྤྱོད་མེད་ག་ཅི་ཟེར་བ། གན་ད་རྒྱལ་ལ་ད་ཡ་ལ་ལ་ག་ལ་རེད། ཡ་ལ་བཙུགས་པ་གཅིག་གཅིག་ལ་ཡ་ལ་བཙུགས་དང་ཁྱོད་གཅིག་བྱས་ཤག་གཉིས་བྱས་ཤག་ལབ་ཡ་ཅིག་འདུག་འདི་ལ། ཨོ་དེ་ག་ཅི་མེད་ག་ཟེར་ད། ཨོ། ཡ་ལ་ཡ་ལ་ཡ་ལ། ད་མི་ག་འདྲ་རྒྱལ་ཐེ་པེ་ཅི་མེད་ག་ཉོ། Don't blame. ད་ཨིང་ལིཤ་ན་བྷི་ལེམ་ཟེར། ངས་བཀལ་གྱི་མེད་ག་ཟེར། ཨོ། ངས་བཀལ་གྱི་མེད་ག་ཟེར། ཨོ་དེ་བེད་སྤྱོད་མེད་ག་ཅི་ལ་ཟེར་ན། ཁོང་པ་རྒྱལ་ལ་ལམ་སྟོན་མ་བྱུང་བ་མི་ཡིན། ཁོང་པ་རྒྱལ་སྔོན་གྱི་ཕྱོགས་སུ་བཅུ་ཀུན་ནས་སྐད་ཅིག་ལ་ཡོང་བསྡད་མཁན་ཡིན་ནོ། དེ་ནས་འོ་དེ་བག་ལ་ཆོས་བསླབ་མཁན་དང་ཨི་ཟུ་གྲུབ་པ་ད་སང་གི་ཡང་ད་སང་ཨི་ཟུ་ང་རྒྱལ་དགོན་པ་རྒྱལ་ལ་མཁན་པོ་དང་ཨི་དགོན་པ་རྒྱལ་ཨ་ཏི་ཤ་ཅོག་ཙེ་ར་འོ་དེ་མ་བྱུང་བ་ཡིན། མི་གའི་ཞིང་ལས་པས་འོ་དེ་པས་དེ་ནས་ཨ་ཕ་ཨ་མ་རྒྱལ་གང་བསླབ་པའི་ནོ་དེ་ཅི་མི་ནི་རྒྱུ་མེད་ག་ཡིན། འོ་དེ་ལ་དངོས་རྒྱལ་འོ་དེ་ཨན་ཌར་སི་ཊེན་ཌིང་བཟོ་དགོས་ཞུ་མིན་ན་གལ་ཆེན་ཡིན་ནོ་མ་ཡིན། འོ་དེ་མིན་ན་ཨན་ཌར་སི་ཊེན་ཌིང་བཟོ་དགོས་ཞུ། འོ་དེ་ཨན་ཌར་སི་ཊེན་ཌིང་བཟོ་རྒྱུ་ན་འོ་དེ་ཡ་ཆོས་ཡིན་ནོ། ཁོང་པ་རྒྱལ་ལ་བྷི་ལེམ་གཅིག་ཀྱང་བཟོ་རྒྱུ་མེད་ག། དང་པོའི་མི་ལ་ཁོ་རྒྱལ་ལ་གོ་སྐབས་མ་བྱུང་བས་ཨོ་པོ་ཅུ་ནི་ཊི་མེད་ག། ང་ལ་ཞིང་ལས་ཙམ་བས་ཟེར་ད། ད་དང་དེ་རིང་ཞིང་ལས་བེད་མཁན་མེད་ག། ཞིང་ལས་བེད་དགོས་ཞུ། རི་ལུ་ཕ་ལང་དེ་བེད་དགོས་ཞུ། ང་ལ་ལའིཕ་ཨི་ཟུ་ཡིན་ནས་དེ་ཁོང་པ་རྒྱལ་ལ་སུས་བལྟས་པོ་ཁོང་ཅིག་མེ་མེ་ཨ་ཕ་ཨ་མ་མེ་མེ་གིས་སལ་བས་ཡིན་ནོ། དེ་ཁོང་པ་རྒྱལ་ཅི་ཤེས་དེ། དེ་ཁོང་པ་རྒྱལ་ཡང་སེམས་པ་བཟང་པོ་བྱུང་སོང་ན་འོ་དེ་ཆོས་ཡིན་ནོ། ལའིཕ་ནང་ལ་ནོར་འཁྲུལ་ཡོང་ང་། མིས་ཊེག་ཡོང་ང་། མིས་ཊེག་ཡོང་སོང་ན་དོ་ན་མེད་ག། མ་བེད་ན་མིས་ཊེག་ཡོང་ང་མ། བེད་ན་མི་ནི་མིས་ཊེག་ཡོང་མ། མིས་ཊེག་རི་ཅང་ཅི་ལ་དེ་ནི་you have to go through. དེ་ནི་འོ་དེ་མིས་ཊེག་ད་བཟོན་གལ་ཏི་བཟོན་བཟོན་བྱེད་དུ་དེ་ནི་སོང་ཅི་ལ་དེ་ནི་ནང་མ་ཅང་ངན་ཅང་ངན་བྱེད་དུ་དེ་ནི་གར་གར་བུ་འདྲ། དེ་མི་ནི་ད་ཨི་བེད་ཅི་ནི་མིས་ཊེག་གལ་ཏི་ཡོང་ཅི་ཏྲ་སི་ཚར་ཅི་མ་བེད་ཅི་ནི་དེ་ནི་སླེབས་ན་མེད་ག་ཁོ་སི་ཊེབ་མ་བཅོས་པ་རེད། དེ་ནི་གལ་ཏི་བཟོ་ཡིན་རྒྱལ་ལ་ལམ་སང་འོ་དེ་བྷི་ལེམ་བཟོ་ཅི་མེད་ག་དེ་ནས་འོ་དོ་ཚོས་སོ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 ་རང་ལ་ལྟ་བའི་མེ་ལོང་། གཞན་ལ་ལྟ་བའི་མིག་ཡིན་དུས་གསུང་བ་འོ་དོ་ཟེར་ད་ལུགས་ཡོད་ག་འོ་དོ་ཟེར་ལུགས། དེ་ཡིན་དུས་གཞན་མ་ལ་ལྟ་ཡ་ལ་མིག་དགོས་ཤོག་ཟེར། རང་ལ་ལྟ་ལ་མེ་ལོང་དགོས་ཤོག་ཟེར། གཞན་ལ་ལྟོས་ཁ་ཚང་དེ་བྱས་ནས་སྐྱོན་ཁ་ཚང་མ་མཐོང་བ་མ་ཁོ་ཅེས་ཟེར་ན་སངས་མ་རྒྱས་པའི་གང་ཟག་ཅིག་ཡིན་ནོ། དེ་ནི་ངས་འོ་དེ་it takes a long time. ཊའིམ་མི་ནང་འགོར་ར། དེ་ནི་ངས་རང་འོ་དེ་ནས་པཱས་བཟོ་བྱེད་ལ། ཡོད་ཕི་ལ་སོ་སོ་ཡག་པོ་བཟོས་རང་ན་གཡས་གཡོན་ཡག་པོ་ཡོད་མེད་དེ་ལ་ཞེ་དྲག་དེ་མ་ལྟ་ན་ཡག་གི་རེད་གོ། སོ་སོ་ག་ཚོད་བཟོ་དགོས་ཤོག་པ། སོ་སོ་ག་ཚོད་ཡག་པོ་ཆགས་དགོས་ཤོག་སོ་སོའི་འགན་སོ་སོ་ཡོད་པ། རང་ཉིད་རང་གི་མགོན་ཡིན། རང་ཉིད་བདག་གི་དགྲ་ཡིན། འོ་དུ་གསུངས་པ། འོ་དུ་ཅོག་ཙེ་ཡིན་ནོ། བདག་ཉིད་བདག་གི་མགོན་ཡིན་ཟེར་ན་བདག་ཉིད་བདག་གི་སོ་སོ་ཡང་རང་གི་སངས་རྒྱས་ཡང་ཡིན། སོ་སོ་ཡང་རང་གི་དགྲ་ཡང་ཡིན། འོ་དུ་གསུངས་པ། དེ་འོ་དེ་རང་ལ་རག་ལས་དེ་ག་འོ་དེ་དཔེ་ལ་གཞན་ལ་མང་པོ་བསམ་བློ་བཏང་ཡ་དེ་འོ་དེ་ཡང་བར་ཆད་ཡིན་པ་ཆོས་ལ་མ་འོ་དུ་ཇོ་ཐེ་བེད་ཀྱི་མེད་ག་འོ་ཐུགས་རྗེ་ཆེ། ངས་འོ་དེ་དྲི་བ་བཏང་བ་ཡག་པོ་བྱུང་། ཨོ་ཡ། དེ་ནས་ད་དྲི་བ་མཐའ་ཤོས་ཅོག་སེ་ཡོང་ང་དེ་མ་དྲི་བ་མཐའ་མ་དེ་ཡིན་ད། རྟིང་ཤོས། རིན་པོ་ཆེ། ཐུགས་རྗེ་ཆེ། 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 ཧ་ལོ། ཧ་ལོ། འདི་མཐའ་མ་དེ་གར་སོང་། ངས་རྟིང་ཤོག་འདི་ཅི་བྱས་ར་ཉན། མ་ནི་རྟིང་ཤོག་ལ་ངས་ཅི་བྱས་སོང་། མྱ་ངན་ལས་འདས་པ་ཞི་བ། ད་དང་ཤོས་འདི་འདི་རེད་བ་ཁྱེད། ཨ་ལས་ལ་ད་གང་ཅི་འདི་རེད་བ། ད་གང་ཅི་དགའ་བ་དང་དེ་ངེས་འབྱུང་གཉིས་ག་འདྲ་ཞིག་འདི་འགྲུབ་དགོས་རེད། འདི་རེད་བ། ད་ལྟ་རྡོག་རྡོག་འདི་ལ་ཐུགས་རྗེ་ཆེ། ཨ་ནི་དངོས་གྲུབ་དེ་ནས་ཨ་ཅེ་ཟེར་བའི་ལ་ནི་མ་ཡིན། བསོད་ནམས་བསོད་ནམས་དགེ་འདི་ད། ཐུགས་རྗེ་ཆེ། ཡིན་རུང་ངེས་འབྱུང་སྒོམ་དགོས་ཤོག་དགའ་བ་སྒོམ་དགོས་ཤོག་ཡིན་ན་ཡང་ངེས་འབྱུང་དེ་སྔ་ལ་སྒོམ་དགོས་ཤོག་ ངེས་འབྱུང་འདི་སྔོན་ལ་མ་བསྒོམས་པ་ཡིན་ན་དགའ་བ་སྐྱེ་ས་གི་ལམ་ཅིག་དགོས་མ་རེད། དེ་ནས་དགའ་བ་དེ་ཅི་ཕི་ལ་སྐྱེ་ཡ་ཟེར་ན། འོ་ཡ་ཆོས་ད་ངེས་འབྱུང་སྐྱེས་ཀྱི་སྙིང་རྗེ་སྐྱེས། སྙིང་རྗེ་སྐྱེས་སོང་ན་སྙིང་རྗེ་རྒྱུད་ལ་སྐྱེས་ཟེར་ན་དེ་ནས་དགའ་བ་སྐྱེ་ཡོང་ང་། འོ་དངོས་སྙིང་རྗེ་ཅིག་སྐྱེ་ན་ཡོང་འདུག་འོ་ང་ངེས་འབྱུང་སྐྱེས་ནས་ཨ་ནི་སྙིང་རྗེ་སྐྱེ་ཡ་གི་ལམ་ཅིག་ཐོབ་བྱུང་། དེ་ནས་ངེས་འབྱུང་སྐྱེ་མཁན་སྐྱེ་མཁན་བྱེད་དུ་ད་དངོས་ཉམས་ལེན་གྱི་ཡག་པོ་ལམ་ཡག་པོ་འགྲོ་སོང་ན་དེ་ནས་ཡག་པོ་འགྲོ་ར་ཟེར་ནས་དེ་ནས་དགའ་བ་མཉམ་དུ་སྐྱེས་ནས། ད་དགའ་བ་ཟེར་ན་སྤྲོ་བ་ཟེར་ན་དེ་རང་ཡིན་མ། དེ་ནས་མཉམ་པོ་མཉམ་པོ་ད་གཅིག་ནས་གཅིག་ལ་མཐུད་ཀྱིན་མཐུད་ཀྱིན་འོ་དུ་འགྲོ་དགོས་དགོས་ཞེས་དང་དུས་ལ་བལྟ་ནས། འོ་དེ་འདྲས་ཅིག་རེད་ཞེས་ད། ངེས་འབྱུང་དང་དགའ་བ་མཉམ་དུ་འགྲོ་སྟངས་དེ་དེ་འདྲས་འདྲ་བོ་ཅིག་རེད་ཞེས་ནི་ངེས་འབྱུང་སྔོན་ལ་མ་སྐྱེས་པ་ཡིན་ན་དགའ་བ་སྒོམ་ཡག་གི་ལམ་དེ་ཕལ་ཆེར་མེད་པ་འདྲ་བོ་ཅིག་ཡིན་གྱི་རེད། ད་སོ། ཨ་ཅག་ལགས་སོ། ད་དེ་ཚང་མ་རེད། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཧ་ལོ། ཧ་ལོ། བཀྲ་ཤིས་བདེ་ལེགས། རིན་པོ་ཆེ་ད་ཡི་ནམ་མཁའ་སངས་རྒྱས་པའི་ཆོས་ལ་ཉམས་ལེན་བྱེད་བཞིན་ལོ། མི་ཚེ་འདིའི་ནང་དུ་ཡག་པོ་བཅོས་སོང་ན་ད་ཡི་ཁོང་ཡག་པོ་བཅོས་སོང་ན་མཐོང་སྣང་ཡོད་ག་ཧ་ལོ། མདོ་རང་ས་རང་ས་མཐོང་སྣང་ཡོད་ག་ཡག་པོ་བེད་འདུག་ཟེར། ཆོས་བེད་ལོས་དང་འོ་དེ་རྒྱ་མཐོང་སྣང་ཡོད་ག་ད་འོ་དེ་རྒྱ་འོ་དེ་ཧི་སབ་སེ་བ་ཡག་ལ་ཡག་པོ་ག་ཡོང་སྣང་ཡོད་ག་ད་ནི་མི་འོ་དེ་ཟུར་གྲུབ་པ་ཡིན་ནོ། ཨི་དེའི་འགུབ་ལ་ཅི་ཟེར་ཤིའི་འགུབ་ལ་ཁོམ་པ་གྲོང་བའི་འགུབ་ལ། དེ་ནི་ཅི་བེད་ན་ག་འོ་ཡ་འོ་དུ་ཡོད་ག་ཟེར་ན་ཞིག་མིན་མཐོང་སྣང་མེད་ག་འོ་དེ་ལ། ངོ་ག་འོ་དུ་ཡོད་ག་ཟེར་ན་མ་ནི་ཡེ་སུ་མཐོང་རྗེས་ལ་ང་འོ་དུ་འདུག་ཟེར་ཟེར་ན་མེད་ག་དེ་ནི་ཨི་ནང་དུ་ད་མི་ཚེ་འདིའི་ནང་དུ་ཉམས་ལེན་བེད་ན་ག་ཡག་པོ་ཁོང་ལ་ཨི་ཟུག་སི་ཡག་པོ་བེད་ན་ཡག་པོ་ཡོང་ན་ག་ཁོང་ལ་ཐུ་བ་བེད་ན་ཐུ་བ་ཡོང་ན་ག་སིད་དི་སིད་དི་མཐོང་ན་ག་དེ་ཅི་ཤིའི་འགུབ་ལ་གྲོང་འགུབ་ལ་འོ་དུ་བེད་ན། ཟུར་གྱིས་བཏང་ན་ག་ཅི་ཞིག་བེད་འོ་དུ་ཡོད་ག་ཟེར་ན་ཞིག་མིན་མེད་ག་དེ་ཅི་འོ་དེ་བེད་ན་ཡག་པོ་ཡོད་ག་པ་འོ་དུ་གྲུབ་པ་ཅི། ད། ད་སྤྱིར་བཏང་དེ་རེད། དེང་སང་ང་ཚོ་སྤྱིར་བཏང་སྐྱེ་བ་སྔ་ཕྱི་སྐད་ཆ་བཤད་དགོས། ད་ནི་སྐྱེ་བ་ཡོད་མེད་འདི་སྐད་ཆ་རེད། སྐྱེ་བ་རྟིང་མ་ཡོད་དགོས་པ་མི་དགོས་པ་ཟེར་བ་དེ་ལབ་ཡིན། པོ་ཡིན་ཊི་འོ་དེ་ཡིན་ནོ་མ་པ། ཡིན་ནོ་ད་ཕན་ཐོགས་དེ་ཡིན་ནོ། ཡིན་ནོ། སྐྱེ་བ་ད་འོ་ཡ་ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་གྲུབ་པ་ཡིན་ནོ། སྐྱེ་བ་སྔ་ཕྱི་ལ་ཁས་ལེན་དང་ལེན་ཡིན་དང་ཡིན། སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་རྐྱེན་བསགས་པའི་འབྲས་བུ་ལ་བསགས་པའི་ག་ས་རྒྱུ་ལ་རྒྱུ་བཏབ་ནས་ད་ལྟ་བར་དུ་འབྲས་བུ་ག་རེ་ཡོད་པ་དེ་སྐྱེ་བ་སྔ་མ་བསགས་པའི་འབྲས་བུ་དེ་ང་ཚོས་ཁས་ལེན་དགོས་རེད། འོ་ཡ་འོ་དུ་ཁས་ལེན་ང་། ཡིན་ན་ཡང་ད་སྨྱོན་བསམ་བློ་འོ་དེ་བཏང་དགོས་ཤོག་སྨྱོན་ལ་བསམ་བློ་བཏང་ན་བརྗོད་པ་སྨྱོན་བསམ་བློ་འཁོར་མི་འདུག་ག་དེ་བསམ་བློ་འཁོར་ས་ག་ནས་འཁོར་འདུག་སྨྱོན་སྟོན་ན་ཡིན་ན་མེད་ག་སྟོན་ས་ག་ནས་ཡོད་འདུག་སེ་མེད་ག་སྨྱོན་དེ་ཧྲ་ནས་བསམ་བློ་འཁོར་ར་མ་སྨྱོན་དེ་མིག་ནས་བསམ་བློ་འཁོར་ར་མ་སྨྱོན་དེ་སྣ་ཁུ་སུ་ལྕེ་རང་ལྕེ་འབར་འཁོར་ཅང་ཅན་སྨྱོན་ལ་བསམ་བློ་འཁོར་ན་མེད་ག་སྟོན་ས་མེད་ག་མ་མཐོང་བ་ཙམ་གྱིས་མེད་ག་ཟེར་གྱི་མེད་ག་དཔེར་ན་ལྷ་ཀླུ་གཞི་བདག་ཅོག་ཙེ་འོ་བརྒྱལ་དེ་མི་སྣང་དེ་འོ་བརྒྱལ་རྩི་ཡ་འོ་དེ་གས་མཐོང་འདུག་པ་ཅིག་མཐོང་ན་མེད་ག་ལྷ་ཀླུ་གཞི་བདག་གས་ཅུ་མཐོང་ན་ཧ་ལམ་ཧ་ལམ་མཐོང་ཡིན་འདྲ་ཡོད་འགྲོ་ཟེར་ན་འདི་དག་པོ་མཐོང་མི་འདུག་མ་མཐོང་བ་ལ་མེད་ག་ཟེར་གྱི་མེད་ག་དེ་ཡིན་དུས་གཙོ་བོ་དེ་སོ་སོ་གི་སེམས་ལ་བག་ཆགས་བཟང་པོ་བཞག་ཡ་འདི་ཡིན། སེམས་གཙོ་བོ་དེ་ནང་པ་སངས་རྒྱས་པའི་ཆོས་དེ་ག་རེ་ཟེར་ན་སེམས་ལ་ཐུག་སྟེ། ད་གིན་གོང་དུ་ཞུས་པ་ན་སེམས་འོ་དེ་བསམ་བློ་དེ་ཐོངས་ན་མེད་ག་ཟེར་ན་སེམས་ལ་རག་སྟེ། སེམས་ལ་འགྱུར་བ་བཏང་ཁྱོད་ན་དེ་ནས་འབྲས་བུ་བཟང་པོ་སླེབས་ཐུབ་ཡོད་པ་དེ་གསལ་པོ་རེད། ད་མི་ཚེ་གཅིག་ལ་རྟིང་མ་མི་ཚེ་རྟིང་མ་ལ་ཕན་མ་ཕན་ཟེར་དེ། མི་ཚེ་རྟིང་མ་ལ་ཕན་ག་མ་ཕན་ག་མ་ཕན་ག་མ་ཟེར་ན་བ་དེ་ད་སང་ཉིན་རེ་བག་ཆགས་ཨ་དད་ཉོན་དེ་སེམས་ལ་བོར་མ་བོར་ཉིན་རེ་རང་ལ་ལས་གོ་དེ་ཡིན། དེ་ནས་བ་གི་རྒྱ་ད་ཅིག་སོར་བཏང་ན་ད་བ་དེ་རྒྱ་ད་སང་ལམ་ཙམ་ཅིག་རེད་མ་གཞི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ལ་སོར་བཏང་དེ་ཚོ་དགོས་ཡ་དེ་འདྲ་གང་ཅི་མ་རེད། དེ་ཚོ་ཅི་ལ་ཟེར་ན་ཁོ་ད་ལྟ་འཁོར་བ་འདི་ནང་ལྷག་བསྡད་ཡོད་དུས་འཁོར་བ་ནང་ལ་ཡོད་མཁན་ཅིག་ཡིན་དུས་ཁོ་འོ་དེ་སེམས་ལ་ད་ཉུང་ཟད་ཅིག་སྡུག་པོ་མ་ཡོང་ཆེད་དུ་ཕི་ཊིང་བཟོ་ཡིན་ད། འོ་དེ་གྲུབ་པ་ཡིན་ནོ། དེ་མིན་ནི་མཐར་ཐུག་འཁོར་བ་སངས་རྒྱས་ཐོབ་པར་བྱེད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་དེ་ནི་ཡི་གེ་གལ་ཆེན་པོ་ཡིན་ནོ་ཟེར་ན་གལ་ཆེན་མ། སོ་སོ་སེམས་འགྱུར་བ་གཏང་དགོས་ཡ་དེ་གལ་ཆེན་པོ་ཡིན་ནོ། འོ་དེ་ཕེ་ལ་སེམས་ལ་བག་ཆགས་བཟང་པོ་བོར་རྗེས་ད་སང་མི་ལུས་རིན་ཆེན་ཐོབ་པའི་སྐབས་ལ་སེམས་ལ་བག་ཆགས་བཟང་པོ་བོར་ཡ་དེ་གལ་ཆེན་ཡིན་ནོ་བསམ། འོ་དེ་ཡིན། དུས་ཚོད་ཅིག་མང་ཉུང་ཅིག་ཡང་ངོ་ཉུང་ཚད་ཅིག་ས་ལོ་ཟིན། ལགས་སོ་ལགས། ཡིན་ལགས་ཡིན། ཅི་ལ་ཟེར་ན་བ་གི་ནང་པ་ལ་ནང་པ་རྒྱ་ལ་ཅི་ཡོད་གོ་ཟེར་ན་ལུང་ཚད་མ་ཟེར་ཅི་ཡོད་གོ། རྗེས་དཔག་ཚད་མ་ཟེར་ཅི་ཡོད་གོ། མངོན་སུམ་ཚད་མ་ཟེར་ཅི་ཡོད་གོ། ད་དེ་བཞིན་ཉོན་མ་བྱེད་པ་བ་གི་ཨུ་ཚུགས་སུ་གསོན་པོ་ལ་ཡོད་ཟེར་ན་ཁྱོད་བེད་ལོས་མཐོང་ང་ཡག་པོ་བེད་དོ་ཡག་པོ་བེད་དོ་མི་འདུག་ཟེར་བ་གི་བདེན་པའི་མཐོང་ཡ་མི་རེད་པ། འོ་དེ་ཚོ་མངོན་སུམ་ཚད་མ་ཡིན། མངོན་སུམ་ཚད་མ་ཡིན། ད་གཅིག་ཅི་ཡོད་ག་རྗེས་དཔག་ཚད་མ་ཟེར། གཞན་ལ་ལྟོས་ཀྱི་ལོ་འོ་དེ་ཡོད་ག་ཟེར་ཤེས་ན། དཔེར་ན་ཨི་ཁམས་པའི་རྒྱབ་ན་དུ་པ་ཅིག་ཐོན་ཡོད་ན། བ་རྒྱ་ཟེར་ཨ་མི་ཁམས་པའི་རྒྱབ་ན་མེ་འབར་ཡིན་གྱི་འདུག་དུ་པ་ཐོན་ཡོང་འདུག་ཟེར། དུ་པའི་གཞན་ལ་ལྟོས་ཀྱི་ལོ་བ་རྒྱ་མེ་འབར་ལོ་བ་རྒྱ་ཧ་གོ་ཁས་ལེན་ག་ནས་ག་མ་པ། གཅིག་ཅི་ཡོད་ག་ལུང་ཚད་མ་ཟེར། ལུང་ཚད་མ་ཟེར་འདི་ཅི་ནི་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ། གསུངས་པ་འདི་ལུང་ཚད་མ་ཡིན་ནོ། སངས་རྒྱས་བཅོམ་ལྡན་འདས་ལ་ལ་ལ་གཅིག་ཀྱང་མེད་ག། ཁོང་གཅིག་ཀྱང་མེད་དོ་ལ་རྫུན་སྐྱུག་གི་གྲལ་ལ་ཁོང་ལ་མེད་ག། ཡིན་ན། ཁོང་གིས་འོ་ཐུག་སུ་གསུངས་པ་ཡིན། འོ་ཐུག་ཐུག་ཡོད་ག་ཟེར། ད་འོ་དེ་དེ་ལ་བ་རྒྱ་ལུང་ཚད་མ་ལ་ཁས་ལེན་དགོས་ཞུ། དཔེར་ན་ཟེར་ན་རྒྱལ་བ་རིན་པོ་ཆེ་ནམ་ཡིན་ན་འོ་ཐུག་གསུངས་དུས། བ་རྒྱ་ཇ་ནམ་དིན་ཡོད་ག། ཡིན་ན་ཇ་ནམ་དིན། Date of birth ཡིན་ན། Date of birth ཉུ་དེ། Date of birth ཉུ་གི་ཨ་མ་ཡི་ལོ་ཨ་ཕ་རྒྱ་ཡི་ལོ་ཉུ་ལ་བྱས་པ་ཡིན། འོ་དེ་བྱས་སྐྱེ་བ་ཟེར། འོ་དེ་དེ་ལུང་ཚད་མ་ཆགས་འགྲོ། འོ་དེ་བ་གི་བི་ཤ་བཟོ་དགོས་ཞུ། དེ་མ་ནི་བ་གི་ལ་ཨ་ཕ་ཨ་མ་གི་བེག་ཨུ་ཚུགས་བྱེད་ཀྱི་ལོ་ཉུ་སྐྱེ་བའི་ཞག་སུ་པ་ཕི་ཕི་ལ་ཁྱེར་གྱི་ལོ་སྟོན་ཉན་ན་མེད་ག། འོ་དེ་ཤ་ཨི་རེ་བ་ཡི་ཁྱོད་ཨུ་ཚུགས་སུ་སྐྱེ་བ་སོ་བ་གི་ཟེར་ཉན་ན་མེད་ག། མ་པ། འོ་དེ་བི་ལ་འོ་དེ་ལུང་ཚད་མ་ཟེར་ཡ་བ་གི་འོ་ཁས་ལེན་བེད་ཅི་འོ་དེ། འོ་ཡང་དེ་ནི་ཐུགས་རྗེ་ཆེ། གླིང་ལ་བཟང་སོང་། གསོལ་ཇ་ཡག་པོ་མཆོད་གྲོགས་བྱེད། དེ་ནས་རིན་པོ་ཆེ་ལ་མི་སྣ་18་བྱུང་སོང་། དེ་ནས་བ་གླིང་ཚ་བོ་བྱེད་ཀྱི་ལོ། ཨ་ཏི་ཁྱེད་ནང་ཆོས་ངོ་སྤྲོད་ཚོགས་པའི་ཕྱོགས་ནས་ཡིན་ལོ། དེ་ནས་ཐུགས་རྗེ་ཆེ་བཟང་སོང་ཟེར་ཞུ་ན་ཡིན། དེ་ནས་བདུན་པ་བ་རྒྱ་མི་རྣམ་པ་དེ་མི་གླིང་ལ་བ་རྒྱ་ད་དུས་ཚོད་ཉུང་བ་མ་ནི་མང་བའི་ཡོད་དུས་མི་འདུག་ཡ་ན། གཞན་བ་རྒྱ་ཨུ་ཚུགས་སུ་ཡང་མི་འདུག་དེ་མང་སོང་ན་ཡང་ཚེ་རན་ཅོག་ཟེར། འོ་དུ་ཁྲོ་བ་མི་འདུག་མི་ཡི་གདོང་ལ་བལྟ་ན་དུ་རང་ཁོ་རང་ཨུ་ཚུགས་ཆེ་ཆེ་ལ་ཨམ་ཅོག་ཅོ་རེ་ཅོ་རེ་དེ་ནས་ཁྲོ་བ་འདུག་ཡ་ན། འོ་བདེན་པ་འོ་དུ་ཁྲོ་བ་ཡོང་ཆེ་མི་རྣམ་པ་དེ་ཁག་ཆེན་པོ་ཡིན་ནོ། བདེན་པ་ཅི་ལ་ཟེར་ན་ད་སྔོན་མའི་དུས་ཚོད་རང་ད་སེང་དུས་ཚོད་གཉིས་དིང་སང་འདྲ་མ། སྔོན་མ་ཡིན་ན་བ་རྒྱ་དད་པ་གཅིག་པུ་བྱས་ཤིང་འགྲིག་ད་ག་ད་ཡ་ན། མདང་དེ་རིང་དུས་ཚོད་ལ་དད་པ་བྱས་ཤིང་འགྲིག་ན་མེད་ག་སྤྲུལ་སྐྱེ་ཅི་ལ་ཟེར་ན། ཕི་ཏ་ལ་འགྲོ་ཨ། ཅུ་ཀུན་སྐྱེས་ན་ཕ་ལ། ལོ་གཅིག་གཉིས་སྐབས་ལ་ནི་ཧོ་སི་ཊེལ་རྒྱལ་བཅུག་དང་ང་། དེ་ནས་གཡོག་རྒྱལ་ལ་བུ་འདྲ། འོ་དེ་བྱས་ཀྱི་ལོ་དེ་ནས་ཁོ་འུ་ཞ་རི་ལུང་པའི་ལུགས་རང་འུ་ཞ་ལུང་པའི་སྐད་རྒྱ། འོ་དེ་བྱས་ཀྱི་ལོ། གཞན་འགྲོ་ཤེས་ཡ་མ། འོ་དེ་ཕི་ལ་དེ་ནས་ད་བ་རྒྱ་ཨུ་ཚུགས་སེ་ཕ་མ་རྒྱ་ཡིན་ན་དེ་ནས་གཏུགས་སེ་འོ་དེ་བོད་དགོས་པ་ཁམས་པ་ལ་ཡོང་རྒྱ་རྒྱ་ལ། གཏུགས་སེ་འོ་ཞ་རི་པི་ཏི་སྐད་ལབ་དགོས་པ། འོ་ཞ་རི་པི་ཏི་ཆོས་ལབ་དགོས་པ། པི་ཏི་གོ་ལག་གོན་སྟངས་རྒྱ་ལབ་དགོས་པ། འོ་དེ་ནི་བ་རྒྱ་ལབ་རྒྱུ་ཁག་ཆེན་པོ་ཡིན་ན། གལ་མ་ནི་འོ་དྲང་པོ་ཡིན་ཟེར་ན་ད་སང་ཀྲུ་ཏ་ལ་ཏོ་ལེ། ལོ་གཉིས་གསུམ་ལབ་བཏང་ཤེས་ཡ་ཧིན་དི་ཁ་སང་མ་འདིང་བཏང་མི་འདུག་ཡ་ཡ་ལིང་རྒྱུ་ཡོད་ག་ན། ཧིན་དི་ཁ་སང་བཏང་འདུག་བདེན་པ། ད་འོ་དེ་གས་མི་རྣམ་པ་དེ་བ་རྒྱ་བློ་ཕམ་མི་འདུག་ད་དེ་རྗེས་རིན་པོ་ཆེ་ཅི་གསུངས་སང་། ནང་མོ་འདི་ལ་འོ་དུ་གྲུབ་པ་ཆགས་སོང་ན་ཟེར་ཡ། སེམས་པའི་སྐད་ཆ་ཡོད་ག་ཁོའི་སྙིང་གཏམ་ཅིག་ཁོའི་སྙིང་གཏམ་དེ་ཁོའི་ཨ་ཕ་ཨ་མ་རྒྱ་ལ་བཤད་ཆོག་གོ་མ་ཟེར་ནང་མོ་སྟེང་ལ། ཅི་ལ་ཟེར་ན་ཨ་ཕ་ཨ་མ་གཉིས་རང་ཀྲུའུ་གི་བར་ལ་མི་རྣམ་པ་དེ་གེབ་ཅིག་ལུས་དེ་ག་ཀྲུའུ་རྒྱ་མི་རྣམ་པ་དེ་ཧིན་དི་རང་འོ་དེ་ཅང་འོ་དེ་ལ་ཡག་པོ་ཆགས། དེ་ནས་ཨ་ཕ་ཨ་མ་རྒྱ་ཧིན་དི་རང་འོ་དེ་གི་མི་རྣམ་ཡག་པོ་མ་ཅང་སོང་ལ། དེ་ནས་འོ་ཞ་རི་པི་ཏི་སྐད་མ་ནི་མ་ཅང་སོང་ལ། དེ་ནས་དེ་བར་ལ་མི་རྣམ་པ་དེ་བར་སྟོང་སྟོང་པ་ཞིག་ལུས་འདྲ་མ་པ། འོ་དེ་བར་ལ་དེ་ནས་ཀྲུའུ་ཡི་སྙིང་གཏམ་དེ་ཨ་ཕ་ལ་བཤད་ཁྱུ་ན་མེད་ད་ག་ཨ་མ་ལ་བཤད་ཁྱུ་ན་མེད་ག་བཤད་ན་བ་ཧ་གོ་ར་ཁྱུ་ན་མེད་ག་དེ་ནས་འོ་དེ་ན་ཅང་ཨ་ཕ་ཨ་མ་གྱི་ཡང་སྙིང་གཏམ་རྒྱ་ཀྲུའུ་ལ་བཤད་དགོས་ན་བཤད་ཉན་ན་མེད་ག་ཅོག་སེ་ཧ་གོ་ན་མེད་ག་ཅོག་ཆགས་འགྲོ་ཨ་ཟེར་རིན་པོ་ཆེ་དེ་ཚོ་གསུངས་མ་ཟེར་ན། དེ་ནས་འོ་གླིང་ལ་ཐུགས་རྗེ་ཆེ་བཟང་སོང་། ད་དེ་རིང་གི་དེ་ནས་ཡི་གསོལ་ཇ་རང་ཡི་རུ་ཏི་གི་གྲ་སྒྲིག་དེ་དེ་ནས་གྲོང་སྟོད་ཨ་ནེ་གི་ཁ་ནས་ཡིན། ཐུགས་རྗེ་ཆེ། ཁོམ་པ་རྒྱལ་ལགས་བཟང་སོང་། ཐུགས་རྗེ་ཆེ་ཞུ་ན་ཡིན། ཨོ་ལེ། ད་མེད་ག་དྲི་བ་བཟང་སོང་། ཐུགས་རྗེ་ཆེ་བཟང་སོང་། ཡ་ཡ། ཅེས་དྲི་བ་གཅིག་པུ་ཞུ་དགོས་ན། རིན་པོ་ཆེ་ལགས་དྲི་བ་གཅིག་པུ་ལས། ཨ་ལེ་ཁྱེད། ང་ཚོ་ཡི་སྤི་ཏི་ཡུལ་ལྗོངས་ཀྱི་ཊུ་རི་སི་ཊི་པི་ལེ་སི་ཆགས་ནས་ད་ཁོར་ཡུག་ཚང་མ་འདི་ཡག་པོ་ཅིག་ཆགས་འགྲོ་འདུག་ན། ཅིག་པ་ལ་སི་ཊིག་སྐོར་ལ་ཅིག་ཞུ་རོགས་ཅིག་ཞུ་ཡོད། ལགས་སོ་ལགས། ད་དེ་བཀའ་དྲིན་ཆེ། ནོར་བུ་རྒྱལ་མཚན་ལགས། ཐུགས་རྗེ་ཆེ། ལགས་སོ། འོ་ཐུགས་ཆེ་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་ཁོང་གི་དྲི་བ་མཐའ་མ་དེ་ད་ཁོར་ཡུག་སྲུང་སྐྱོབ་སྐོར་ལ་ཡིན་ས་རེད། ད་དེ་དཔེ་གལ་ཆེན་པོ་འདུག་ད་ལྟ་དེ་ཞུ་དགོས་རེད། དེ་སྐད་ཆ་དེ་ཁོང་གིས་གང་བྱས་ནས་བླངས་པ་རེད་ཟེར། ཁ་སང་ནས་ངས་དེ་འདྲའི་ལབ་དེ་ང་ཚོ་ཡར་མར་དེ་སྤི་ཏི་ནང་ལ་འཁོར་བསྡད་ཟེར་ན། ད་ངོ་ཡི་སྤི་ཏི་ག་ཚོད་འདུག་པ་ཡོང་སའི་ང་འདྲ་མི་འདྲ་ཅོག་ཙེ་མཐོང་བྱུང་། ཡོང་སའི་ཨིན་བའོ་ག་མོ་དྲིན་པ་རོ། སྤི་ཏི་ད་ཞུགས་ཅིག་ལ་སུམ་མདོ་ནས་ཡར་ཞུགས། ད་ཁུ་ནུ་རྒྱལ་མོ་དོ་སྣང་བྱུང་མ་བྱུང་ཟེར་ན། སྤི་ཏི་སུམ་མདོ་ནས་ཡར་ལ་ཞུགས་ཅིག་སུ་པ། ད་སྤི་ཏི་རྒྱ་གར་ག་ལ་ཕོ་ན་བའོ་ག་མོ་བོར་བཏང་འདུག་དེ་ནི་མི་གིས་ལོ་འགྲོས་ཉན་ཉན་ཅི་ལོ། དེ་ནི་ད་ཁ་རྒྱབ་མི་འདུག་ཅི་གང་བྱས་མི་འདུག་འོ་འདུག་ཟེར། ད་སོན་ད་མང་པོ་འདུག་དེ་ནི་ཧ་ལམ་ཡང་ཞིང་རྒྱ་ལ་ཆུ་ར་འོ་འདི་རྒྱ་ལ་ཁག་པོ་འདུག་ཟེར་ལབ་ཐང་ད་མང་པོ་འདུག་ད་ངོ་ཁོར་ཡུག་གི་སྐོར་ལ་ཨེག་སི་པར་ཊི་དེ་འདྲ་ཅི་ཡང་མེད། ངོ་གཅིག་ཅང་མེད། འོ་འདུག་འདྲ་བ་ཨེག་སི་པར་ཊི་གཅིག་ཅང་མེད་ཟེར་ན། ད་ཡང་ངོ་ཤེས་མང་པོ་ཡོད། འོ་དེ་ཨེག་སི་པར་ཊི་ཡོད་མཁན་དང་འོ་དེ་ཨིན་ཝའི་རོན་མེན་ཊི། ད་ཨིན་ཝའི་རོན་མེན་ཊི་ཟེར་ན་ཁོར་ཡུག་ལ་སྲུང་སྐྱོབ་ཐོག་ལ་ལས་ཀ་བེད་འདྲ་རེད། ཕྱི་རྒྱལ་འདྲ་རེད། ད་འོ་དེ་ཀྱང་ད་ཕ་རྒྱལ་འོ་དེ་ཐོག་ལ་སློབ་སྦྱོང་གནང་རྗེས་དེ་ནས་དེ་བྱས་པ་ཡིན་དུས། དེ་སྔོན་འོ་དེ་ཁོང་པ་ཀྱི་ཐོག་ནས་ཡང་པ་ལ་སི་ཊིག་དང་འོ་དེ་ཀྱི་ཁོར་ཡུག་ལ་གནོད་སྐོར་ལ་མང་པོ་ཅིག་གསུངས་སོང་། ད་དེ་གཅིག་ད་ཁོར་ཡུག་དེ་སྲུང་སྐྱོབ། ད་ལྟ་པ་ལ་སི་ཊིག་དྲི་མ་དང་དེ་འོ་ཅག་རེ་མི་རྒྱ་ལ་ད་ཅིག་དེ་གི་སློབ་སྦྱོང་དང་དེ་གི་ཅིག་ལམ་སྟོན་གནང་མཁན་ཡག་པོ་མ་བྱུང་བ་ལ་བརྟེན་ནས་ཡོང་བ་ཡིན་གྱི་འདུག་གཉིས་ནི་ཨེ་རུ་ཊུ་རི་སི་མང་པོ་ཅིག་སླེབས་བསྡད་ག་ད་ཊུ་རི་སི་ཀྱི་འོ་དུ་ཐིམ་འོ་དུ་བྱས་ཅིག་ད་མ་ཕུ་འདྲ་ད་གཉོས་རྒྱ་ལ་ག་པོ་ཡོད་འགྲོ། ད་ག་སོགས་སྤེལ་དགོས་ཤེས་པ་ད་ཚང་མ་ག་སོགས་བོར་དགོས་ཤེས་པ་ཟེར་ཡོད་ག་དེ་འདི་འོ་དེ་ཡོད་ག་ཟེར་ན་འོ་དེ་སྔར་ལ་བསམ་བློ་འོ་དེ་བཏང་དགོས་ཅིག་གལ་ཆེན་ཡིན་གྱི་འདུག་ད་སང་མི་རྒྱ་ཞིང་ལས་རང་དང་པོའི་ལོ་རྒྱ་མང་པོ་དྲིན་པོར་མང་པོ་ཅིག་ལ་ཊུ་རི་སི་ཡོང་འདུག་ཟེར། འོ་དེ་གི་སྒོ་ལ་བི་ཟི་པོ་ཅིག་དེ་ནས་ཧོ་ཊེལ་འདྲ་རེད། རེ་སི་ཊོ་རན་འདྲ་རེད། ཧོམ་སི་ཊེ་དང་ད་མི་ནང་འདུག་ཕྱོགས་གཅིག་ནས་དགོས་ཤེས་ཡོད་དགོས་པ་ཡིན་ནོ་ཟེར་ན། ཁོར་ཡུག་ལ་དག་སང་བདག་པོ་ཡག་པོ་མ་བགྱིས་པ་ཡིན་ན། ནངས་མོ་ཅི་ཆགས་ཀ་ཟེར་ན་ཡུལ་དག་སང་ཁ་རྒྱབ་མི་འདུག་ཟེར། གུ་ལུ་གུ་ལུ་ཅེ་ཁ་གཅིག་ཅང་མ་རྒྱབ་ཡུལ་ཆགས་མི་སྲིད་པ་མེད་ག་དེ་ནས་གུ་ལུ་གུ་ལུ་ཅེ་ཅེ་རྒྱ་གར་ལ་འོ་དེ་གུ་ལུ་གུ་ལུ་རྒྱུ་མེད་འགྲོ། དེ་ནས་ལོ་10་15་20་ནང་ཆགས་ཡོང་། ཆག་རོ་མང་པོ་རྒྱབ་ཅེ་ཡུལ་ཆགས་ཅེ་ནི། དེ་ནི་ལུག་ག་པུ་ར་ཡིན་རུང་དྭགས་པོ་ལུག་འགྲོ་ཡིན་རུང་། དེ་ནི་ཊུ་རི་སི་ཀེ་སེ་འོ་དེ་རྒྱ་གར་འགྲོ་ཅེ་ནི་ཌེན་ཇར་འདུག་ཟེར། ད་འགྲོ་རྒྱུ་མི་འདུག་རྗེས་ཤུལ་མི་ནི་མི་འདུག་དེ་ནི་ཊུ་རི་སི་མ་ཡོང་ཅེ་ནི་ཨིན་མི་རི་ཅི་བེ་ར། དེ་ནི་ཞིང་ལས་བེད་སྟངས་དང་མ་ཤེས་སྐྱབས་སང་དྭགས་པོའི་ལུག་ཡང་ཤེས་མ་ཡོང་ཤེས་རྒྱ། འོ་དེ་བེ་ལ་སྲུང་སྐྱོབ་ད་སང་ནས་ལག་པ་རྒྱབ་ཤེས་ན་མ་འོངས་པ་ལ་ཡང་། ན་གཞོན་མི་རབས་རྗེས་མ་རྒྱ་ལ་ཡང་ཅིག་སྡུག་བསྔལ་མ་ཡོང་བའི་ཐབས་ཤེས་དག་སང་ནས་ཐབས་ཤེས་སྔར་ལ་འབད་དགོས་ཤེས་ཡོད། དེ་མིན་ནས་ཐབས་ཅིག་ང་རྒྱ་བོ་ཏུ་ཟེར་མི་འདུག་ཅི་ཟེར་བ་དང་། གྲ་སྒྲིག་འདུག་ས་ནས་བྱས། འོ་དེ་ཟེར་དུས་ད་ཏེར་ཏེར་ཟེར་ཡིན་ད་གྲ་སྒྲིག་ཟེར་མ་ཡིན། ད་ཏེར་ད་ག་ས་ནས་བཟོས། ད་སྔར་ནས་ཁོ་ལ་གྲ་སྒྲིག་བཟོས་ད་ཏེར་ཁག་པོ་ཡོང་ན་སྔར་ནས་ཁོ་ལ་ཏེར་བཟོ་དགོས་ཤོག་ཁག་པོ་སླེབས་མི་སྲིད་པ་མེད་པ། ཁག་པོ་སླེབས་སོང་ན་ཏེར་རེད་བ། དེ་ཡིན་དུས་ཁག་པོ་སླེབས་མི་སྲིད་པ་ཡིན་དུས་ད་དུང་སྔར་ནས་གཟབ་གཟབ་བྱས་ནས་ཁོར་ཡུག་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་བཟའ་ཚང་ནས་ག་འདྲས་གནང་དགོས་ཀྱི་འདུག་འགན་ག་འདྲས་འཁྱེར་དགོས་ཀྱི་འདུག་ཊུ་རི་སི་ལ་ཨེ་ཟུག་མ་ཁྲིམས་སར་ཀར་ལ་ཞུས་ནས་ཨི་ཐོག་ལ་སློབ་སྦྱོང་སྟེར་འདུག་མི་འདུག་ད་མོན་རྒྱལ་ཁོ་ནང་མི་གཏིང་མ་ཡོང་མིན་ཟེར་ན་ཁོ་རྒྱལ་བསྡད་ས་ཡུལ་གཞན་མར་ཕོ་འདྲ་ལྟོ་ན་མེད་ལ་སྤི་ཏི་མི་རྒྱལ་གར་འདྲ་བ་ཡིན་བསྡད་ས་ཨེ་མིན་མེད་ད། སོ་སོའི་ཡུལ་ཡིན་ནོ་སོ་སོ་བསྡད་ས་ཨེ་ཡིན་ནོ། འོ་དེ་ཡིན་དུས་འོ་དེ་ལ་ཡོང་སའི་བསམ་བློ་བཏང་དགོས་ཀྱི་འདུག་དེ་མིན་ནི་རྟིང་མ་མི་རབས་རྟིང་མ་རྒྱལ་ལ་ཁག་པོ་ཡོང་ཡོང་བསམ་འོ་དེ་འོ་དེ་ཚེ་ཡོང་སའི་ལའང་འདྲ་བ་ད་སང་གི་བ་དང་འོ་དེ་སྨྱོ་སྐྱེ་ཡོང་སའི་བསམ་བློ་བཏང་དགོས་ཀྱི་གལ་ཆེན་ཡོད་ཀྱི་འདུག་ཅིག་ད་སྨྱོ་སྐྱེ་དངོས་ཡོད་མང་པོ་ཞུས་ཀྱི་དངོས་ཀྱི་ཞུས་ད་ཞེ་ན་གང་མི་འདུག་ཟེར་ན་ཐུགས་བསམ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། བཀའ་དྲིན་ཆེ།